ཐེངས་འདིའི་ང་ཚོའི་གི་སྤྱི་འཐུས་མི་གསར་པའི་བགྲོ་གླེང་ལས་རིམ་འདིའི་ཐོག་ཕེབས་པའི་གི་གཤམ་འོག་གི་སྐུ་མགྲོན་རྣམ་པ་དང་ད་ག་ནང་བཞིན་གྱི་ང་ཚོའི་ལས་རིམ་འདི་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ཀུན་ལ་ངས་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་ད་ལྟ་དངོས་གཞིའི་འོས་མི་གསལ་བསྒྲགས་གཞིར་བཞག་གི་ཆོལ་ཁ་སོ་སོ་ནས་ཨ་ནི་སྤྱི་འཐུས་འོས་མི་གསུམ་རེ་འདུག་བྱས་ནས་གདན་ཞུས་ཕུལ་ཡོད། ད་ག་ནང་བཞིན་གཤམ་འོག་ལ་ཡ་རྒྱ་གར་རྒྱལ་ས་ལྡི་ལིའི་ནང་ལ་ཡ་མཐོ་རིམ་འགྲིམ་བཞིན་པའི་བོད་ཕྲུག་གཞོན་སྐྱེས་གཙོ་བོར་གྱུར་པའི་གཞུང་འབྲེལ་མ་ཡིན་པའི་སྐུ་ཚབ་དང་ད་ག་ནང་བཞིན་མང་ཚོགས་བཅས་འདུག་བྱས་ནས་ཕེབས་ཡོད། ཚང་མ་ལོ་ལ་ཡ་ངས་སླར་ཡང་འཚམས་འདྲི་ཞུ་གི་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་ང་དགའ་གདོང་དབང་གྲགས་ཡིན། ངས་ཐོག་མ་དེ་ཡ་ད་ལྟ་དེ་རིང་གི་བགྲོ་གླེང་ལས་རིམ་དེའི་ནང་ལ་ཡ་མཉམ་ཞུགས་གནང་མཁན་གྱི་སྤྱི་འཐུས་འོས་མི་ཁག་སོ་སོ་འདུག་བྱས་ནས་རེ་རེ་བྱས་ངོ་སྤྲོད་ཞུ་གི་ཡིན། རྣམ་པ་རེ་རེ་མཚན་འབོད་པ་དང་སྡིངས་ཆའི་སྒང་ལ་ཕེབས་རོགས་གནང་ཞུ་གི་ཡིན། ཐོག་མ་དེ་ཡ་མདོ་སྨད་ཆོལ་ཁའི་ཁོངས་ནས་སྙན་དར་ལགས་ཕེབས་རོགས་གནང་། སྙན་དར་ལགས་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཡ་བ་ན་ར་སི་གཙུག་ལག་སློབ་གཉེར་ཁང་ལ་ཡ་ད་ལྟ་འབུམ་རམས་པའི་སློབ་སྦྱོང་གནང་བཞིན་པ་རེད་ཤག་ཁོ་རང་ལ་ཡ་སྔོན་འགྲོའི་འོས་བསྡུའི་ནང་ལ་ཡ་འོས་གྲངས་ཁྱོན་བསྡོམས་པའི་169་འདུག་བྱས་ནས་ཐོབ་ཤག་འོས་མི་གཉིས་པ་ཚེ་རིང་སྒྲོལ་མ་ལགས་ཕེབས་རོགས་གནང་། ཚེ་རིང་སྒྲོལ་མ་ལགས་ཆ་མཚོན་པ་ཡིན་ད་ར་ཤི་ལོང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་གནང་མུས་རེད་ཤག་སྔོན་འགྲོའི་འོས་བསྡུ་ནང་ལ་ཡ་ཁོང་ལ་ཡ་འོས་གྲངས་ཁྱོན་བསྡོམས་པའི་གི་1973་འདུག་བྱས་ནས་ཐོབ་ཤག་ཁོ་རང་ད་ལྟ་མདོ་སྟོད་ཀྱི་སྤྱི་འཐུས་འོས་མི་ནང་ནས་ད་ལོ་སྤྱི་འཐུས་གསར་དུ་བཞེངས་མཁན་གྱི་འོས་མི་ཞིག་ཆགས་ཀྱི་ཡོད་པ་རེད། གསུམ་པ་དེ་ཡ་ད་བློ་བཟང་གྲགས་པ་ལགས་ཕེབས་རོགས་གནང་། བློ་བཟང་གྲགས་པ་ལགས་ཆ་མཚོན་པ་ཡིན་ན་ཁྲིམས་ལུགས་རིག་པའི་ཐོག་ལ་ཡང་སློབ་གཉེར་གནང་མྱོང་ཡོད་པ་དང་ད་ལྟའི་ཆར་ནོར་ཝེ་རླུང་འཕྲིན་ཁང་ལ་ཡང་ཆོད་གན་གྱི་ཐོག་ནས་གསར་འགོད་པའི་ཕྱག་ལས་གནང་བཞིན་པ་རེད། ཁོ་རང་ལ་ཡང་སྔོན་འགྲོའི་འོས་བསྡུའི་ནང་ལོགས་ལ་ཡང་འོས་གྲངས་ཁྱོན་བསྡོམས་པའི་2851་འདུག་བྱས་ནས་ཐོབ་ཤག་ཨ་ནི་འོས་མི་ལྔ་པ་འོས་མི་བཞི་པ་དཀོན་མཆོག་ཡར་འཕེལ་ལགས་འདུག་བྱས་ནས་ཕེབས་རོགས་གནང་། དཀོན་མཆོག་ཡར་འཕེལ་ལགས་ལྟ་བུ་ཡིན་ད་ལྟ་ད་ལྟའི་ཆ་ལ་ཡ་རྒྱལ་ས་ལྡི་ལི་ནང་ལ་ཡ་རྟེན་གཞི་བྱས་པའི་བྱམས་བརྩེ་དགེ་རྩ་ཚོགས་པའི་དྲུང་ཆེའི་གི་ལས་གནས་གནང་མུས་རེད་ཤག་ཨ་ནི་ད་ལྟའི་ཆ་ལ་ཡ་ཁོ་རང་ལ་ཡ་སྔོན་འགྲོའི་འོས་བསྡུའི་ནང་ལ་ཡ་འོས་གྲངས་ཁྱོན་བསྡོམས་པའི་གི་ཨ་ནི་2468་འདུག་བྱས་ནས་ཐོབ་ཤག་ང་ཚོའི་འོས་མི་ལྔ་པ་བློ་བཟང་ཆོས་འཕེལ་ལགས་ཕེབས་རོགས་གནང་། བློ་བཟང་ཆོས་འཕེལ་ལགས་ཡིན་ན་ད་ལྟ་མདོ་སྨད་ཆོལ་ཁའི་ཁོངས་ནས་ད་ལོ་སྤྱི་འཐུས་ནང་ལ་གསར་དུ་བཞེངས་མཁན་འོས་མི་ཆགས་ཀྱི་ཡོད་རེད། ཁོ་རང་ཡིན་པ་ཡིན་ན་ད་ལྟ་སྨོན་ལམ་བརྡ་འཕྲིན་ཚོགས་པའི་གི་འཛིན་སྐྱོང་གི་འགན་འཛིན་དང་ཨ་ནི་མདོ་སྨད་ཆོལ་ཁའི་གི་སྔོན་འགྲོའི་འོས་བསྡུའི་ནང་ལོགས་ལ་ཡ་ཁོང་ལ་ཡ་འོས་གྲངས་ཁྱོན་བསྡོམས་པའི་གི་ཨ་ནི་162་འདུག་བྱས་ནས་ཐོབ་ཤག་ང་ཚོའི་འོས་མི་བདུན་པ་རིན་ཆེན་ཚེ་རིང་ལགས་ཕེབས་རོགས་གནང་། རིན་ཆེན་ཚེ་རིང་ལགས་ཡིན་ན་ད་དབུས་གཙང་ཆོལ་ཁའི་གི་འོས་མི་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་ད་ལྟའི་ཆ་ལ་ཡ་དབུས་མངའ་རིས་ཚོགས་པའི་གི་ཚོགས་གཞོན་རྒྱུན་ལས་ཚོགས་གཞོན་གནང་མུས་རེད་ཤག་ཁོ་རང་ལ་ཡ་སྔོན་འགྲོའི་འོས་བསྡུའི་ནང་ལ་འོས་གྲངས་ཁྱོན་བསྡོམས་པའི་གི་1973་འདུག་བྱས་ནས་ཐོབ་ཤག་ང་ཚོའི་འོས་མི་བརྒྱད་པ་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཕེབས་རོགས་གནང་། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཆ་མཚོན་པ་ཡིན་ད་ལྟའི་ཆ་ལ་རྡ་རམ་ས་ལར་རྟེན་གཞི་བྱས་པའི་གི་ཨ་ནི་93་གི་ཚོགས་གཞོན་རེད། ཁོ་རང་ད་ལྟ་དབུས་གཙང་གི་སྤྱི་འཐུས་འོས་མི་ཆགས་གནང་གི་ཡོད་རེད། ཁོ་རང་ལ་ཡ་སྔོན་འགྲོའི་འོས་བསྡུའི་ནང་ལ་ཡ་འོས་གྲངས་ཁྱོན་བསྡོམས་པའི་གི་3248་འདུག་བྱས་ནས་ཐོབ་ཤག་ང་ཚོའི་འོས་མི་མཐའ་མ་ཟླ་བ་རིན་ཆེན་ལགས་ཕེབས་རོགས་གནང་། ཟླ་བ་རིན་ཆེན་ལགས་ལྟ་བུ་ཡིན་ན་ད་ལྟ་རྡ་ས་ས་གནས་ཀྱི་ཧིན་བོད་མཛའ་ཚོགས་ཀྱི་ཚོགས་གཞོན་དང་ད་ག་ནང་བཞིན་བོད་ཀྱི་འགྲིམ་འགྲུལ་ལས་ཁང་གི་འགན་འཛིན་གནང་མུས་ཡིན་པ་རེད། ཁོ་རང་ལ་ཡང་སྔོན་འགྲོའི་ནང་ལ་འོས་གྲངས་ཁྱོན་བསྡོམས་པའི་1998་འདུག་བྱས་ནས་ཐོབ་ཤག་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ད་ལྟ་ང་ཚོ་དེ་ལ་ཡ་ད་ལྟ་མདོ་སྨད་ཆོལ་ཁའི་ཁོངས་ནས་འོས་མི་གཉིས་མ་ཞིག་ཕེབས་ཡོད་མ་རེད། ཨ་ནི་རྩ་བའི་ད་ལྟ་ང་ཚོ་མི་གསུམ་འདུག་བྱས་ནས་གདན་ཞུ་ཕུལ་ཡོད་པ་དང་། ཨ་ནི་མཐའ་མ་དེ་སྐལ་མཚམས་ལ་ཡ་ད་ལྟ་ཚེ་རིང་ལྷ་མོ་ལགས་ད་ལྟ་ཁོ་རང་སྒེར་གྱི་ད་ནང་མི་གི་ཛ་དྲག་ལས་དོན་རྐྱེན་པས་འདུག་བྱས་ནས་ཕེབས་ཐུབ་མ་སོང་། ཨ་ནི་ད་ལྟའི་ཆ་ལ་ད་ལྟ་ང་ཚོ་དེ་འོས་མི་བརྒྱད་འདུག་བྱས་ནས་ཕེབས་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ངས་སླར་ཡང་འཚམས་འདྲི་ཞུ་གི་ཡིན། གཤམ་ལ་ཡ་ད་ངའི་ཕྱག་རོགས་བསྟན་འཛིན་ནོར་བཟང་ལགས་ཀྱིས་དེ་རིང་གི་བགྲོ་གླེང་གི་སྒྲིག་གཞི་དང་དེའི་སྐོར་ལ་ཡ་གསུང་གི་རེད། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བགྲོ་གླེང་གི་ལས་རིམ་འདིའི་ཐོག་ལ་ཡ་ངེས་པར་དུ་མཁྱེན་དགོས་པའི་སྒྲིག་གཞི་རྐང་ད་གཙོ་བོ་གཉིས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། དང་པོ་འདི་ལ་ཡ་ད་ལྟ་དབུས་ལ་བཞུགས་པ་མར་གཏམ་བཤད་གནང་མཁན་འོས་མི་རྣམ་པ་ཚོ་ལ་ཡ་ད་དྲི་བ་རེད། འཕྲོས་དོན་དྲི་བ་ལ་སོགས་པ་ལ་སྐར་མ་གཅིག་རང་ཅིག་ཡོད་རེད། ཨ་ནི་དུས་ཚོད་མ་རྫོགས་གོང་ལ་ཡ་ཕར་ལ་ཡ་ གློག་བརྡ་ལྗང་ཁུ་ཅིག་དང་དམར་མོ་ཅིག་ཡོད། གློག་བརྡ་ལྗང་ཁུ་འདི་ད་དུས་ཚོད་རྫོགས་ཁ་ལ་མོ་དེ་ལ་ཡ་ཅིག་བཏང་གནང་གི་ཡོད་རེད། ཨ་ནི་གློག་བརྡ་དམར་པོ་ཕུལ་གྲུབ་པའི་མཇུག་ལ་ཡ་ཨ་ནི་ང་ཚོ་དུས་ཚོད་འཕར་མ་ཅིག་ཕུལ་ཐུབ་ཀྱི་ཡོད་མ་རེད། འདི་ཡང་དུས་ཚོད་དམ་འཛིན་གནང་རོགས་གནང་། འདི་དགོངས་བཞེས་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡས་དང་། ཨ་ནི་མང་ཚོགས་ལ་ཡ་རྣམ་པ་ཚོ་ད་དྲི་བ་ད་གང་འབྲེལ་ཡོད་དེ་དྲི་བ་ཆགས་ཡོད་ཀྱི་ཡོད་རེད། དྲི་བ་འདི་ཨ་ནི་སུ་ལ་བཏང་གནང་གི་ཡོད་མེད་མཚན་གསུང་རོགས་གནང་། ཨ་ནི་རང་ཉིད་ངོ་སྤྲོད་མཚན་གསུང་རོགས་གནང་། དྲི་བ་འདི་ད་སྐར་ཆ་30་ནང་ལ་ཡ་བསྡུས་པ་གནང་རོགས་གནང་། ཨ་ནི་དགོངས་ཚུལ་འདི་འདྲ་ཡང་ཅིག་རིང་པོ་འདི་འདྲ་གསུང་ཞུ་མ་ཞུ་རོགས་གནང་། འདི་ཅིག་འབོད་སྐུལ་ཞུ་ཡས་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་ལ་ཡ་ད་གཙོ་བོ་ཅིག་གནད་དོན་གསུམ་གྱི་ཐོག་ལ་ཡ་འདུ་བྱས་ནས་གླེང་མོལ་ཞུ་ཡས་ཡིན། དང་པོ་དེ་བོད་རྒྱ་འབྲེལ་མོལ་སྐོར་བྱས། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས། དེ་བཞིན་བཀའ་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་བཅས་བརྗོད་གཞི་ཁག་འདྲ་མིན་གསུམ་ཐོག་ལ་ཡ་འདུ་བྱས་ནས་གླེང་མོལ་ཞུ་ཡས་ཡིན། ཐོག་མ་དེ་ངེད་ཀྱིས་ང་ཚོའི་གི་གནད་དོན་གཙོ་གནད་གསུམ་དེའི་ཐོག་ལ་ཡ་གླེང་མོལ་མ་ཞུས་གོང་ལ་ཡ་ངས་ད་ལོའི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་འོས་མི་ཚང་མ་ལོགས་ལ་ཡ་ཐུན་མོང་གི་དྲི་བ་ཅིག་ཕུལ་ཡ་ཡོད། དེའི་དྲི་བ་དེ་དེ་བཞིན་ཐོག་མར་ང་ཚོ་རྒན་ཤོས་ཡོད་པ་གཞིར་བཟུང་གིས་ཕུལ་གྱི་ཡིན། ཐོག་མར་གྱི་དྲི་བ་དེ་ད་ལྟ་བློ་བཟང་ཆོས་འཕེལ་ལགས་ལ་ཡིན། མདོ་སྨད་སྤྱི་འཐུས་བློ་བཟང་ཆོས་འཕེལ་ལགས་ལ་ཡིན། ཨ་ནི་ངའི་དྲི་བ་དེ་འདི་ཡིན། ཁྱེད་རང་ལ་ཡང་མང་ཚོགས་ངོས་ནས་འོས་ཤོག་ག་རེ་བྱས་ནས་བླུག་དགོས་ཡ་ཆགས་ཀྱི་ཡོད་རེད། ད་འདི་ད་ལྟ་ཐོག་མར་དེ་རིང་ང་ཚོ་འདི་དམངས་གཙོའི་བརྒྱུད་རིམ་གྱི་ཐོག་ནས་ད་ལྟ་སྡེ་ཁག་གཉིས་དང་ཨ་ནི་དེ་འདྲའི་གི་གོ་སྒྲིག་འོག་ནས་མི་མང་འཛོམས་པ་ལ་ཐུགས་རྗེ་གནང་ཞུ་ཡ་དང་། ད་མི་མང་གི་གདམ་ཡ་ཟེར་ན་རེད། ང་རང་གི་དམིགས་འདུན་ཟེར་ན་དེ་ཐོག་ནས་མདོར་བསྡུས་ཅིག་ཞུ་གི་ཡིན་ན། ང་རང་ཚོའི་ད་ལྟ་བོད་མི་མང་གི་སྤྱི་ཚོགས་དེ་འཛམ་བུ་གླིང་སྒང་ལ་ཁོ་སྡིངས་ཆ་མ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་གནད་འགག་དེ་དཀའ་ངལ་དེ་མ་འདྲ་ཉིད་ཅིག་ཆགས་ཀྱི་ཡོད་དུས། གནད་དོན་དེའི་ཐོག་ནས་ང་རང་ཚོའི་སྤྲིན་ཚོགས་ཀྱི་བརྒྱུད་ལམ་འོ་དེའི་ཐོག་ལ་རྒྱ་བོད་ཞི་མོལ་གྱིས་མཚོན་པའི་མང་པོ་ཅིག་གི་ཐོག་ལ་ང་རང་ཉིད་ན་ཚོར་བ་མང་པོ་ཅིག་ཡོད་ལ། དེའི་འབྲེལ་ཡོད་མང་པོ་ཅིག་ལ་མར་ཁྱབ་འགྲོ་དུས་ཕལ་ཆེར་དེ་འདྲའི་གི་ཐོག་ནས་ཡིན་གྱི་རེད་བསམ་པའི་གཅིག་ཡོད། ཨ་ནི་གཉིས་པ་དེ་ང་རང་གི་སྤྲིན་ཚོགས་དེ་འདྲའི་ཅིག་ཐོག་ལ་ཡར་སླེབས་པ་ཡིན་ན། གཙོ་བོ་དེ་ང་རང་ཚོ་མཐོ་རིམ་སློབ་གྲྭ་ཁག་ལྔ་ཟེར་བའི་ཚང་མ་ཞིག་ང་ཚོ་སྐར་མ་གཅིག་ནང་ལ་དུས་ཚོད་རྫོགས་ཀྱི་མི་འདུག་དེའི་ནང་ལ་ང་རང་ཚོ་མི་རིགས་ཀྱི་སློབ་གསོ་དང་། དེ་འདྲའི་གི་ཐོག་ནས་ལས་ཀ་ངེས་ཅན་ཅིག་འཛིན་སྐྱོང་ངོས་ནས་བྱེད་དགོས་ཡ། ངས་བརྒྱུད་རིམ་མང་པོ་ཅིག་ལ་བསམ་འཆར་ཞུ་མྱོང་སྟེ། དེ་འདྲའི་གི་ཐོག་ལ་ཤུགས་རྒྱག་ཡ་བྱས། ལྷག་པར་དུ་སློབ་གྲྭ་ཁག་གི་ནང་གི་སློབ་གསོ། ང་ལོ་12་ཙམ་དགེ་རྒན་ཅིག་ཡིན་དུས། སློབ་གྲྭ་ཁག་གི་འཛིན་སྐྱོང་དང་ལྷག་པར་དུ་སློབ་གྲྭ་ཁག་གི་སློབ་གསོ་གི་འདུག་འདི་གི་ཁ་ཕྱོགས་ལ་ངེས་པར་དུ་འགྱུར་བ་དང་བཅོས་བསྒྱུར་ཆེན་པོ་ཅིག་དགོས་ཀྱི་འདུག་བསམ་ནས་ག་དུས་ནས་དེ་ཚོར་བ་དེ་ཤུགས་ཆེན་པོ་ཡོད། འོ་དེའི་ཐོག་ནས་ཨ་ནི་གྲོས་ཚོགས་ཀྱི་བརྒྱུད་ལམ་འདིའི་ཐོག་ནས་མར་ཆ་ཚང་ཅིག་སོ་སོའི་འབད་བརྩོན་བྱེད་ཀྱི་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ངའི་དྲི་བ་གཉིས་པ་དེ་སྙན་དར་ལགས་ལ་ཡིན། ད་ག་རང་ཡིན། སྙན་དར་ལགས་དུས་ཚོད་འགོ་ཚུགས། ཁྱེད་རང་གསུང་རོགས་གནང་། ད་མི་མང་གི་ངོས་ནས་ཀྱི་ང་ལ་འོས་བླུག་ཡ་དེ། ཕྱོགས་གཅིག་ནས་ང་ཚོའི་མང་གཙོ་གི་འགྲོ་སྟངས་དེའི་སྒང་ནས་ཀྱི་མི་ཚང་མ་ལ་རང་དབང་གི་རང་གི་འདོད་པ་གང་ལ་ཡོད་པ་དེའི་ཕྱོགས་ནས་ཀྱི་གདམ་ག་བྱེད་ཡ་གི་གདམ་ག་ཅིག་ཡོད་པ་དེ་དང་། ང་རང་ཉིད་ཀྱི་ད་སྤྱི་ཚོགས་ནང་ལ་ང་ལངས་དགོས་པའི་རྒྱུ་མཚན་དང་། ཨ་ནི་ངའི་བརྒྱུད་རིམ་དང་འདི་ཚང་མ་ལོ་ཕར་ལ་མི་མང་ལ་ཅིག་སྤྱན་འབུལ་འདྲ་བོ་ཞུས་ནས་ཡོང་དུས་སྒང་ལ། ཁོ་ཚོའི་འདོད་པ་དང་མཐུན་པའི་སྒང་ནས་ང་བླུག་ཡ་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་ངའི་དྲི་བ་གསུམ་པ་དེ་ད་ལྟ་བློ་བཟང་གྲགས་པ་ལགས་ལ་ཡིན། ད་ག་རང་སྒང་ལ་ཡིན། ཁྱེད་རང་དུས་ཚོད་འགོ་ཚུགས་གསུང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ལ་བླུག་དགོས་ཀྱི་རྒྱུ་མཚན་གཙོ་བོ་རུ་དེ་ངས་ག་རེ་མཐོང་འདུག་ཟེར་ན། དང་པོ་དེ་ལ་ང་རང་ལོ་ཆུང་ཆུང་རེད། གཉིས་པ་དེ་ལ་ང་ཁྲིམས་ལུགས་གཙུག་ལག་རབ་འབྱམས་པ་ཐོན་ཆོག་ཅིག་རེད། Master of Law། གསུམ་པ་དེ་ལ་ང་བོད་ཡིག་རྒྱ་ཡིག་དབྱིན་ཡིག་གསུམ་ཆ་སྒང་ལ་རང་རྐྱ་འཕེར་བ་ཅིག་རེད། ཨ་ནི་བཞི་པ་དེ་ག་རེ་རེད་ཟེར་ན། ངས་འདས་ཟིན་པའི་ལས་ཀ་ལས་འཇུག་ཚང་མ་ལ་མང་ཚོགས་ཀྱི་ངོས་ལེན་ཐོབ་པ་མ་ཟད། ད་དུང་ཡིན་ན་ཡང་རེ་བ་དང་ཡིད་ཆེས་ཡོད་པ་དེ་ཙང་དེ་འདྲ་ཡིན་པ་སོང་ཙང་ང་ལ་ཚད་མཐོན་པོ་སྒང་ནས་ཨ་ནི་འོས་ཤོག་བླུགས་ཡོད་རེད་བསམ་འདུག་ལགས་སོ། ཨ་ནི་བཞི་པ་དེ་ཟླ་བ་རིན་ཆེན་ལགས་ཡིན། ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ང་ལ་ཡ་ད་དམིགས་བསལ་གྱི་འོས་ཤོག་འཕེན་དགོས་ཡ་གི་འགན་འཁུར་གཙོ་བོ་དེ་མི་མང་གིས་ག་འདྲས་བྱས་བྱས་བཞེས་སྐོར་བཅས་ང་རང་གི་གདེང་སྤོབས་འདྲ་ཞུས་པ་ཡིན་ན། གཙོ་བོ་དེ་ངེད་ཀྱི་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་ཡ་གང་ལྟར་སྤྱི་ཚོགས་དང་འབྲེལ་བའི་གི་ལས་ཀ་བྱེད་ཡ་དེ་གཙོ་བོ་ངེད་ཀྱི་དེ་མི་མང་གིས་ངོས་འཛིན་ཞུ་བསྡད་ཡ་དེ་རེད་བསམ་གྱི་འདུག་དེ་ཡིན་དུས་དེ་འདྲའི་གི་གནད་དོན་ཅིག་གི་ཐོག་ནས་མི་མང་གིས་ང་ལ་ཡ་གདེང་སྤོབས་ཀྱི་ཐོག་ནས་ཨ་ནི་ད་ཁོས་ཀྱི་ཨ་ནི་སྤྱི་ཚོགས་ཀྱི་གནད་དོན་གྱི་ཐོག་ལ་ཡ་གླེང་སློང་བྱེད་ཐུབ་ཀྱི་རེད། མི་མང་གི་ཚབ་མཚོན་ཐུབ་ཀྱི་རེད། ད་ག་ནང་བཞིན་བོད་ཕྱི་ནང་གཉིས་ཀྱི་ཨ་ནི་ད་ལྟ་ཛ་དྲག་པའི་དཀའ་ངལ་གྱི་གནད་དོན་གྱི་ཐོག་ལ་ཡ་གདོང་ལེན་བྱེད་ཐུབ་ཀྱི་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་ལ་ཡ་ཨ་ནི་གཅིག་གི་རྩིས་བྱས་བྱས་ཤར་བསྐྱོད་བྱེད་ཡ་དང་བཀའ་སྒྲུབ་ཡ་ཙམ་མ་ཡིན་པའི་གི་དམ་བཅའ་བརྟན་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་མ་དཀྲུག་ཡ། དགོངས་པ་དང་མ་འགལ་བའི་གི་ལས་ཀ་བྱེད་ཡ། རང་ཚུགས་བརྟན་པོའི་ཐོག་ནས་གང་ལྟར་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་གང་ལྟར་ ཕན་ཐོགས་ཆེན་པོ་ཅིག་ཕར་ཨ་ནི་རླབས་ཆེན་པོ་ཅིག་སྒྲུབ་ཐུབ་ཡག་གི་ཐབས་ཤེས་ཀྱི་ཐོག་ལ་ཡ་འདི་འདྲའི་གདེང་སྤོབས་ཀྱི་ཐོག་ནས་ང་ལ་ཡ་རྒྱབ་སྐྱོར་གནང་གི་ཡོད་རེད་བསམ་བྱས་འདི་ངས་ཡིད་ཆེས་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཁྱེད་རང་གསུང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་བསམ་པ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་ཚད་ལྡན་ཅིག་ཡོང་ཆེད་དུ་ཨ་ནི་ད་ང་ཚོའི་གི་ག་རེ་ཟ་སྤྱི་འཐུས་ཀྱི་གྲོས་ཚོགས་འདི་ཁྲིམས་བཟོ་ལྷན་ཁང་ཆགས་བསྡད་ཡོད་རེད། ཁྲིམས་བཟོ་ལྷན་ཁང་ནང་ལོགས་ལ་ཡ་ངའི་གི་བསམ་ཚུལ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་སྤྱི་ཚོགས་ཀྱི་རྒྱབ་ལྗོངས་འདྲ་མིན། སློབ་སྦྱོང་གི་རྒྱབ་ལྗོངས་འདྲ་མིན་བྱས། དེ་ནང་བཞིན་བསམ་ཚུལ་འདྲ་མིན་བྱས་ལ་ཡ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ང་རང་འདྲ་བོ་ཡིན་པ་ཆ་བཞག་ན་བཙན་བྱོལ་ལ་ཡ་སྐྱེས་པ་ཡིན། དེ་ནང་བཞིན་འཚར་ལོངས་བྱས། ཡིན་པ་ཡིན་ནའི་ངེད་ཀྱི་པཱ་ལགས་དམ་པ་འདྲ་བོ་ཆ་བཞག་ན་ཆབ་སྲིད་བཙོན་ཟུར་ཞིག་རེད། བྱས་ཙང་འཚར་ལོངས་བྱེད་དུས་ཁོ་རང་ནས་བོད་ནང་ལོགས་ཀྱི་འཐབ་རྩོད་སྐོར་ལ་ང་ཁྱིམ་ཚང་ཁོ་རང་ནས་ངོ་སྤྲོད་ཐེབས་པ་ཅིག་ཡིན། དེ་ནང་བཞིན་ད་ལྟའི་ཆ་ལ་ངའི་ལས་ཀའི་ངོ་བོ་དེ་ཨ་ནི་བོད་ཀྱི་93་ལས་འགུལ་ཚོགས་པ་ཆབ་སྲིད་བཙོན་ཟུར་ཁོ་རང་ཚོ་མཉམ་པོ་ལས་ཀ་བྱེད་དུས་འདི་ཏན་ཏན་ང་བོད་ནང་ལོགས་ཀྱི་གནས་སྟངས་འདི་ང་ལ་ག་རེ་ཟ་ཏན་ཏན་གོ་རྟོགས་ཅིག་གསལ་བོ་ཅིག་ཡོད་བསམ་གྱི་འདུག་དེ་ནང་བཞིན་བཙན་བྱོལ་ནང་ལོགས་ལ་ཡ་འཚར་ལོངས་བྱེད་བྱེད་ཨ་ནི་འདིའི་རྐྱེན་པས་ཨ་ནི་གཞིས་ཆགས་ཁག་ཡིན་ནའི་རེད། སློབ་གྲྭ་ཁག་ལ་ཡིན་ནའི་རེད། འདིའི་གི་འགྲོ་སྟངས་ག་རེ་ཡིན་མིན་འགྲོ་ལུགས་ག་རེ་ཡིན་མིན་འདི་ངས་གསལ་བོ་ཅིག་ཤེས་ཀྱི་ཡོད་བསམ་གྱི་འདུག་བྱས་ཙང་ངའི་བསམ་པ་ང་འོས་མི་ཡོད་པ་ཅིག་ཡིན་བསམ་གྱི་འདུག་ཚེ་སྒྲོལ་མ་ལགས་གསུང་རོགས་གནང་། ལགས་བཀྲ་ཤིས་བདེ་ལེགས་ཚང་མ་ལ། ང་ལ་འོས་ཤོག་བླུག་དགོས་ཡ་གི་ད་རྒྱུ་མཚན་ད་གཙོ་བོ་འདྲ་བོ་དེ་ང་རང་ཐོག་ནས་ཡིན་ན་ད་ང་རང་བུད་མེད་ཅིག་ཡིན་པའི་ཐོག་ནས་ཨ་ནི་བུད་མེད་ཀྱི་ད་ག་ལབ་དགོས་རེད། སྟོབས་ཤུགས་དང་ཨ་ནི་དངོས་གནས་བུད་མེད་ལབ་ཡ་དེ་ང་ཚོ་བོད་པ་སྤྱི་ཚོགས་ལ་ཕོ་མོ་འདྲ་མཉམ་ཡོད་ཡ་གི་ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་ང་དེ་སྐད་བཏང་ཡ་དེ་ཡང་དངོས་གནས་བྱས་ན་ང་ད་ལྟ་ཨང་གྲངས་14་རེད། ཡིན་ན་ཡང་ད་ཁྱེད་རང་རྣམ་པ་ཚོ་གི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་VOA་གིས་ཨ་ནི་ང་ལ་སྐད་བཏང་བ་གིས་ཨ་ནི་བུད་མེད་ཀྱི་དངོས་གནས་རྐུབ་བཀྱག་ཅིག་སྡིངས་ཆ་ཅིག་སྤྲད་པ་འདི་འོ་འདི་ཙམ་གྱིས་ཨ་ནི་བུད་མེད་ཀྱི་ནུས་ཤུགས་འདི་སྟོན་གྱི་ཡོད་རེད་བསམ་གྱི་འདུག་གཉིས་པ་འདི་ལ་ཨ་ནི་ང་རང་སྐད་ཡིག་མང་པོ་ཅིག་ཤེས་ཀྱི་ཡོད། ཨ་ནི་མི་ལ་མཐུན་ལམ་བྱེད་སྟངས་དང་ཨ་ནི་སྐད་ཆ་བཤད་སྟངས་འདི་ཚོ་སྔོན་མ་ཆུང་དུས་ནས་སློབ་གྲྭ་སྐབས་ནས་རང་ཨ་ནི་ང་རང་འདི་འདྲའི་མི་ལ་འབྲེལ་བ་བྱེད་ཡ་དང་ཨ་ནི་འདི་ཚོ་བོད་དོན་སྐོར་ལ་ནམ་རྟག་ཏུ་ཨ་ནི་ཅིག་བཤད་བསྡད་ཀྱི་ཡོད། ཨ་ནི་གསུམ་པ་འདི་ལ་ཨ་ནི་ད་ལྟ་བོད་ཀྱི་ཨ་ནི་མེར་སྲེག་གི་ས་མི་150་ད་སླེབས་ཚར་རེད། འོ་འདི་བྱས་ནས་ད་ལྟ་དུས་ཚོད་འདི་ལ་ང་ཚོ་མ་ལངས་ན་ཨ་ནི་ད་དངོས་གནས་རྒན་པ་རྣམ་པ་ཚོ་གི་དངོས་གནས་གང་ཐུབ་ཐུབ་100%་བྱས་ཡོད་རེད། ད་ང་ཚོ་དུས་ཚོད་སླེབས་ཤག་ལབ་ནས་ཨ་ནི་ངས་སྡིངས་ཆ་ཆེན་པོ་ཅིག་མཐོང་ནས་སྡིངས་ཆ་ཆེན་པོ་སྒང་སླེབས་དུས་ག་ནས་ཨ་ནི་སྐད་ཆ་ཡིན་ན་ཤུགས་ཆེ་རུ་འགྲོ་གི་འདུག་ག་རེ་ཟེར་ན་ང་ད་ལྟ་བར་དུ་གཞོན་ནུ་དང་ཨ་ནི་བུད་མེད་ཚོགས་པ་དང་ལས་ཀ་མང་པོ་ཅིག་བྱས་ཡིན་ཏེ་སྐད་འདི་ཡར་སླེབས་ཀྱི་མི་འདུག་འོ་འདི་སོང་ཙང་ཨ་ནི་ང་ད་ལྟ་སྡིངས་ཆ་འདི་ཡིན་གཅིག་མིན་གཅིག་དགོས་ཤག་ཐུགས་རྗེ་གནང་། དེའི་རྗེས་ལ་ཡང་སྐུ་ཚེ་ཡང་པའི་ལགས་ཡིན། ཁྱེད་རང་ལ་ཡང་མང་ཚོགས་ངོས་ནས་འོས་ཤོག་ག་རེ་བྱས་ནས་བླུག་དགོས་ཡ་ཆགས་གནང་གི་རེད། ལགས་སོ། ད་ང་འདྲ་བོ་བྱས་ན་ཅིག་མི་མང་གི་མདོ་སྟོད་རྒྱ་ཆེའི་མི་མང་གི་འོས་ཤོག་ག་རེ་བྱས་ནས་སྤྲད་རེད་བསམ་ན། རང་གི་དོན་དག་རང་དོན་དུ་ཕར་སྤངས་ནས་ད་དམངས་ཀྱི་དོན་དག་བྱས་ནས་སླེབས་ནས་མི་ཞིག་ཡིན། དཔེ་ཆ་བཞག་ན་ཅིག་མཐོ་སློབ་ཁག་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་2007་ལོ་བོད་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་ཅིག་འོས་འདེམས་བྱེད་དུས་ཙམ་པ་ཨ་ནི་གཞོན་ནུ་ནང་ལ་ལོ་6་ཙམ་ཅིག་དབུས་གཞོན་ནུ་ནང་ལ་ཕྱག་ལས་གནང་། དེ་ནས་མུ་མཐུད་ནས་ད་ཅིག་སློབ་སྦྱོང་དེ་ཚོ་བྱེད་མ་ཐུབ་ནས་ཨ་ནི་ཅིག་དེ་རྗེས་ལ་ཨ་ནི་ཅིག་གཞོན་ནུ་ཚར་ཡ་གི་རྗེས་ལ་ཡིན་ན་ད་ཅིག་ཕར་ཕྱི་རྒྱལ་ལུང་པ་ཁག་མང་པོ་ཞིག་ལ་འགྲོ། བོད་དོན་དྲིལ་བསྒྲགས་དང་ཨ་ནི་ཅིག་སྤྱི་ཚོགས་ཞབས་ཞུ་གི་བྱེད། ཨ་ནི་ཅིག་ཕྱི་རྒྱལ་ལ་ད་ང་རང་ཚོ་བོད་པ་མང་པོ་མང་ཆེ་ཤོས་ད་ཕྱི་རྒྱལ་ལ་འགྲོ་ཤག་ནས་བསྡད་བཞག་དགོས་རེད། སོ་སོ་རང་དོན་ད་ཅིག་འཚོ་བ་དོན་དག་ལ་བསྡད་བཞག་དགོས་རེད། ཡིན་ན་ཡང་དེ་ལྷོ་ཨ་ཧྥི་རི་ཀ་ལ་རེད་མི་ཤེས་གཞན་པ་ལུང་པ་འགྲོ་མ་མྱོང་འགྲོ་མེད་འཇོག་འགྲོ་བ་ཅིག་ཡིན། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་དང་ང་རང་ཚོ་ཅིག་བཙན་བྱོལ་བོད་མི་གི་འཐབ་རྩོད་ཀྱི་བྱེད་ས་ལྟེ་གནས་འདྲ་བོ་དེ་རྒྱ་གར་ལུང་པ་ཆགས་བསྡད་དུས་ཙམ་པ་ཨ་ནི་དེ་ཚུར་ཡོང་ནས་རྒྱ་གར་ལུང་པ་ལ་ཞབས་ཕྱི་ཞུ་བསྡད་དུས་ཙམ་པ་ཨ་ནི་དེ་ཚོ་ལ་ཨ་ནི་འགན་དབང་ཆེན་པོ་ཅིག་མཐོང་ནས་མདོ་སྟོད་རྒྱ་ཆེའི་མི་མང་གིས་ང་ལ་འོས་ཤོག་ཚད་མཐོན་པོ་ཅིག་སྤྲད་རེད་བསམ་གྱི་འདུག་ལགས་གསུང་རོགས་གནང་། ལགས་སོ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྐྱབས་མགོན་རིན་པོ་ཆེ་ལ་ཡང་ངས་བློས་བླངས་ཀྱི་གུས་ཕྱག་སྔོན་དུ་བཏང་སྟེ། ཨ་ནི་ང་ཡང་སྤྱི་འཐུས་འོས་པའི་རྒྱུ་མཚན་དེ། ཆུང་དུས་ནས་གཞིས་ཆགས་ནང་ལོགས་ལ་ཡང་འཚར་ལོངས་བྱས། དེ་ནས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཡང་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་ཆབ་སྲིད་དང་འབྲེལ་བའི་གི་སློབ་སྦྱོང་ཐོན། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ཚོང་དང་ཤེས་རིག་དང་འབྲེལ་བའི་གི་ཐེ་ཝན་ལ་ཡང་ལོ་མང་རིང་གནས་སྡོད་བྱས་པའི་གི་ཐེ་ཝན་དང་རྒྱ་གཉིས་ཀྱི་བར་གྱི་ཨ་ནི་ཆབ་སྲིད་ཀྱི་འགྲོ་སྟངས་དེའི་ཐོག་ལ་ཡང་གང་ལ་གང་འཚམ་བསམ་བློ་བཏང་། ཨ་ནི་དེའི་རྗེས་ལ་ཡང་ཐེ་ཝན་ལ་ཡང་ཐེ་སྡོད་བོད་རིགས་ཚོགས་པའི་གི་ཚོགས་གཙོ་སྐྱབས་མགོན་རིན་པོ་ཆེ་ཕེབས་པའི་སྐབས་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་སྐུ་མདུན་ལ་ཡང་ཨ་ནི་དམ་བཅའ་ཕུལ་བྱས་ནས། ཐེ་སྡོད་བོད་རིགས་ཚོགས་པ་འདི་ཡང་དག་པ་ཅིག་སྐྱོང་ཐུབ། ཨ་ནི་ཕྱིས་སུ་ཨ་ནི་རྒྱ་གར་ལ་ཡང་གནས་སྡོད་བྱས་བྱས་ནས་ཨ་ནི་བསྐྱར་དུ་གཞིས་ཆགས་ལ་ཡང་ཕྱིན་བྱས་ནས་གཞིས་ཆགས་ཀྱི་གནས་སྡུག་འདི་གས་དེ་ བསྐྱར་དུ་ངས་ཉམས་ཞིབ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་མང་ཚོ་ང་ལ་ཡ་འོས་ཤོག་འཕེན་པ་རེད་བསམ་གྱི་འདུག་ལགས་སོ། ད་ང་ཚོ་གནད་དོན་གཙོ་གྲས་སྒང་ལ་ཡང་མར་འདུག་བྱས་ནས་གླེང་མོལ་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ཡང་ང་ཚོ་བཙན་བྱོལ་བོད་མི་ཚོ་བཙན་བྱོལ་ལ་གྱར་ནས་ད་ལོ་50་འདུག་བྱས་ནས་འགྲོ་གི་ཡོད་རེད་བ། ལོ་50་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་དང་པོ་ཐོག་མར་བཙན་བྱོལ་ལ་ཡ་སླེབས་ནས་ཨ་ནི་ང་རང་ཚོའི་གི་ད་ལས་འགན་གཙོ་བོ་འགྲོ་དེ་བོད་ཀྱི་བདེན་མཐའ་གསལ་ཡ་དེ་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་བདེན་མཐའ་གསལ་ཡ་གི་དེ་སྲིད་བྱུས་དེ་མ་བཟུང་ནས་གཙོ་བོ་དེ་ད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་ནས་བོད་རྒྱ་འབྲེལ་མོལ་གྱི་ལམ་ནས་རྒྱ་ནག་དང་ལྷན་དུ་ད་རང་སྲིད་རང་སྐྱོང་གི་གནས་བབ་རྩོད་གནང་གི་ཡོད་རེད། ཡིན་པ་ཡིན་ནའི་ཕྱི་ལོ་2010་ལོ་ནས་ད་ད་ལྟའི་ཆ་ལ་ཡ་འབྲེལ་མོལ་དེ་བསྐྱར་ཟློས་གནང་མ་ཐུབ་ནས་འདུག་བྱས་ནས་ལྷག་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ངེད་ཀྱི་བརྗོད་གཞི་ཐོག་མ་དེ་བོད་རྒྱ་འབྲེལ་མོལ་གྱི་གནད་དོན་སྐོར་ལ་ཡ་གླེང་གི་ཡིན། དྲི་བ་ཐོག་མ་དེ་ལྷ་རྒྱ་རི་ལགས་རྣམ་རྒྱལ་རོགས་ལ་ངས་ཞུ་གི་ཡིན། ཁྱེད་རང་ཡིན་པ་ཡིན་ན་ད་ཅིག་ག་ལབ་དགོས་རེད། རང་བཙན་གྱི་ལངས་ཕྱོགས་དེའི་ཐོག་ལ་ཡ་ཅིག་ཤར་བསྐྱོད་གནང་མཁན་ཅིག་རེད། ལྷག་པར་དུ་ཉེ་ཆར་ང་ཚོ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ངའི་སྤྱི་འཐུས་ཀྱི་བཅར་འདྲིའི་ནང་ལོགས་ལ་ཡ་ཁྱེད་རང་གིས་ད་ལྟ་ད་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡ་ཕྱོགས་གཅིག་ནས་ད་ཡང་གྲུབ་འབྲས་ཐོན་པ་ཅིག་དང་ཡང་ཕྱོགས་གཞན་ཅིག་ནས་ཡང་གྲུབ་འབྲས་མ་ཐོན་པ་ཅིག་ལ་གཟིགས་ཀྱི་ཡོད། ཨ་ནི་བོད་མི་ཚོའི་ངོས་ནས་ཡང་དེ་ལ་ཡ་ཅིག་རེ་བ་ཁོ་ན་བརྒྱབ་བསྡད་པ་ཅིག་མཐོང་གི་འདུག་གསུང་གི་འདུག་དེ་འདྲས་གསུང་དུས་དགོངས་པ་ཡ་ཁྱེད་རང་གི་ངོས་ནས་ཨ་ནི་སྤྱི་འཐུས་ཅིག་ཡིན་པ་དང་སྤྱི་འཐུས་གསར་པ་སྤྱི་འཐུས་ནང་ལ་ཡ་བཞེངས་མཁན་གསར་པ་ཅིག་ཡིན་པའི་ཆ་ནས་ག་རེ་བྱེད་དགོས་རེད་དགོངས་གནང་འདུག་ཁྱེད་རང་གསུངས་པ་ནང་བཞིན་རེད། ངས་ཁ་སང་བགྲོ་གླེང་ནང་ལ་ངས་ཁ་གསལ་པོ་ཞུ་ཡ་བྱུང་། སྤྱིར་བཏང་ང་རང་སྒེར་གྱི་ལངས་ཕྱོགས་དེ་རང་བཙན་ལྟ་གྲུབ་ཅིག་ཡིན་ཟེར་བ། ད་ཡིན་ནའི་ད་ལྟ་བརྗོད་གཞི་དེ་ང་ཚོ་རྒྱ་བོད་ཀྱི་གྲོས་མོལ་སྐོར་སླེབས་ཀྱི་ཡོད་རེད། ང་ཚོའི་རྒྱབ་ལྗོངས་དེ་གསལ་པོ་ཞིག་མཁྱེན་དགོས་རེད་བསམ་གྱི་འདུག 76་ནས་འགོ་བཙུགས་བྱས་ད་ལྟ་བར་དུ་ང་ཚོ་དབུ་མའི་ལམ་གྱི་ངོ་བོ་དེ་ག་འདྲ་རུ་ཆགས་བསྡད་ཡོད་རེད། དང་པོ་ང་ཚོ་འགོ་བཙུགས་དུས་རེད་བ། ཨ་ནི་ག་རེ་ཞུ་དགོས་རེད། ཆེས་མཐོའི་རང་སྲིད་རང་སྐྱོང་གི་ཐོག་ནས་འགོ་ཚུགས་པ་རེད། ད་ལྟའི་ཆ་ལ་ད་རྒྱ་གཞུང་གི་ཨ་ནི་རྩ་ཁྲིམས་འོག་ལ་འགྲོ་གི་ཞེས་ད་ངོ་བོ་འདི་ག་ཞིག་བྲིས་པ་ལོ་ཡོད། འདི་ནང་བཞིན་2010་ལ་ང་ཚོས་གཟིགས་པ་ཡིན་ན་ཨ་ནི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་གིས་གསུངས་པ་ཡིན་ན་ཨ་ནི་ད་ལྟ་བར་དུ་ག་རེ་ཟ་རྒྱ་ནག་གཞུང་གི་མདུན་ལ་ཡ་ཨ་ནི་ཡིག་ཆ་བསྣམས་དུས་ཁོ་རང་ཚོ་ཡིས་ལན་ག་རེ་བརྒྱབ་ཡོད་ལབ་ན་ག་རེ་ཟ་ད་དཔེ། འགོ་བཙུགས་ནས་ཕྱིན་མཐའ་མ་བར་དུ་ཡ་ཕྱིན་མ་སོང་། གོ་མི་འདུག་གསུངས་བཞག་རེད་བ། ད་ངས་རྒྱབ་ལྗོངས་ཐོག་ཞུ་ཆོག་པ་བྱེད། ངས་འདི་ཞུ་དགོས་རྒྱུ་མཚན་བྱོས་ག་རེ་ཞུ་ན། རྒྱུ་མཚན་དེའི་རྐྱེན་པས་ད་འདི་ནང་ལོགས་ལ་ང་ཚོ་གཟིགས་མིན་ན། སྐད་ཡིག་གི་ང་ཚོ་སྐད་ཡིག་སླར་གསོ་དང་དེ་ནང་བཞིན་ང་ཚོ་རིག་གཞུང་གི་སླར་གསོ་དེ་ཚོ་སྐོར་ལ་ཁོ་རང་ཚོའི་རྒྱ་གཞུང་ནས་ཡ་ཕྱིན་ཡོད་མ་རེད། བྱས་ཙང་ངའི་བསམ་པ། ང་ཚོ་རྒྱ་བོད་གྲོས་མོལ་ཡོང་ཡ་ཆེད་དུ་ང་ཚོ་ག་རེ་གལ་ཆེན་པོ་རེད་བསམ་གྱི་འདུག་ན། ད་ལྟ་བར་དུ་ལོ་30་ལྷག་ནང་ལོགས་ལ་ཡ་ང་ཚོའི་རྒྱ་བོད་གྲོས་མོལ་བྱུང་ཡོད། འདིའི་ཐོག་ལ་ཡིན་གཅིག་བསྐྱར་ཞིབ་གནང་དགོས་གལ་ཆེན་པོ་ཆགས་འགྲོ་གི་འདུག་ངེད་ཀྱིས་གྲོས་མོལ་དེ་གལ་ཆེན་པོ་མེད་ཞུ་གི་མེད། གྲོས་མོལ་དེ་ཧང་སང་གལ་ཆེན་པོ་རེད། ཡིན་པ་ཡིན་ནའི་ད་ལྟ་བར་དུ་ང་ཚོས་ཁོ་རང་ཚོ་མདུན་ལ་ཤོག་གུ་འཁྱེར་འགྲོ་བ་དེ་ལ་ཁོ་ཚོའི་ངོས་ནས་ཡ་ཁ་ཆེན་བྱེད་དགོས་མ་རེད། ད་ཧ་ལམ་མ་སོང་མཐོང་ཆུང་ཁ་ཆེན་བཏང་དགོས་རེད། བྱས་ཙང་འདིའི་ཆེད་དུ་ཡིན་གཅིག་བསྐྱར་ཞིབ་བྱེད་དགོས་ཆགས་ཀྱི་འདུག་བྱས་ཙང་ང་ཚོའི་ངོས་ནས་ག་རེ་གལ་ཆེན་པོ་བརྩི་གི་འདུག་ཞུས་པ་ཡིན་ན་བསྐྱར་ཞིབ་ཀྱི་ཚོགས་ཆུང་བཙུགས་ཚར་རེད་པས་བཙུགས་ཚར་མ་རེད་པས་དེ་སྐད་ཤེས་ཀྱི་འདུག་ངས་འདི་ལས་ལྷག་ག་བསྐྱར་ཞིབ་ཀྱི་ཚོགས་ཆུང་ཅིག་འདི་གི་ནང་ལོགས་ལ་ཁོ་རང་ཚོའི་གི་འདི་ཞུ་ག་རེ་ཟ། ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་ཤོར་བ། རྒྱ་གཞུང་ལ་གྲོས་མོལ་ཐོག་ལ་དེའི་ཐོག་ལ་བསྐྱར་ཞིབ་བྱས་བྱས་ད་ལྟ་བར་དུ་ག་འདྲས་བྱུང་ཤག་ད་དེ་ཡར་རྒྱས་ག་འདྲས་བཏང་བ་འདུག་བྱས་ཙང་རྗེས་མའི་གི་ངོ་བོ་དེ་ག་འདྲས་ཆགས་བ་དེ་འདྲས་བྱས་བྱས་བསྐྱར་ཞིབ་བྱས་ན་མ་གཏོགས་ད་ལྟ་བར་དུ་འགྲོ་སྟངས་དེ་འགྲོ་བསྡད་པ་ཡིན་ན་མཇུག་མ་གལ་ཏེ་རྒྱ་གཞུང་གིས་སྐད་བཏང་པ་ཡིན་ནའི་སྐད་ཆ་ད་ག་རང་ཤོག་གུ་ད་ག་རང་བཏོན་པ་ཡིན་ན་ཁྱེད་ང་ཚོ་ཡར་རྒྱས་འགྲོ་ཡ་ཅིག་རེད་བསམ་གྱི་མི་འདུག་བྱས་ཙང་ངས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ར། འདི་དང་འབྲེལ་བའི་ཅིག་ཞུ་ཆོག་པ་ཅིག་ང་ཚོའི་གི་ག་རེ་ཟ། རྒྱ་བོད་གྲོས་མོལ་ཐོག་ལ་ཞུས་པ་ཡིན་ན། གལ་ཏེ་ང་རང་ཚོའི་འཐབ་རྩོད་ག་ཚོད་ཤུགས་ཆེ་མ་བཅུག་གིས་རྒྱ་བོད་གྲོས་མོལ་ལ་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་འདིའི་ཆེད་དུ་ང་ཚོས་ཡིན་གཅིག་ལས་འགུལ་གང་འདྲ་ཡིན་པ་ནི་དམིགས་བསལ་བོད་གཞུང་གི་ངོས་ནས་ལས་འགུལ་འདྲ་མིན་སྤེལ་ཡ་བྱས། གཞུང་འབྲེལ་མ་ཡིན་པའི་ཐོག་ནས་ལས་འགུལ་འདྲ་མིན་སྤེལ་ཡ་བྱས། དེའི་རྐྱེན་པས་ད་ཕྱི་རྒྱལ་ཁག་ལ་འབྲེལ་བ་བྱས་བྱས་གང་ལྟར་ང་ཚོའི་གི་འཐབ་རྩོད་དེ་ཤུགས་ཆེ་རུ་བཏང་པ་ཡིན་ན། ཁོ་ཚོས་ཀྱིས་ང་ཚོ་ལ་ཚུར་འབྲེལ་བ་བྱེད་ཀྱི་རེད་མ་གཏོགས་ང་ཚོའི་གི་ད་ལྟ་འགྲོ་སྟངས་བལྟས་པ་ཡིན་ན་ཁག་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་འདི་ངའི་བསམ་ཚུལ་ཞིག་ཡིན། ལགས་སོ། རྣམ་རྒྱལ་ལགས་ཐུགས་རྗེ་གནང་། ཨ་ནི་ད་བློ་བཟང་གྲགས་པ་ལགས་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟའི་ཆ་ལ་ཡང་དབུ་མའི་ལམ་གྱི་སྲིད་བྱུས་འདིའི་སྒང་ལ་ཡང་ཁྱེད་རང་ཤར་བསྐྱོད་གནང་གི་ཡིན་གསུངས་ཡོད་རེད། ད་ག་ནང་བཞིན་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་ཐོག་ལ་ཁྱེད་རང་བཅར་འདྲི་ནང་ལ་ད་ག་རང་ལ་ཡང་ད་ཤར་བསྐྱོད་གནང་གི་ཡིན་གསུངས་སོང་། དེ་འདྲའི་གསུངས་ཙང་ལྷ་རྒྱ་རི་རྣམ་རྒྱལ་གྲོགས་ལགས་གོང་ལ་གསུངས་པ་འདིའི་སྒང་ལ་ཁྱེད་རང་གི་ངོས་ནས་ག་རེ་གསུང་ཡ་ཡོད་ན། རྩ་བའི་ཆ་ནས་ང་ཚོས་ག་རེ། རྣམ་པ་ཚང་མ་གིས་མཁྱེན་དགོས་ཀྱི་ག་རེ་རེད་ཟེར་ན། གཉིས་ཕན་དབུ་མའི་ལམ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་དོན་སྟོན་བཞག་པ་ཅིག་རེད། དེ་ཨུ་ཚུགས་རྒྱག་བྱས་ང་ཚོས་གིས་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཟེར་བྱས་གསུངས་བཞག་པ་ཅིག་མ་རེད། དེའི་སྒང་ལ་ཨ་ནི་རྣམ་པ་ཚང་མ་གིས་གསལ་པོ་ཧ་གོ་དགོས་རེད་བསམ་འདུག་གཉིས་པ་དེ་ཨ་ནི་གཉིས་ཕན་དབུ་མའི་ལམ་དེ་རྒྱ་ཆེན་བོད་རིགས་སྤུན་ཟླ་གི་མངོན་འདོད་རེད། བརྒྱ་ཆ་64་དང་ཚེག་ཁ་ཤས་ཅིག་གིས་ཐབས་བྱ་འཇོག་མཁན་ནི་སྲིད་ཇུས་ཅིག་རེད་མ་གཏོགས། གང་ཟག་ག་གེ་མོ་ཅིག་གིས་ནི་བཙན་པོ་དབང་ཡོད་བྱས་ཅིག་བྱས་བཞག་རྒྱུ་ཅིག་མ་རེད། ད་ལྟའི་ཆ་ལ་ཨ་ནི་ང་ཚོའི་གཉིས་ཕན་དབུ་མའི་ལམ་གྱི་སྒང་ལ་རྒྱ་བོད་འབྲེལ་མོལ་དེ་ངས་རྦད་ཆད་རེད་ཟེར་ན་ངས་ཁས་ལེན་མེད། གང་ཡིན་ཟེར་ན་རྒྱལ་ཁབ་ཅིག་གི་འབྲེལ་མོལ་དེ་འདྲ་མིན་སྣ་ཚོགས་ཡོད་རེད། དེ་ག་རེ་ཟེར་དགོས་རེད། གཞུང་འབྲེལ་སྒང་ལ་ཡོང་སྲིད་རེད། སྒེར་སྒང་ལ་ཡོང་སྲིད་རེད། གཞུང་འབྲེལ་མ་ཡིན་པ་སྒང་ལ་ཡོང་སྲིད་རེད། གསང་བ་སྒང་ལ་ཉར་དགོས་མང་པོ་ཡོང་སྲིད་རེད། ང་ཚོས་གི་རྦད་དེ་གསལ་བསྒྲགས་མ་བཏང་པ་ཡིན་ན་ད་ཞེ་པོ་ཅིག་ང་ཚོ་ཚར་སོང་ཟེར་ལབ་བཞག་པ་ཡིན་ན། ཆབ་སྲིད་ཀྱི་གོ་རྟོགས་ཅུང་མེད་པའི་རྒྱུ་མཚན་འདྲ་བོ་ཅིག་རེད་བསམ་འདུག་དེ་ང་ཚོའི་རྗེས་ལུས་རེད་བསམ་འདུག་ད་མདོར་བསྡུས་ཏེ་ཞུས་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་མཁྲེགས་ཏག་ཏག་ཅིག་དགོས་རེད། དེ་མཁྲེགས་ཏག་ཏག་ཅིག་ཡོད་པ་ཡིན་ན་རྒྱ་ནག་གིས་མ་བྱེད་རང་བྱེད་ཆགས་པ་རེད་ང་ཚོ་ལ། དཔེ་ཆ་བཞག་ན་ས་སྐྱ་གོང་མ་རིན་པོ་ཆེས་ག་རེ་གསུངས་རེད་ཟེར་ན། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་དུལ་བ་ཡང་རང་བཞིན་དུལ། དྲི་ལྡན་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར། གསུངས་ཡོད་རེད། དེ་ནང་བཞིན་སོ་སོ་ལ་ཡོན་ཏན་ལྡན་སོ་སོ་དངོས་གནས་མཁྲེགས་པོ་ཞེ་པོ་ཅིག་བསྡད་ཐུབ་ན། ཆིག་སྒྲིལ་སྒང་ནས་ཕན་ཚུན་གཅིག་གིས་གཅིག་ལ་རྐང་པ་མ་འཐེན་པ་བྱས་པ་ཆིག་སྒྲིལ་སྒང་ལ་ཡག་པོ་ཅིག་བསྡད་ཐུབ་པ་ཡིན་ན། ནམ་ཞིག་ཚེ་ལ་རྒྱ་ནག་གིས་ཚུར་མ་བྱེད་རང་བྱེད་ཆགས་པ་རེད། དེ་ལ་ང་ཡིད་ཆེས་100%་ཡོད། དེ་འདྲ་སོང་ཙང་ངས་གཉིས་ཕན་དབུ་མའི་ལམ་ལ་ཡིད་ཆེས་སྒང་ནས་ང་རྦད་དེ་ག་རེ་ཟེར་དགོས་རེད། དེའི་སྒང་ལ་འགྲོ་ཡ་ཡིན། ཡིན་ན་ཡང་ངས་གསལ་པོ་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ནམ་ཞིག་ཚེ་ལ་མི་མང་གི་མངོན་འདོད་དེ་འགྱུར་བ་འགྲོ་ན། ང་བློ་བཟང་གྲགས་པའི་གི་ཨ་ནི་ག་རེ་ཟེར་དགོས། ད་འདི་གི་ལངས་ཕྱོགས་དེ་ཡང་འགྱུར་བ་འགྲོ་ཡ་ཡིན། གང་ཡིན་ཟེར་ན་མི་མང་གི་མངོན་འདོད་གཙོ་བོ་ཡིན་ཟེར་ལབ་དེ་ཞུ་ཡ་ཡིན། ལགས་སོ། བློ་བཟང་གྲགས་པ་ལགས། ད་བློ་བཟང་གྲགས་པ་ལགས་ཁོང་ལ་གསུངས་སོང་ཅིག་ལྷ་རྒྱལ་རྣམ་རྒྱལ་སྒྲོལ་ལགས་ཀྱིས་ད་ལྟ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡང་བསྐྱར་ཞིབ་དགོས་པ་དང་། ད་ག་ནང་བཞིན་བློ་བཟང་གྲགས་པ་ལགས་ཁོ་རང་གིས་གོང་ལ་གསུངས་པ་ནང་བཞིན་ད་འདི་རྒྱ་ཆེའི་མང་ཚོགས་ཀྱིས་ཅིག་ཐག་གཅོད་གནང་བ་ཅིག་ཡིན་པ་གསུངས་སོང་། ཨ་ནི་ད་ངེད་ཀྱི་དྲི་བ་འདིའི་རྗེས་ལ་ཡང་ད་གཉན་ཐར་ལགས་ལ་ཡང་འདི་ཅིག་ཞུ་གི་ཡིན། གཉན་ཐར་ལགས་ཆ་མཚོན་པ་ཡིན་ན་ད་ལྟ་མི་སྒེར་གཞོན་སྐྱེས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཁྱེད་རང་གི་ངོས་ནས་ད་ཅིག་ག་རེ་དབུ་མའི་ལམ་གྱི་སྲིད་བྱུས་དེ་དང་རང་བཙན་ལ་ནི་དེའི་གི་སྲིད་བྱུས་དེ་རང་གཉིས་ལ་ཡ་ད་ངས་གོ་ཡ་ལ་ཡ་ཁྱེད་རང་ཡང་སྲིད་བྱུས་དེ་རང་གཉིས་ཀ་མ་ཡིན་པ་སོ་སོའི་ངོས་ནས་ཅིག་ཡང་སྲིད་བྱུས་གཞན་པ་ཅིག་ལ་ཡ་གསར་གཏོད་ལབ་དགོས་རེད། དེའི་ཐོག་ལ་ཡ་དགོངས་པ་བཞེས་མཁན་ཅིག་རེད་གསུང་གི་འདུག་བྱས་ཙང་གནད་དོན་འདིའི་ཐོག་ལ་ཡ་ཁྱེད་རང་སྒེར་གྱི་ངོས་ནས་ཁོང་གཉིས་གསུངས་པའི་གི་བསམ་ཚུལ་དེ་ལ་ཁྱེད་རང་གིས་ག་རེ་གསུང་ཡ་ཡོད་ན། དེ་སྒང་ལ་ད་དང་པོ་དེ་ལ་སྤྱིར་བཏང་ང་ཚོ་ལོ་རྒྱུས་སྒང་ནས་ཀྱི་རང་བཙན་ཡིན་པ་དེ་བཤད་མ་དགོས་པ་རེད། དེ་ཡིན་དུས་སྒང་ལ་ཚང་མ་གི་དེ་ལ་བརྩི་བཀུར་དང་མོས་མཐུན་ཡོད་པ་རེད་བསམ་གི་འདུག་དེ་གཅིག་རེད། གཉིས་པ་དེ་ལ་ང་ཚོ་གཞུང་གི་ངོས་ནས་གཞུང་མང་གཉིས་ཆ་གི་ངོས་ནས་དབུ་མའི་ལམ་དེ་བདམས་བཞག་ཡོད་རེད། དེ་ལ་མི་མང་གི་བརྒྱ་ཆ་60་ཡ་རིགས་གི་ད་འོས་ཐོབ་ནས། ལམ་ཁ་དེ་འདེམས་རྒྱུ་ཡིན་དུས་སྒང་ལ་ང་ཚོས་དེ་ལ་བརྩི་བཀུར་བྱེད་ཀྱི་ཡོད་རེད། ཡིན་ན་དུས་ཚོད་ལོ་མང་པོ་ཅིག་གི་བརྒྱུད་རིམ་གྱི་ཁྲོད་ནས། རང་བཙན་གྱི་ལམ་ཁ་ནས་འཐབ་རྩོད་བྱེད་མཁན་ཡིན་པ་ཡིན་ན་རེད། དབུ་མའི་ལམ་གྱི་ལམ་ཁ་འདི་བདམས་བྱས་ནས་ཞི་མོལ་བྱེད་ཀྱི་ཡིན་ལབ་མཁན་ཡིན་ན་རེད། གཉིས་ཆ་ལོ་ལ་ད་ལྟ་བར་དུ། གྲུབ་འབྲས་ང་ཚོ་ལག་སོན་བྱུང་ཡོད་མ་རེད། དེའི་རྒྱུ་མཚན་ལ་བལྟས་བྱས་ནས། ངས་ལམ་ཁ་གསུམ་པ་ཅིག་བདམས་དགོས་ཀྱི་རེད་བསམ་གྱི་ཡོད་རེད། བདམས་ཡ་ཡོད་རེད་བསམ་གྱི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་རང་བཙན་དང་དབུ་མའི་ལམ་གཉིས་ཆ་ལ་ང་རང་གི་ངོས་ནས་ཀྱི་རྒྱབ་སྐྱོར་དང་རང་གི་མོས་མཐུན་མེད་ཟེར་ནས་བཤད་དགོས་པའི་རྒྱུ་མཚན་དེ། ད་སྔ་ལྷག་པར་དུ་ད་ལོ་དང་ན་ནིང་གི་དུས་ཚོད་འདིའི་རིང་ལ། རང་བཙན་གྱི་ལངས་ཕྱོགས་དང་དབུ་མ་གི་ལངས་ཕྱོགས་གཉིས་ཆ་ནང་ཁུལ་ཕན་ཚུན་ན། ད་ཅིག་ཁ་གཏད་རྒྱག་ཡག་གི་བཟོ་འདྲ་བོ་དང་མི་མང་གི་ནང་ལོགས་ལ། ཕྱོགས་གཏོགས་སྒྲིག་ཡག་གི་བཟོ་འདྲ་བོ་ཅིག་གི་ལག་ཆ་དང་ལས་འགུལ་གྱི་རྣམ་པ་ཅིག་ག་འགྲོ་གི་འདུག་རྒྱུ་མ་གཞི། རྩ་དོན་རང་གི་སྒང་དང་དེ་ལ་ཞེ་དྲག་འགྲོ་གི་མི་འདུག་བསམ་བསམ་གི་ཚོར་སྣང་འདྲ་བོ་ཅིག་ཡོད། དེ་ལ་རྒྱུ་མཚན་དེ་ལ་བརྟེན་བྱས་ནས་ངས་ལམ་ཁ་གསུམ་པ་ཅིག་བདམས་གི་ཡིན། ངས་གཤམ་འོག་ལ་ཡ་ད་གོང་ལ་ཡ་ང་ཚོའི་སྤྱི་འཐུས་འོས་མི་གསུམ་གྱིས་གསུངས་པའི་བསམ་ཚུལ་འདིའི་ཐོག་ལ་ཡ་གཤམ་འོག་མང་ཚོགས་ནས་ཡང་སོ་སོའི་དོགས་འདྲི་དང་འདི་དྲི་བ་ཡོད་པ་ཡིན་ན་ཨ་ནི་ཐད་ཀར་ཡ་ཕུལ་རོགས་གནང་ཞུ། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་དོན་གྲུབ་ཡིན། ཨ་ནི་ངའི་དྲི་བ་དེ་རྒན་བློ་བཟང་གྲགས་པ་ལ་ཆགས་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་དབུ་མའི་ལམ་གྱི་སྲིད་བྱུས་ལ་བསྐྱར་ཞིབ་དགོས་ཀྱི་འདུག་གསུང་གི་ཡོད་རེད། འདི་བསྐྱར་ཞིབ་ཅིག་བསྐྱར་ཞིབ་དགོས་ཀྱི་ཅིག་ལ་གཟིགས་ཀྱི་ཡོད་པས་གཟིགས་ཀྱི་མེད། ཨ་ནི་འདིའི་སྒང་ལ་ཨ་ནི་དེབ་ཆ་དཀར་པོ་འདྲ་བོ་ཆ་མཚོན་པ་ན་དབུ་མའི་ལམ་སྲིད་བྱུས་ལ་སྐྱོན་འཛུགས་མང་པོ་བྱས་ཡོད་རེད། ཨ་ནི་འདི་ང་ཚོ་རྒྱལ་ཁ་ཐོབ་པ་ཅིག་ལ་བརྩི་གི་ཡིན་པས་ཤོར་བ་ཅིག་བརྩི་གི་ཡིན། ད་གང་ལྟར་དབུ་མའི་ལམ་སྲིད་བྱུས་ལ་བསྐྱར་ཞིབ་དགོས་ཀྱི་འདུག་མི་འདུག་འདི་ལ་མཐོང་། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་དྲི་བ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ད་ངས་ཨ་ནི་རྩ་བའི་ཆ་ནས་འགྲེལ་བཤད་རྒྱག་ཡས་མང་པོ་ཞེ་དྲག་རེད། ད་དེ་འདྲའི་གི་དུས་ཚོད་ང་ལ་གནང་མདོག་ཁ་པོ་མ་རེད། དེ་དུས་ངས་གང་བསྡུས་བསྡུས་ཅིག་ཞུ་ཆོག་པ་ཅིག་ང་ཚོའི་གཉིས་ཕན་དབུ་མའི་ལམ་ལ་དུས་དང་རྣམ་པ་ཀུན་ཏུ་བསྐྱར་ཞིབ་ཅིག་འགྲོ་བསྡད་ཡོད་རེད་བསམ་བསྡད་ཡོད་རེད། བསྐྱར་ཞིབ་བསྐྱར་ཞིབ་ཟེར་ན་ག་རེ་ཟེར་ན་བསྐྱར་དུ་ཞིབ་འཇུག་བྱེད་པ་ལབ་ཡ་དེ་རེད། བསྐྱར་དུ་ཞིབ་འཇུག་ག་དུས་ནས་བྱེད་བསྡད་ཡོད་རེད། ང་ཚོས་ག་འདྲ་རེད་ག་འདྲ་རེད། ལྟ་བསྡད་ཡོད་རེད་མ་གཏོགས། དེ་ད་ག་ཚོད་བསྐྱར་ཞིབ་ཅིག་མ་བྱས་པ་རང་སྣང་འཆར་སྣང་སྒང་ལ་བཞག་བཞག་པ་ཅིག་མ་རེད་ཅེས་ཞུ་ཡ་ཡིན། བསྐྱར་ཞིབ་ག་དུས་ཡིན་ན་བྱས་བསྡད་ཡོད་རེད། བསྐྱར་ཞིབ་ག་ཚོད་བྱས་པ་ཡིན་ན་ད་ལྟའི་གི་གནས་སྟངས་འདི་ལ་གཉིས་ཕན་དབུ་མའི་ལམ་དེ་ཡག་པོ་ཞེ་པོ་ཅིག་གཟིགས་བསྡད་ཡོད་རེད། དེ་ངས་ཨ་ནི་དེ་ཞུ་ཡ་ཡིན། དེ་འདྲ་ཡིན་དུས་བསྐྱར་ཞིབ་དེ་དགོས་འདུག་གོ། ང་ཚོ་གི་ཞུས་དང་ཞུ་བཞིན་པ་ཅིག་ལ་ངས་ངོས་འཛིན་ཞུ་ཡིན་ལབ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཡིན། ཁྱེད་རང་གིས་སོ་སོའི་ངོས་ནས་ལངས་ཕྱོགས་འདི་རང་བཙན་ཡིན་འགྲོ་ངས་གོ་སོང་ར། དེ་འདྲ་ཨ་ནི་གལ་སྲིད་ཁྱེད་རང་འོས་འདི་ཐོབ་ཅིག་ཁྱེད་རང་སྤྱི་འཐུས་ཆགས་པ་ཡིན་ན། ཨ་ནི་ཁྱེད་རང་གི་ད་official stand ད་ལངས་ཕྱོགས་འདི་འགྱུར་བ་འགྲོ་རེད། ཡང་ཁྱེད་རང་ད་ལངས་ཕྱོགས་དབུ་མའི་ལམ་ལ་བསྡད་ཀྱི་རེད། ཡང་རང་བཙན་རང་ལ་ག་འདྲ་རུ་ཕྱིན། ངའི་སྒེར་གྱི་ལངས་ཕྱོགས་འདི་ད་ངས་ཐད་ཀར་ཞུས་ཤིང་འགྲིག་འདུག་སློབ་གྲྭ་ཡིན་དུས་ནས་འཚར་ལོངས་བྱེད་དུས་ནས་ང་ཚོ་རང་བཙན་ལ་ཀླད་པ་བླུགས་བཞག་ཡོད་རེད་བ། འདི་ད་ལྟའི་ང་ད་ག་རང་འཁྱེར་བསྡད་ཀྱི་ཡོད། ངའི་སྒེར་གྱི་ལངས་ཕྱོགས་འདི་དེ་ལ་འགྱུར་བ་མེད་རེད་བ། ཇོ་མང་ང་རང་སྒེར་གྱི་བསམ་བློ་འཁོར་བྱས་འདི་འགྱུར་བ་ཐེབས་ན་མ་གཏོགས་སྤྱི་འཐུས་ཀྱི་རྐུབ་བཀྱག་ཅིག་རྐྱེན་པས་ངའི་ལངས་ཕྱོགས་འགྱུར་བ་བཏང་ཡ་ཅིག་གང་ཡང་མེད། ཡིན་པ་ཡིན་ནའི་ཡང་སྤྱི་འཐུས་ཀྱི་ལས་འགན་ངོ་བོ་ཆ་ནས་ང་དབུ་མའི་ལམ་སྐོར་ལ་གསལ་བཤད་བྱེད་དགོས་ཡ་དང་། དེ་ནང་བཞིན་དབུ་མའི་ལམ་མི་མང་ལ་འགྲེལ་བཤད་རྒྱག་དགོས་ལས་འགན་དེ་འདྲ་འཁེལ་བ་ཡིན་ན། དེ་ལ་དཔག་པའི་ངས་ཉམས་ཞིབ་བྱས་རྗེས་ངས་དེ་གསལ་བཤད་བྱེད་ག་འགྲོ་གི་རེད། དེ་ངའི་འགན་ཆགས་འགྲོ་གི་རེད། དེ་མ་གཏོགས་ང་རང་སྒེར་གྱི་ལངས་ཕྱོགས་རྐུབ་བཀྱག་ཅིག་རྐྱེན་པས་བརྗེ་ལོག་ལབ་ན་དེ་ཡོང་མ་རེད། ད་ལྟའི་ཆ་ལ་ང་བོད་93ལས་འགུལ་ཚོགས་པར་ལས་ཀ་བྱེད་ཀྱི་ཡོད་རེད། 93གི་ལངས་ཕྱོགས་དབུ་མའི་ལམ་རེད། ཡིན་པ་ནི། ངའི་སྔོན་མ་ནས་ང་མང་པོ་ཅིག་ཞུ་མྱོང་ཡོད། ག་རེ་ཟ། དང་པོའི་འགོ་ཚུགས་དུས་ཁོ་རང་ཚོ་ལབ་ཀྱི་འདུག་ཁྱེད་རང་རང་བཙན་ལྟ་གྲུབ་ལབ་པ་ཡིན་ན་རྐུབ་བཀྱག་རག་མ་ཡོང་ཟེར་ལབ་ཀྱི་འདུག་ཡིན་པ་ནི་ངས་མང་པོ་ཞུ་མྱོང་བྱུང་། ང་འདྲ་བོ་ཡིན་པ་ཆ་གཞོན་སྐྱེས་ཅིག་ད་ངའི་ལོ་ཚད་ཅིག་དེ་ཡ་རྐུབ་བཀྱག་དེ་རྩོད་ག་སླེབས་ཡོང་གི་རེད། མི་མང་ཞབས་ཕྱི་ཞུ་འདོད་ཡོད་ལབ་བྱས། དེ་འདྲའི་འགོ་བཙུགས་ཡས་ལ་གལ་ཏེ་ངས་ཀྱི་རྫུན་མ་བཤད་བྱས་ཡར་སླེབས་པ་ཡིན་ན་ངས་དྲང་པོ་བྱེད་རེད་བསམ་གྱི་མི་འདུག་ཕྱི་གསལ་ནང་གསལ་བྱས་བྱས་ངའི་ལངས་ཕྱོགས་འདི་ཡིན། དེ་ལ་འགྱུར་བ་མེད་རེད་བ། དེ་མ་གཏོགས་ཡིན་པས་ནས་ཡང་ངས་སྤྱི་འཐུས་ཀྱི་ལས་འགན་ངོ་བོ་ལ་རྐྱེན་པས་ང་ག་རེ་ཟ་དབུ་མའི་ལམ་གསལ་བཤད་བྱེད་དགོས་པ་དེ་འདྲ་བྱུང་བ་ཡིན་ན་ངས་དེ་ངའི་ལས་འགན་ངོ་བོ་རྐྱེན་པས་བྱེད་ཀྱི་རེད། ཧ་ལོ། ཨ་ནི་ཚང་མ་ལ་དགོང་དྲོ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཐབས་ཅིག་ཨ་ནི་ང་རང་མིང་ལ་ཀརྨ་ཆོས་རྒྱལ་ཟེར་ནས་ད་ལྟ་ལྡི་ལི་མཐོ་སློབ་ཀྱི་སློབ་ཕྲུག་ཅིག་ཡིན་རེད་བ། ང་རང་དྲི་བ་དེ་ད་ལྟ་སྙིང་ཐག་ལགས་ཡིན་རེད་བ། སྙིང་ཐག་ལགས་ད་ལྟ་ག་རེ་གསུངས་སོང་ཟེར་ན། ཨ་ནི་དབུ་མའི་ལམ་དང་ད་ག་ནང་བཞིན་རང་བཙན་ཕུད་པའི་ལམ་ཁ་གཞན་དག་ཅིག་གསར་པ་ཅིག་དགོས་རེད་ལབ་སོང་། ས་དགེ་རྣམ་པ་རང་རེད་ཡ། ཨ་ནི་དེ་འདྲ་བ་ལམ་ཁ་གཞན་དག་དེ་ག་རེ་རེད། ཨ་ནི་དེ་དྲི་བ་དེ་ཡིན། ཐུགས་རྗེ་ཆེ། ད་དབུ་མའི་ལམ་དང་རང་བཙན་གཉིས་ཆ་མ་ཡིན་པའི་ལམ་ཁ་གཞན་པ་དེ་ག་རེ་རེད་ས་འདི་ག་རེ་རེད། ད་དེ་ཞུ་བ་ཡིན་ན། སྤྱིར་བཏང་ང་ཚོ་བོད་ཕྱི་ནང་གཉིས་ཆ་གི་བོད་མི་མང་རྒྱ་ཆེའི་མི་མང་ཡོངས་སུ་རྫོགས་པ་གི་འདོད་འདུན་དེ་དུས་རབས་དང་མཐུན་པའི་སྒང་ནས་ཡང་བསྐྱར་གདམ་ག་ཅིག་བྱེད་ཀྱི་ནས་རང་ཐག་རང་གཅོད་ཀྱི་ལམ་ཁ་ཅིག་ལ་འགྲོ་ཡ་གི། དེའི་ཕྱོགས་ལ་བརྩོན་པ་བྱེད་ཡ་གི་ལམ་ཁ་ཅིག་ཡིན། ད་ལྟ་འདི་རང་བཙན་དང་དབུ་མ་གཉིས་ཆ་མ་ཡིན་པ། རང་བཙན་དང་དབུ་མ་གཉིས་ཆ་མ་ཡིན་པའི་ལམ་ཁ་གསུམ་པ་དེ། བོད་ཕྱི་ནང་གཉིས་ཆ་སྤྱིར་བཏང་གི་བོད་རྒྱ་ཆེའི་མི་མང་ཡོངས་སུ་རྫོགས་པ་གི་རང་ཉིད་ཀྱི་འདོད་འདུན། མི་རེ་རེ་གི་རང་ཉིད་ཀྱི་འདོད་འདུན་ཅིག་ཡོད་ར། འདོད་འདུན་དེ་ལ་རང་ཉིད་ཀྱི་ངོས་ནས་ཐག་གཅོད་བྱེད་ཡ་ཡོད་རྒྱུ། དེ་ལ་མང་ཉུང་གི་ཐད་ནས་ཀྱི་ཐག་གཅོད་བྱེད་རྒྱུ། མ་འོངས་པའི་གདམ་ཁ་དེ་སྤྱིར་བཏང་ངོ་མ་གི་རང་བཙན་དེ་ཡིན་པ་ཡིན་ན་ལོ་རྒྱུས་སྒང་ནས་ཡིན་པ་དེ་རེད། དབུ་མའི་ལམ་དེ་ཡིན་པ་ཡིན་ན་ང་ཚོའི་གནས་སྐབས་ཅིག་གི་གདམ་ཁ་རེད། དེ་གཉིས་ལ་བསྐྱར་ཞིབ་བྱེད་ཀྱིན་དེ་གཉིས་མ་ཡིན་པའི་ལམ་ཁ་དེ་རང་ཉིད་ཀྱི་མི་མང་གི་མང་ཤོས་ཀྱི་ཡང་བསྐྱར་གདམ་ཁ་གསར་པ་རང་ཐག་རང་གཅོད་བྱེད་ཡ་གི་ལམ་ཁ་ཅིག་དེ་འདྲ་ཅིག་འཚོལ་སྙེག་ཅིག་དགོས་རེད་ཟེར་ནོ་དེ་ཡིན་ལ། ངའི་དྲི་བ་དེ་རྣམ་རྒྱལ་སྒྲོལ་དཀར་ལགས་ལ་ཡིན། ངའི་མིང་བློ་བཟང་དབྱངས་མཚོ་ཡིན། ད་ལྟ་ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས་ད་ལྟ་གསུང་ཡས་ཀྱི་བྱས་ན་ད་ལྟ་ང་ཚོ་དབུ་མའི་ལམ་གྱི་འདི་དཀའ་ངལ་འདི་ད་ག་རེ་ཅིག་ལ་འཁྲིད་དགོས་རེད་ལབ་ན་ང་ཚོ་བསྐྱར་ཞིབ་བྱེད་དགོས་རེད་གསུང་གི་ཡོད་རེད། ཡིན་ནའི་དབུ་མའི་ལམ་འདི་ལ་བོད་པ་གཅིག་པོ་གཅིག་རག་ལས་ཡོད་མ་རེད། རྒྱ་ནག་དང་བོད་གཉིས་ཀའི་གི་གནད་དོན་སྒང་ལ་ཆགས་བསྡད་ཡོད་རེད། ད་ཡིན་ནའི་ཁྱོད་རང་གིས་གསུངས་ན་ང་ཚོའི་བོད་པའི་གི་ངོས་ནས་བསྐྱར་ཞིབ་བྱེད་དགོས་རེད་གསུང་གི་འདུག་ད་ཁྱེད་རང་གི་ངོས་ནས་ད་ད་ལྟ་བར་དུ་དབུ་མའི་ལམ་འདི་ཨ་ནི་ག་རེ་ཟེར་དགོས་རེད། ད་ལམ་འགྲོ་དང་གྲུབ་འབྲས་ཡག་པོ་ཅིག་མ་ཐོན་ཡ་དེ་ང་ཚོས་ཀྱི་བསྐྱར་ཞིབ་མ་བྱས་པའི་རྐྱེན་གྱིས་འདི་འདྲས་ཅིག་ཟེར་གྱི་ཡོད་ན། ངེད་ཀྱིས་ང་ཚོའི་ངོས་ནས་བསྐྱར་ཞིབ་མ་བྱས་པ་རེད། མ་བྱས་ཙང་ང་ཚོའི་གི་ད་ལྟ་བར་བྱུང་ཡོད་མ་རེད་ཞུ་གི་མེད་རེད་བ། ཡིན་པ་ནས་ང་ཚོས་ངོས་འཛིན་བྱེད་དགོས་ཤེས་ག་རེ་ཞུ་བ་ཡིན་ན། ད་ལྟ་བར་དུ་ང་ཚོའི་གི་རྒྱ་གཞུང་གི་མདུན་ལ་ཡ་ཡི་གེ་ག་རེ་འཁྱེར་བ་ཡིན་ནའི་རེད། ཤོག་གུ་ག་རེ་འཁྱེར་བ་ཡིན་ན་ཁོ་རང་ཚོའི་ངོས་ནས་ཡ་བྱེད་ཡོད་མ་རེད། འགྲིག་གི་མི་འདུག་ལབ་པ་རེད་བ། ང་ཚོ་འདིའི་སྐོར་ལ་བརྗོད་གཞི་བླང་གི་མེད་ལབ་པ་རེད། བྱས་ཙང་འདི་ཡིན་དུས་ང་ཚོའི་ངོས་ནས་སྐབས་རེ་སོ་སོའི་གི་གལ་ཏེ་ལས་ཀ་ཅིག་འཆུག་པ་ཡིན་ན་འདི་ངོས་འཛིན་བྱེད་དགོས་གལ་ཆེན་པོ་རེད་བསམ་གྱི་འདུག་གལ་ཏེ་ང་ཚོའི་གི་ག་རེ་ཟ། ང་ཚོས་ཁོ་རང་ཚོ་ཤོག་གུ་བཏོན་ག་རེ་བཏོན་པའི་ཐོག་ལ་ང་ཚོ་ག་རེ་ཟ་ཡང་བསྐྱར་རི་བི་ཤན་བསྐྱར་ཞིབ་བྱེད་དགོས་ཡིན་ན་འདི་བྱེད་དགོས་ཡ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་རེད་བ། ཁོ་རང་གིས་གསུངས་སོང་། ང་ཚོ་བསྐྱར་ཞིབ་གནང་དགོས་རེད་གསུངས་སོང་། ཡིན་པ་ཡིན་ནའི་ད་ལྟ་བར་དུ་ག་རེ་བྲིས་ཡོད་མ་རེད། ག་ཞིག་ཁོ་རང་ཚོ་ཡ་བྱེད་དགོས་མ་རེད། འདི་ང་ཚོ་གྲོས་བསྡུར་བྱེད་དགོས་ཡ་གལ་ཆེན་པོ་ཆགས་ཡོད་རེད། ངས་ཀྱིས་འདི་ཞུ་གི་མེད། ག་རེ་ཟ། རྒྱ་བོད་ཞི་མོལ་འདི་གལ་ཆེན་པོ་མ་རེད་ཞུ་གི་མེད། ཏན་ཏན་གལ་ཆེན་པོ་རེད། རྣམ་རྒྱལ་ལགས་ད་ལྟ། བློ་བཟང་དབྱངས་མཚོ་ལགས་གསུངས་པ་ནང་བཞིན་བསྐྱར་ཞིབ་དགོས་རེད་གསུང་གི་ཡོད་རེད། བསྐྱར་ཞིབ་ག་འདྲས་ཅིག་སྒང་ལ་དགོས་རེད། ག་གི་སྒང་ལ་བསྐྱར་ཞིབ་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་བསྐྱར་ཞིབ་གནང་ཡོད་རེད། གནད་དོན་ག་འདྲས་ཅིག་སྒང་ལ་བསྐྱར་ཞིབ་གནང་དགོས་རེད། ཐབས་ལམ་ག་འདྲས་ཟེར་དུས་འདི་རྡོག་རྡོག་ཞིག་གསུང་རོགས་གནང་། ངས་བསྐྱར་ཞིབ་གནང་དགོས་རེད་ཞུ་དུས་ད་ལྟ་བར་དུ་ང་ཚོས་བརྗོད་གཞི་ག་རེ་བླངས་པ་ཡིན་ན་ཁོ་རང་ཚོ་ཡ་བྱེད་ཡོད་མ་རེད་ཞུ་གི་ཡོད་རེད་བ། བྱས་ཙང་ཡ་མ་བྱེད་དུས་ཡ་བྱེད་དགོས་ཡ་ལ་གནས་སྟངས་ག་རེ་ཆགས་འགྲོ་གི་འདུག་དཔེར་ན་ཆ་བཞག་ན་ང་ཚོའི་གི་རྒྱ་ནག་གཞུང་གི་རྩ་ཁྲིམས་ཀྱི་འོག་ལ་ཡ་ང་ཚོས་ཁོ་རང་ཚོ་ད་གནས་ཚུལ་མང་པོ་ཅིག་ཐོབ་ཐང་དགོས་ཡོད་ལབ་ཀྱི་ཡོད་རེད། གྲངས་ཉུང་མི་རིགས་ཡིན་པའི་ཆ་བཞག་ན། ཡིན་པ་ཡིན་ནའི་དུས་ཚོད་ལ་དཔག་པའི་ཅིག་འགྱུར་བ་བཏང་ན་འགྲོ་ན་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ག་རེ་ཟ། ང་ཚོའི་གི་རང་སྐྱོང་ལྗོངས་ནང་ལོགས་ལ་ཁྲིམས་ག་རེ་འཁྱེར་གྱི་འདུག་དེ་ལ་དཔག་པའི་ང་རང་ཚོ་ཅིག་ཞུ་གཏུག་ཞུ་ཡས་འགྲོ་ཞིག་དང་འདི་ན་ཅིག་མདོ་སྟོད་མདོ་སྨད་ལ་ཡ་ཁྲིམས་ལོགས་ཀ་འཁྱེར་ཡོད་རེད། འདི་ང་ཚོ་ཤེས་པ་དགོས་རེད། བྱས་ཙང་དེ་ལ་དཔག་པའི་ང་ཚོ་ཡ་ཞུ་གཏུག་རྒྱག་སྟངས་ག་འདྲས་སེ་འདུག་གནས་བབ་ལ་དཔག་པའི་ང་ཚོ་ཞུ་གཏུག་རྒྱག་བྱས་ཁོ་རང་ཚོ་གི་ནས་ཡ་བྱེད་དགོས། ཁོ་རང་ཚོ་ཁྲིམས་ཀྱི་འོག་ལ་ལྟ་བྱས་རྦད་ཡ་མ་བྱེད་རང་བྱེད་བྱེད་དགོས་ཡ་ཅིག་བཟོ་དགོས་གལ་ཆེན་པོ་རེད་བསམ་གི། ད་ལྟ་འགྲོ་བ་ཆ་བཞག་ན་ཁོ་རང་ཚོ་ཁྲིམས་ཀྱི་འོག་ཁོ་རང་ནས་ཁྱེད་རང་ཚོ་ཅིག་འཁྱེར་སླེབས་འདུག་དེ་ཡིན་པ་ཡིན་ནའི་འདི་མདོ་སྟོད་དང་མདོ་སྨད་ཡོད་པའི་ཁྲིམས་དང་འབྲེལ་བ་ཞེ་དྲག་ཆགས་ཀྱི་མི་འདུག་འདི་རང་སྐྱོང་ལྗོངས་ཀྱི་ཁྲིམས་དང་འབྲེལ་བ་བྱེད་བྱེད་བྱས་ང་རང་ཚོ་ལ་ཡ་ཡ་མེད་བཏང་ཡ་དང་ཡ་མ་བྱེད་ཡ་ལ་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ཐད་ལ་ང་ཚོ་བསྐྱར་ཞིབ་གནང་དགོས་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ག་རང་བརྗོད་གཞི་ད་ག་རང་སྒང་ལ་ཡ་སྒེར་སོ་སོའི་གི་ད་ཡང་བསམ་ཚུལ་མ་འདྲ་བ་འདྲ་གས་གསུང་ཡ་ཡོད་ན་ཚང་མ་ལོར་གོ་སྐབས་ཕུལ་ཡིན། གསུང་རོགས་གནང་། ལགས་སོ། ད་ད་ལྟ་དབུ་མའི་གི་ལམ་དེའི་སྐོར་ལ་ཡ། རྩ་བའི་ང་རང་ཡིན་ན་དབུ་མའི་གི་ལམ་ལ་ཡ་ཡིད་ཆེས་བྱེད་མཁན་ཅིག་དང་བློས་འགེལ་བྱེད་མཁན་ཅིག་ཡིན། ཨ་ནི་རང་བཙན་གྱི་ལྟ་གྲུབ་ལ་ཡ་བརྩི་བཀུར་བྱེད་མཁན་ཅིག་ཡིན། དབུ་མའི་གི་ལམ་འདི་གཉིས་ཕན་དབུ་མའི་གི་ལམ་འདི་ཡང་དག་པ་ཅིག་རེད། དེ་ནས་ཡིན་ནའི་ཐོག་མར་སྐྱབས་མགོན་རིན་པོ་ཆེ་གིས་གནང་པའི་སྐབས་ལ་ཡ་ང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་འདི་ཐོག་ལ་ཡ་ང་ཏོག་ཙམ་ཅིག་གི་ག་རེ་ཟེར་བསམ་ཚུལ་ཡོད། སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་གི་ལམ་གནང་བཞག་པ་འདི་རྒྱ་མི་ལ་ཡ་རྒྱ་ནག་ལ་ཡ་ངའི་བསམ་བློ་ལ་ཡ་འདི་འདྲས་ཅིག་ཡོད། ང་རང་ཉིད་གཉིས་ཕན་གྱི་དབུ་མའི་གི་ལམ་ཅིག་ཡོད། དེ་ལ་ཡ་ཁྱེད་རང་གིས་ཆ་འཇོག་བྱེད་ཀྱི་ཡིན་པ་ཡིན་ན། ཨ་ནི་ངས་བོད་མི་མང་བྱིངས་འདི་གས་འདི་ངས་ཁྲིད་ཐུབ་ཡས་ཀྱི་ང་ལ་ཡ་སྤོབས་པ་ཅིག་ཡོད། ད་ཁྲིད་ཡོང་གི་ཡིན་ཟེར་གསུང་ཆོག་གི་མ་རེད། ང་ཚོ་རང་དབང་གི་དེ་ནི་སྤྱི་ཚོགས་ཅིག་རེད། ཁྲིད་ཐུབ་ཡས་ཀྱི་ང་ལ་སྤོབས་པ་ཅིག་ཡོད་ཟེར་ནས་རྒྱ་ནག་གི་ཅོག་ཙེ་སྒང་ལ་སྡིངས་ཆའི་སྒང་ལ་བཞག་པ་རེད། དེ་ནི་ཨ་ནི་ཁོ་ཚོས་ཡིད་ཆེས་མ་བྱས་པའི་སྔོན་ལ་ཡང་ང་རང་ཚོ་མཆོང་བཞག་པ་དེ་ང་ཚོའི་གི་ནོར་འཁྲུལ་དང་པོ་དེ་རེད་བསམ་གྱི་འདུག་གང་ཡིན་ཟེར་ན་སྐབས་དེ་དུས་སྒང་ལ་ཡ་རྒྱ་ནག་གི་ཅོག་ཙེ་སྒང་ལ་བཞག་པའི་རྗེས་ལ་ཡ། ཨ་ནི་ང་ཚོའི་བཙན་བྱོལ་གཞུང་གིས་དེ་ལ་ཡ་ཆ་འཇོག་ཡོད་པ་ཡིན་ན། ཨ་ནི་ངས་མི་མང་ལ་ཡ་སྐད་ཆ་དྲིས་བྱས་ནས་ད་ང་ཚོ་དབུ་མའི་ལམ་ལ་ཡ་འགྲོ་གི་ཡིན། སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་ལ་ཡ་འགྲོ་གི་ཡིན་ན་རྒྱ་ནག་གིས་དེ་ལ་ཡ་ཆ་འཇོག་བྱེད་ཀྱི་འདུག་ད་རང་བཙན་ཡིན་དབུ་མ་ཡིན་ཟེར་དྲིས་པ་ཡིན་ན། ཨ་ནི་འདྲ་ཆགས་པོ་ཆགས་བསྡད་ཡོད་རེད་དེ། རྒྱ་ནག་གིས་ངོས་ལེན་རྩ་བ་ཉིད་ནས་མེད་པའི་སྔོན་ལ་ཡང་ང་རང་ཚོ་མཆོང་སོང་བ་ཡིན་དུས་སྒང་ལ་ཡ་ཨ་ནི་དཀའ་ངལ་དེ་དེ་ནས་འཕྲད་པ་རེད་བསམ་གྱི་འདུག་ཕྱི་རྒྱལ་གྱི་དེ་ནས་ལོ་བིས་དེ་གས་ཀྱིས་ཨ་ནི་རྒྱ་ནག་ལ་ཡ་ཨ་ནི་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ཡ་རྒྱ་ནག་དང་བོད་ཀྱི་རྩོད་རྙོག་འདི་སེལ་མ་ཐུབ་པ་ཡིན་ན་མ་འོངས་པ་ལ་ཡ་དཀའ་ངལ་འཕྲད་ཀྱི་རེད་བཤད་པའི་སྐབས་ལ་ཡ་ཨ་ནི་ཁྱེད་རང་གི་དཀའ་ངལ་དེ་ག་རེ་ཞུ་དགོས། ད་དུས་ཚོད་འདི་གནང་རོགས་གནང་། སྐར་མ་གཅིག་མ་ཞིག་མེད། བསྡུས་གནང་རོགས་གནང་། ཁྱེད་རང་ག་རེ་གསུང་ཡ་ཡིན། ཁྱེད་རང་ཚོ་གི་ཨ་ནི་དཀའ་ངལ་དེ་ག་རེ་ཟེར་དགོས། དབུ་མའི་གི་ལམ་ཟེར་གྱི་ཡོད་པས། དབུ་མའི་ལམ་ལ་དཀའ་ངལ་ནམ་ཡང་འཕྲད་ཀྱི་མ་རེད། མི་ཚང་མ་དབུ་མ་རེད། བོད་པ་ཚང་མ་དབུ་མ་རེད་འདུག་བ། ང་ཚོ་ག་དུས་སྐད་ཆ་བཤད་ན་འགྲིག་གི་རེད་ཟེར་གི་གནས་ཚུལ་དེ་ཕྱིས་སུ་རྒྱ་ནག་གིས་ཚུར་བཤད་པ་རེད། ང་ཚོས་དེ་ལ་ཡ་སྒུག་བསྡད་ཡོད་པ་ཡིན་ན་བྲེལ་བ་ཁོ་ཚོ་ལ་ལངས་དགོས་ཀྱི་ཡོད་རེད། དེ་ད་ལྟ་ང་རང་ཚོ་གི་བྲེལ་བ་ལངས་ནི་ཨ་ནི་ད་དེ་ལ་ཡ་འབྲས་བུ་རྩ་བ་ཉིད་ནས་མ་སྨིན་ཡ་གི་གནད་འགག་དེ་འདི་ཐུག་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། ཟླ་བ་རིན་ཆེན་ལགས་གསུང་རོགས་གནང་། དེ་རྗེས་དགེ་བཤེས་ལགས་ཡིན། ད་ལྟ་དེ་ང་རང་ཚོ་རྩ་བའི་གྲོས་ཚོགས་ཀྱི་གཏན་འབེབས་ཡོད་པའི་གི་ཨ་ནི་དབུ་མའི་ལམ་གྱི་ལངས་ཕྱོགས་འདིའི་གི་ཐོག་ལ་ཡ་ཤར་བསྐྱོད་བྱེད་ཡ་དང་། འདིའི་ཐོག་ལ་ཡ་རྒྱབ་སྐྱོར་ཞུས་བྱས་བྱས་གང་ལྟར་སོ་སོ་ལངས་ཕྱོགས་འདི་ཟིན་བསྡད་མཁན་གྱི་གང་ཟག་ཆགས་བསྡད་ཀྱི་ཡོད། དང་པོ་དེ་ངས་འདི་ཞུས་ན་བསམ་སོང་། དེ་གཙོ་བོ་ག་རེ་ཟེར་ལབ་པ་ཡིན་ན་ང་རང་ཚོ་ད་ལྟ་བོད་རྒྱ་ཞི་མོལ་སྐོར་ལ་ཡ་བཀའ་མོལ་གནང་པའི་སྐབས་ལ་བོད་རྒྱ་ཞི་མོལ་གྱི་སྐོར་ལ་ཡ་འདས་པའི་གི་དུས་ཚོད་ནང་ལོགས་ལ། དུས་ཚོད་ག་ལ་གང་འཚམ་ཅིག་གི་ནང་ལོགས་ལ་བོད་རྒྱ་ཞི་མོལ་གྱི་གནད་དོན་འདི་ཡག་པོ་ཞིག་འགྲོ་ཐུབ་ཡོད་རེད། ཕན་ཚུན་གྱི་འབྲེལ་བ་ཆགས་ཐུབ་ཡོད་རེད། འདིའི་བར་དུ་དེ་ལ་ཡ་ད་ཅིག་གི་ཡང་མཐུད་མ་ཐུབ་པའི་གནས་ཚུལ་དང་འདི་འདྲའི་གི་གནད་དོན་ཡོད། འདི་ཚང་མས་མཁྱེན་ཡ་ཅིག་ཆགས་བསྡད་ཡོད། དེ་ཡིན་ན་གཙོ་བོ་ངས་ད་ལྟ་འདི་ཞུ་ཡ་ག་རེ་ཞུ་འདོད་བྱུང་བ་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་ད་ལྟ་ཚུར་བཤད་བསྡད་ཡ་དེ་ག་རེ་ལབ་པ་ཡིན་ན། སྐད་ཆ་བཤད་པ་ཡིན་ན་ཐད་ཀར་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་དང་མཉམ་དུ་ལ་ཡ་སྐད་ཆ་བཤད་ཀྱི་ཡིན། སྐྱབས་མགོན་རིན་པོ་ཆེ་དང་སྐད་ཆ་བཤད་ཀྱི་ཡིན་བྱས་བྱས་ད་ལྟ་ཁོ་རང་ཚོ་བཤད་བསྡད་དེ་འདི་རེད། འདི་ང་ཚོ་གསལ་པོ་ཤེས་དགོས་རེད་བསམ་གྱི་འདུག་འདི་མ་ཤེས་པ་ཡིན་ན་ང་ཚོ་ཁ་ཕྱོགས་ག་པར་འགྲོ་གི་ཡོད་མེད། ཆབ་སྲིད་ཀྱི་ད་ལྟ་གྲོས་མོལ་གྱི་གནད་དོན་འདི་བཀའ་མོལ་ག་རེ་གནང་གི་ཡོད་མེད་འདི་གསལ་པོ་ཆགས་ཀྱི་མ་རེད་བསམ་གྱི་འདུག་འདི་ང་ཚོ་ཤེས་དགོས་ཡ་དང་པོ་དེ་ཆགས་བསྡད་ཤག་གཉིས་པ་དེ་ངས་ད་ལྟ་གསལ་པོ་ཅིག་ཞུས་པ་ཡིན་ན། གཙོ་བོ་དེ་གཞིས་བྱེས་མི་མང་ཚང་མའི་གི་བློས་འགེལ་དང་ཡིད་ཆེས་བྱེད་ས་དང་རྩ་བ་ཟིན་ས་དེ་སྐྱབས་མགོན་རིན་པོ་ཆེ་གཞི་བཞག་དགོས་པ་རེད། ད་རེས་དུས་ཚོད་ལ་ཡ་གལ་སྲིད་ང་ཚོ་ཞི་མོལ་ཅིག་དགོས་ཀྱི་ཡོད་ན། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་རེད། ད་ག་ནང་བཞིན་གྱི་སྐུ་ལ་ཡ་བར་ཆད་ཡོང་ཡ་རེད། དེ་འདྲའི་གི་སྲུང་སྐྱོབ་རེད། ད་ག་ནང་བཞིན་ང་རང་ཚོའི་གི་བོད་མི་ཕྱི་ནང་གཉིས་ཀ་གི་ བཀའ་ལ་ཡ་ཤར་བསྐྱོད་བྱེད་ཡ་དང་བཀའ་ལ་ཡ་མ་འགལ་བ་བྱས་བྱས་སོ་སོས་དམ་བཅའ་བརྟན་པོ་བཞག་ཐུབ་པ་བྱས་འདི་གི་ཐོག་ནས་ཨ་ནི་ཚོགས་པ་ཆེ་ཆུང་རེད། སྡེ་ཁག་ཆེ་ཆུང་ག་རེ་ཡིན་པ་ཡིན་ན་འགན་འཁྱེར་ཡ་འདི་གཙོ་བོ་ཆགས་ཀྱི་རེད་བསམ་གྱི་འདུག་འདིའི་ཐོག་ནས་ང་ཚོ་ཞི་མོལ་གྱི་ལམ་འདི་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ད་ངས་འདི་ཅིག་ཞུས་ན་བསམ། ཐུགས་རྗེ་གནང་། དགེ་བཤེས་ལགས་ཡིན། འདི་བྱས་དཀོན་མཆོག་ལགས་ཕུལ་ཡིན། དགེ་བཤེས་ལགས་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ད་ག་རང་སྒང་ལ་ཡ། སྲིད་བྱུས་ཐོག་ནས་ང་རང་ཚོ་ད་ལྟ་སྤུན་ཀྱག་འབྲེལ་མོལ་དེ་ཁྲིམས་སྒྲིག་ཡག་པོ་ཐོན་ཡོད་མ་རེད་ཟེར་ང་ཚོ་སྤྱི་ཚོགས་ནང་གླེང་ཡག་ཅིག་ཡོད་རེད་བ། དེ་ཡང་ཕྲན་བུ་མ་འདྲ་བ་རེད་ཟེར་བ། ང་རང་སྤྱི་བཏང་ནས་ནམ་རྒྱུན་ནས་སྤྱི་ཚོགས་ནང་འདུག་སེ་བསམ་བློ་བཏང་བསྡད་འདུག་དབུ་མའི་ལམ་གྱི་བརྒྱུད་ལམ་གྱི་ཐོག་ནས་རྒྱ་ནག་དང་བོད་བར་འབྲེལ་བ་ཡོང་གི་མི་འདུག་ཟེར་ཏེ་ཁྲིམས་སྒྲིག་མི་འདུག་ཟེར་གྱི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད། ནམ་རྒྱུན་ནས་རེད་བ། ཁྲིམས་སྒྲིག་ཟེར་ཏེ་ང་ཚོ་ཁྲིམས་སྒྲིག་མཐའ་མ་དེ་གཞིས་བྱེས་མཉམ་དུ་འཛོམས་ཡག་དེ་རེད། དེ་མཐའ་མའི་ཁྲིམས་སྒྲིག་རེད། ཉི་མ་གཅིག་ལ་མིན་ཡ་རེད་བ། བྱས་ཙང་འདི་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་རེད། རྒྱ་ནག་གི་སྤྱི་ཚོགས་རེད། ང་རང་ཚོའི་སྤྱི་ཚོགས་རེད། ག་བ་ལ་བལྟས་པ་ན་དབུ་མའི་ལམ་གྱི་ཐོག་ནས་ད་ལྟ་བར་དུ་མི་རིགས་གཅིག་གི་འཐབ་རྩོད་ལ་བལྟས་པ་ཡིན་ན་གྲུབ་འབྲས་བླ་ན་མེད་པ་ཅིག་ཐོན་ཡོད་རེད་ཟེར་ནས་དང་པོ་དེ་ཞུ་ཡ་ཡིན་རེད་བ། ཨ་ནི་གཉིས་པ་དེ། དབུ་མའི་ལམ་དེ་ང་རང་ཚོ་བོད་པ་མང་ཆེ་ཤོས་ཀྱིས་ག་རེ་གནང་གི་ཡོད་རེད་ལབ་ན། རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། རྒྱལ་བ་རིན་པོ་ཆེས་གསུང་ཡ་རེད། དེ་ནང་བཞིན་གྱི་མང་གཙོའི་ཐོག་ནས་ཐག་བཅད་རྒྱུ་རེད་ཟེར་དེ་ཙམ་མ་གཏོགས་ར་དོ་སྣང་ཧ་ཅང་མང་པོ་གནང་གི་ཡོད་མ་རེད། བྱས་ཙང་དེ་ཙམ་གྱིས་འགྲིག་གི་ཡོད་མ་རེད་བསམ་གྱི་འདུག་རེད་བ། དེ་གཙོ་བོ་བྱས། ཡིན་ན་དབུ་མའི་ལམ་དེ་ང་རང་ཚོའི་དུས་རབས་དང་འཚམ་པའི་ཆབ་སྲིད་ཀྱི་ཐོག་གི་ལྟ་གྲུབ་ཅིག་རེད་དེ། རེད་བ། ཆབ་སྲིད་ཀྱི་ཐོག་གི་ལངས་ཕྱོགས་ཡིན་ན་ལྟ་གྲུབ་ཡིན་པའི་ངེས་པ་ཡོད་མ་རེད། བྱས་ཙང་འདི་ཡིན་དུས་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་དེ་ཆབ་སྲིད་ཀྱི་ཐོག་གི་དུས་རབས་དང་འཚམ་པའི་ལྟ་གྲུབ་ཅིག་ཡིན་ཙང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་འཁོར་ཕྱོགས་ཐོག་ནས་ང་ཚོ་ལ་ཁེ་ཕན་ཧ་ཅང་མང་པོ་ཡོད་རེད། དེ་ནང་བཞིན་རེད་བ། ལྷག་པར་དུ་ང་རང་ཚོ་དབུ་མའི་ལམ་གྱི་ཐོག་ནས་འགྲོ་གི་ཡིན་ན་མ་འོངས་པའི་བོད་ཀྱི་དཔལ་འབྱོར་འཛུགས་སྐྲུན་གྱི་འདུག་བ། དཔལ་འབྱོར་འཛུགས་སྐྲུན་གྱི་ཐོག་ལ་ཧ་ཅང་གི་ཕན་ཐོགས་རྒྱ་ཆེན་པོ་ཡོད་རེད་ཟེར་ནས་དེ་སྔ་བཤད་ཡ་མང་པོ་བརྗོད་ར་ཡང་དུས་ཚོད་ཞེ་དྲག་མི་འདུག་ང་རང་ཚོ་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་དབུ་མའི་ལམ་གྱི་ཐོག་ནས་འགྲོ་ན་འདི་གི་ལྟ་གྲུབ་དེ་ཡག་པོ་ཅིག་ལྟ་གི་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ནས་དེ་འདྲའི་གི་ཐོག་ནས་བསམ་བློ་འཁོར་བ་ཡིན་ན་ང་རང་ཚོ་བརྒྱུད་ལམ་མང་པོ་ཅིག་ལ་འབད་བརྩོན་བྱེད་ཀྱི་རེད་བསམ་གྱི་འདུག་དེ་ཡིན་ཙང་ཁོ་འབྲེལ་བ་ཆགས་ལ་ཐག་ཉེ་རུ་འགྲོ་གི་རེད་ཟེར་ནས་དེ་འདྲ་བསམ་གྱི་ཡོད། ལགས་སོ། དཀོན་མཆོག་ཡར་འཕེལ་ལགས་གསུང་རོགས་གནང་། ད་ལྟ་ད་བརྗོད་གཞི་དེ་བོད་རྒྱ་ཞི་མོལ་ག་གི་སྐོར་ལ་རེད། ཡིན་ན་ད་དབུ་མའི་ལམ་དང་རང་བཙན་ག་གི་ང་ཚོ་སྤྱི་ཚོགས་ནང་ན་ཚ་ཆེ་དྲགས་ཡང་རང་འཇགས་ལངས་ལས་སོ། ང་འདྲ་བོ་ཅིག་ཡིན་ན་དབུ་མའི་ལམ་རྩོད་ནས་ཡིན་ན་རེད། རང་བཙན་རྩོད་ནས་ཡིན་ན་རེད། ང་ཚོ་ནང་ལ་རྩོད་དགོས་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་རང་བཙན་རྩོད་ནས་དེ་ཚོ་གི་དབུ་མའི་ལམ་རྩ་ནས་དབུ་མའི་ལམ་རག་ཡ་ཡོད་མ་རེད། དབུ་མའི་ལམ་རྩོད་ནས་གི་རང་བཙན་རྩ་ནས་དབུ་མའི་ལམ་རག་ཡ་ཡོད་མ་རེད། ང་ཚོ་སོ་སོ་ཚང་མ་ཡོད་ར་ཕ་ཁ་ཕ་རྒྱ་མི་ཕར་ལོག་ནས་རྩོད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་བྱས་པ་ན་ང་ཚོ་ནང་ལ་རྩོད་འདུག་པ་ཡིན་ན་ཅིག་ཉི་མ་གཅིག་ཡོད་ར་ང་རང་ཚོ་གི་བོད་མི་གི་ཅིག་འཐབ་རྩོད་དེ་རྩ་བརླག་འགྲོ་ས་རེད། དེ་དབུ་མའི་ལམ་དང་རང་བཙན་བར་ལ་རྩོད་འདུག་པ་ཡིན་ན་དེ་གནད་འགག་གཅིག་རེད། ད་བོད་རྒྱ་ཞི་མོལ་སྐོར་ལ་ད་ལྟ་བརྗོད་གཞི་བོད་རྒྱ་ཞི་མོལ་རེད། ད་བོད་རྒྱ་ཞི་མོལ་ལ་དྲང་པོ་བཤད་པ་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་80་ཕེབས་འོང་ཚར་རེད། བོད་ནང་ད་ང་རང་ཚོ་རྒྱལ་གཅེས་དཔའ་བོ་དཔའ་མོ་140་ལྷག་ཙམ་སྐུ་ལུས་མེར་སྲེག་བཏང་ཚར་རེད། དུས་ཚོད་དེ་འདྲ་ཛ་དྲག་པོ་ཅིག་ཐུག་བསྡད་རེད། ག་རེ་སྒུག་བསྡད་རེད། ད་ཚོ་བཀའ་ཤག་ག་རེ་སྒུག་བསྡད་རེད། སྤྱི་འཐུས་ག་རེ་སྒུག་བསྡད་རེད། ང་ཚོ་ག་རེ་སྒུག་བསྡད་རེད། ང་ཚོ་དེ་ལས་གཞིས་ཆགས་སྲ་བརྟན་བྱེད་ག་སླེབས་ཡོད་མ་རེད། ང་ཚོ་དེ་ལས་ཅིག་དགོན་སྡེ་ཁག་རྒྱག་ག་སླེབས་ཡོད་མ་རེད། ང་ཚོ་དེ་ལས་ཅིག་སློབ་སྦྱོང་བྱེད་ག་སླེབས་ཡོད་མ་རེད། ང་ཚོ་འཐབ་རྩོད་བྱེད་ག་སླེབས་ར། ང་རང་ཚོ་གཞུང་ཡིན་ནའི་འཐབ་རྩོད་ཀྱི་ངོ་བོ་གི་ཐོག་ནས་སྐད་ཆ་བཤད་དགོས་ཀྱི་རེད། གྲོས་ཚོགས་ཡིན་ན་འཐབ་རྩོད་ཀྱི་ངོ་བོ་གི་ཐོག་ནས་ལས་ཀ་བྱེད་དགོས་ཀྱི་རེད། བཀའ་སྤྱི་གཉིས་ཆ་མ་ཐང་ལ་བབས་ནས་མཉམ་འབྲེལ་རྒྱལ་ཚོགས་མདུན་ལ་མར་བསྡད་ནས་བོད་རྒྱ་ཞི་མོལ་བྱེད་དགོས་ཀྱི་ཡོད་ཟེར་རྒྱ་མི་ལ། ད་ང་ཚོ་སྐད་ཆ་བཤད་དགོས་ཀྱི་ཡོད་ཟེར་ཡ། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ནང་དུ་སྐད་ཆ་བཤད་དགོས་ཀྱི་ཡོད་ལ། ང་ཚོ་རྒྱ་མི་ལ་གནོན་ཤུགས་སྤྲད་ཀྱི་རེད་མིན་སྒུག་རེ་བ་བརྒྱབ་ཡིག་ཚང་ནང་བསྡད་དེ་ནི་ཡ་བྱེད་ཀྱི་མ་རེད། པཱ་ལགས་ཨ་མ་གཅིག་ལ་སྤུ་གུ་གཅིག་ཡོད་ན་སྤུ་གུ་དེ་མ་ངུ་ན་ཨ་མ་གི་སྤུ་གུ་འོ་མ་དགོས་པ་ཧ་གོ་གི་མ་རེད། སྤུ་གུ་ཨ་མ་པང་གི་ངུ་དགོས་ཀྱི་ཡོད་རེད། ལགས་སོ་ཐུགས་རྗེ་ཆེ། འདི་དྲི་བ་མེད་པ་ཡིན་ན་ངས་འདི་བར་ལ་ཡང་ད་དྲི་བ་ཞུ་ཡ་ཡོད། དཀོན་མཆོག་ཡར་འཕེལ་ལགས་ལ་ཡིན། ད་བོད་རྒྱ་འབྲེལ་མོལ་གྱི་གནད་དོན་འདི་གཙོ་བོ་ཅིག་ད་ང་ཚོ་འཛིན་སྐྱོང་བཀའ་ཤག་གི་འགན་ཆགས་གནང་གི་ཡོད་རེད་བ། ད་སྤྱི་འཐུས་རྣམ་པ་ཚོ་གྲོས་ཚོགས་ནང་ལོགས་ལ་ཡ་ད་ཅིག་བཀའ་ཤག་ལ་གནོན་ཤུགས་རེད། དེ་དུས་གནད་དོན་འདིའི་སྐོར་ལ་བཀར་ཡག་ཅིག་ཆགས་གནང་གི་ཡོད་རེད། དཀོན་མཆོག་ཡར་འཕེལ་ལགས་ད་སྤྱི་འཐུས་བཞེངས་མཁན་ཅིག་ཡིན་པའི་ཆ་ནས་ཁྱེད་རང་གིས་གོང་ལ་གསུངས་སོང་ཅིག་ད་ང་ཚོ་དེ་ལ་ཡ་བཙན་བྱོལ་ནང་ལོགས་ལ་ཡ་འཐབ་རྩོད་རྩོད་ག་སླེབས་རེད། གཞིས་ཆགས་སྲ་བརྟན་བྱེད་ག་སླེབས་ཡོད་མ་རེད། ཨ་ནི་སྤྱི་འཐུས་དང་འཛིན་སྐྱོང་གཉིས་ཆ་སྒོ་ནས་ད་ཅིག་ཚ་ཚ་འུར་འུར་གྱིས་ཅིག་སྤེལ་དགོས་ཡོད་པ་འདྲ་ཞིག་གསུངས་སོང་། བྱས་ཙང་ཨ་ནི་ཁྱེད་རང་སྤྱི་འཐུས་བཞེངས་མཁན་ཅིག་ཡིན་པའི་ཆ་ནས་སྤྱི་འཐུས་འོས་མི་ཅིག་ཡིན་པའི་ཆ་ནས་ཨ་ནི་བོད་རྒྱ་འབྲེལ་མོལ་གྱི་གནད་དོན་འདི་བསྐྱར་ཟློས་གནང་ཡ་དང་འདི་ཚགས་ཚུད་པོ་ཡོང་ཡ་ལ་ཡ་སྤྱི་འཐུས་ཀྱི་འགན་དང་ཐབས་ལམ་ག་རེ་ཡོད་རེད་གཟིགས་གནང་འདུག་སྤྱི་བཏང་ད་ང་ཚོ་བོད་རྒྱ་ཞི་མོལ་ལབ་དུས་ཙམ་པ་གཞན་དབང་སྟབས་བསྟུན་ཆགས་བསྡད་ཡོད་རེད། ང་རང་ཚོ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་གསུངས་པ་རེད། བཀའ་ཤག་ངོས་ནས་འགོ་ད་བོད་རྒྱ་ཞི་མོལ་སྒོ་ཕྱེ་ཕྱེ་བ་ཡིན། ད་ང་ཚོ་སྤྱི་འཐུས་ད་ང་འདྲ་བོ་ཅིག་ན་ད་སྤྱི་འཐུས་ལ་ཐེངས་མ་དང་པོ་ལངས་གི་ཡོད་རེད། ཐེངས་མ་དང་པོ་ལ་ཡོང་གི་ཡོད་རེད། གལ་སྲིད་ང་འདྲ་བོ་ཅིག་སྤྱི་འཐུས་ཆགས་པ་ཡིན་ན་གྲོས་ཚོགས་ནང་ཏན་ཏན་ཁོ་རང་ཉིས་བརྒྱ་དུས་གཅིག་ཏུ་ཨ་ནི་ཅིག་ང་རང་ཚོ་ཅིག་བོད་རྒྱ་ཞི་མོལ་ཡོང་ཡ་གི་ལས་འགུལ་གཏན་འབེབས་བྱེད་དགོས་རེད་བསམ་གི་འདུག་བོད་ད་ཅིག་འཛམ་གླིང་ཡུལ་གྲུ་ཁག་ལ་ཡོད་ནས་ད་རྒྱ་བལ་འབྲུག་སོགས་ན་ཡོད་རྒྱུ་བོད་པ་ཚང་མ་ཉིས་བརྒྱ་དུས་གཅིག་ལ་ཡོད་ར། ཨ་ནི་བར་དུ་མུ་མཐུད་ནས་ལས་འགུལ་སྤེལ་དགོས་རེད་བསམ་གི་འདུག་དཔེ་ཆ་བཞག་ན་ང་ཚོ་2008་ལ་རེད། 2008་ལ་བོད་ནང་ལ་གདུང་སེམས་མཉམ་སྐྱེད་ཀྱི་ཅིག་གྲོས་ཚོགས་ཀྱི་ཉིས་བརྒྱ་ དུས་གཅིག་ཏུ་གི་ལས་འགུལ་སྤེལ་ཡ་རེད། དེ་ནང་བཞིན་གྱི་བོད་རྒྱ་ཞི་མོལ་ཡོང་ཡ་ལ་ཉིས་བརྒྱ་དུས་གཅིག་གི་ལས་འགུལ་ཤུགས་ཆེར་བཏང་དགོས་རེད་བསམ་གྱི་འདུག་ལགས་སོ། གནད་དོན་འདིའི་སྐོར་ལ་ཡང་ཚེ་སྒྲོལ་མ་ལགས། ད་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་བུད་མེད་ཚོགས་པའི་ནང་ལ་འདུ་བྱས་ནས་ཕྱག་ལས་གནང་ཡོད་རེད། ད་ག་ནང་བཞིན་གཞོན་ནུའི་ནང་ལ་ཕྱག་ལས་གནང་འདུག་གནད་དོན་འདིའི་ཐོག་ལ་ད་གོང་ལ་ཡང་དཀོན་མཆོག་དབྱངས་འཕེལ་ལགས་ཀྱིས་གསུངས་པ་འདིའི་སྒང་ལ་ཁྱེད་རང་སྒེར་གྱི་ངོས་ནས་ཡང་བོད་རྒྱ་འབྲེལ་མོལ་གྱི་གནད་དོན་སྒང་ལ་ཡང་ག་རེ་གསུང་ཡ་ཡོད་ན། ད་དཔེར་ན་ཆ་བཞག་ན་ང་རང་ཡིན་ན་ད་ལྟ་བྱང་ཤར་ས་གནས་ཤི་ལོང་ནས་ཡིན་པ། ང་ཚོ་ཕ་གི་ལ་བོད་པ་མི་འབོར་ཞེ་དྲག་ཡོད་མ་རེད། ཨ་ནི་ང་རང་འདྲ་ཅིག་ཡིན་ན་ཨ་ནི་གཞོན་ནུ་གི་ཨ་ནི་དྲུང་ཆེ་དེ་ལོ་མང་པོ་ཅིག་བྱས་པ་ཡིན། འདིའི་རྗེས་ལ་ཨ་ནི་བུད་མེད་ཚོགས་པ་ཡང་དྲུང་ཆེ་བསྐོས་སོང་། འོ་འདི་སོང་ཙང་ང་ཚོས་ད་ངས་ང་རང་གི་ལྟ་བ་འདི་ལྟ་བ་ལྟ་གྲུབ་རང་བཙན་དང་དབུ་མའི་འདི་འདྲའི་ང་གས་དབྱེ་བ་གཅིག་མེད། ག་ཡི་ས་གཉིས་ཀ་དངོས་གནས་རྩ་ཆེན་པོ་རེད། ག་ཅི་གཉིས་ཀ་གི་ལམ་སྟོན་དང་དངོས་གནས་ཀྱི་ད་གཙོ་བོ་དེ་ང་ཚོ་ད་ག་ལབ་རེད། བོད་ལ་ལོག་འགྲོ་ཡ་རེད། རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་གཞིར་བཟུང་གི་དཔའ་བའི་ར། ཨ་ནི་ད་ངའི་བསམ་ཚུལ་ལ་ད་ང་རང་ལས་ཀ་བྱེད་དུས་ག་ནི་ད་ང་རང་གཞོན་ནུ་སྐབས་ལ་ལས་ཀ་བྱེད་པ་ཡིན་ན་རེད། བུད་མེད་ལས་ཀ་བྱེད་པ་ཡིན་ན་རེད། ང་རང་གི་གལ་ཆེ་ཤོས་དེ་ད་དོན་དག་གཙོ་བོ་དེ་ད་ང་ཚོ་ལས་དོན་ག་རེ་སྒང་ལ་བྱེད་དགོས་རེད། འོ་དེ་སྤྱི་ཚོགས་ཕན་ཡ་ཆེད་དུ་བྱེད་དགོས་རེད། ཨ་ནི་འོ་དེ་ཨ་ནི་ང་ཚོ་བོད་ཀྱི་གནས་ཚུལ་འདི་ད་འཛམ་བུ་གླིང་ལ་མ་འགྲོ་ན་ཡི་ས་གནས་ལ་ཁྱབ་བསྒྲགས་འགྲོ་ཡ། དཔེར་ན་ཆ་བཞག་ན་ང་ཚོ་ལུང་པ་ཡིན་ན་ཕ་གི་ཀློ་པ་རེད། ཁ་སི་ནཱ་ག་དེ་ཚོ་ཡོད་རེད། ཨ་ནི་ཁོ་རང་ཚོས་ཀྱི་བོད་དོན་ལབ་ན་བོད་པ་ལབ་ན་དང་པོ་བོད་པ་ཧ་གོ་གི་མི་འདུག་ང་ལ་འདྲ་ཅིག་ཡིན་ན་ད་ང་ཚོ་སྐད་ཆ་བཤད་དུས་ག་ནས་ཨ་ནི་ཁྱེད་རང་ནེ་པ་ལི་ཡིན་པས་ག་རེ་ཡིན་པས་ལབ་ཀྱི་འདུག་ཨ་ནི་འདི་ང་རང་ངོ་སྤྲོད་བཏང་དགོས་འདུག་དང་པོ་དེ་ལ་གཅིག་ནི་སེམས་པ་སྐྱོ་བོ་འདུག་ངས་དང་ཤོས་ལབ་ཀྱི་ཡོད། ང་རི་ཕིའུ་ཇི་ཡིན་ལབ་ཀྱི་ཡོད། ང་སྐྱབས་བཅོལ་ཡིན་ལབ་ཀྱི་ཡོད། ཨ་ནི་བུ་མོ་གཅིག་ང་དྲི་བ་བཀོད། ཨ་ནི་བུ་མོ་དེ་ས། ཁྱེད་རང་སྐྱབས་བཅོལ་ཡིན་ལབ་དུས་ག་ནི་དཔེ་སྤོབས་པ་ཐོག་ནས་ལབ་ཀྱི་འདུག་ས། དེ་འདྲ་ག་འདྲ་ཡིན་ན་ས། ག་ཅིག་སྐྱབས་བཅོལ་ལབ་དུས་ག་ནི་ག་ལབ་དགོས་རེད་ད། དངོས་གནས་ཀྱི་ད་ག་ལབ་དགོས་རེད། མི་སུ་ཡིན་ན་འདི་སྐད་ཆ་འདི་སྦས་ཡ་ཐབས་ཤེས་བྱེད་ཀྱི་རེད། ཡིན་ན་ངས་སྐྱབས་བཅོལ་ལབ་ན་ག་དུས་ན་ང་རང་ངོ་སྤྲོད་བཏང་དུས་ག་ནི་ཨ་ནི་I'm a refugee ལབ་ཀྱི་ཡོད། འོ་འདི་ལབ་དུས་ག་ནི་ཨ་ནི་ཁོང་ཚོ་འདི་སྒང་ལ་ཊོ་པིག་འདི་སྒང་ལ་ཨ་ནི་ཁོ་རང་ཚོ་དོན་དག་འདི་དང་ཨ་ནི་རྒྱུ་མཚན་ག་རེ་ཡིན་ན་ལབ་ཡག་གི་འོ་འདི་དྲི་བ་སླེབས་ཀྱི་འདུག་ཨ་ནི་ངེད་ཀྱིས་ཨ་ནི་གཞི་ནས་བོད་དོན་སྐོར་ལ་བཤད་ཀྱི་ཡོད། ཨ་ནི་ང་རང་འདྲ་ཅིག་ཡིན་ན་ད་ལྟ་ཚོང་ཁང་ཆུང་ཆུང་ཅིག་ཡོད། ཡིན་ན། ད་ངས་ཚེ་རིང་ལགས་ལ་ཞུ་ཡས་དེ་གོང་ལ་ཡ་དཀོན་མཆོག་དབྱངས་འཕེལ་ལགས་ཀྱིས་ད་ལྟ་བོད་རྒྱ་འབྲེལ་མོལ་སྒང་ལ་ཡ་གསུངས་སོང་། འདིའི་སྒང་ལ་ཡ་ཁྱེད་རང་སྒེར་གྱིས་ག་རེ་གསུང་ཡ་ཡོད་ན། ཁོ་རང་གསུངས་པ་དེའི་སྒང་ལ་མ་འདྲ་བ་ཁྱེད་རང་ག་རེ་གསུང་ཡ་ཡོད། དེའི་གནད་དོན་འདིའི་ཐོག་ལ་ཁྱེད་རང་སྒེར་གྱིས་ག་རེ་གསུང་ཡ་ཡོད་ན། ཨ་ལས། ང་རང་ཁོ་རང་མཉམ་དུ་མོས་མཐུན་ཡོད། ཁོ་རང་ག་རེ་གསུངས་པ་དེ་དངོས་གནས་ཡག་པོ་ཞེ་དྲག་གསུངས་སོང་། འོ་འདི་སྒང་ལ་ཨ་ནི་ང་རང་ཚོ་ཡིན་ན་ཨ་ནི་ད་ལྟ་ལས་འགུལ་སྤེལ་དང་སྤེལ་བཞིན་པ་བྱས་ན་ཡག་པོ་འདུག་ག་ཅི་ལབ་ན་ད་རྒྱ་མི་ལ་སྒུག་མ་བསྡད་པ་བྱས་ར། ཨ་ནི་ད་ད་ལྟ་ང་ཚོ་ག་རེ་བྱེད་བཞག་ཡོད་ལབ་ནི། ཨ་ནི་སྤྱི་ཚོགས་ལ་ད་ང་ཚོ་ད་ལྟ་སྤྱི་ཚོགས་འདི་ལ་ཨ་ནི་གཅིག་གིས་གཅིག་ལ་མཛུབ་གུ་བཙུགས་ཡ་དེ་དཔེ་མང་པོ་བྱེད་ཀྱི་འདུག་གཅིག་གིས་སྒེར་གྱི་དོན་དང་དེ་ཚོ་ཚང་མ་ལ་ར། མཛུབ་གུ་བཙུགས་དུས་ག་མཛུབ་གུ་བཞི་དེ་སོ་སོ་ལ་བཙུགས་ཀྱི་ཡོད་པ་འདི་ཧ་གོ་བ་བྱེད་དགོས་འདུག་ཨ་ནི་དཔེར་ན་ཆ་བཞག་ན། ཉི་མ་365་ལ་ཉི་མ་གཅིག་ཤེལ་སྒོ་མེ་ལོང་གདོང་ལ་ལངས་ནས་ཁྱེད་རང་སོ་སོ་ལ་དྲི་བ་བཀོད་དང་། ཁྱེད་རང་སུ་ཡིན་པ། ཁྱེད་རང་ད་ལྟ་བར་དུ་བོད་དོན་ཐོག་ལ་ག་རེ་བྱས་བཞག་ཡོད། བོད་གཞུང་སློབ་གྲྭ་གཏིང་མོ་སྒང་ནས་ཁྱེད་རང་ག་རེ་བྱས་བཞག་ཡོད། འདི་དྲི་བ་འདི་བཀོད་ཡ་འདི་མི་ཚང་མས་ཀྱི་ལས་འགན་མཐོང་གི་འདུག and especially ད་བུད་མེད་སྒང་ལ། བུད་མེད་དེ་ཚོ་དངོས་གནས་ད་དཔེར་ན་ཆ་བཞག་ན་ང་ཉེ་ཆར་དེ་2012་ལ་ཛ་དྲག་ཚོགས་འདུ་འགྲོ་བ་ཡིན། འདི་སྐབས་ལ་ང་ཚོ་བུད་མེད་ཀྱི་ཨ་ནི་སྡིངས་ཆ་འདུག་སྟེ་མི་མི་འདུག་ལགས་ལགས། འོ་འདི་བྱས་ནས་བུད་མེད་ལ་འདི་ལངས་དགོས་ཡ་འདི་གལ་ཆེན་པོ་མཐོང་ནས་ཨ་ནི་ང་ད་ལོ་སྤྱི་འཐུས་ལངས་པ་ཡིན། ལགས་སོ། ཨ་ནི་ད་ལྟ་གོ་སྐབས་ཕུལ་ཡིན། ང་འདིའི་སྒང་ལ་ཡ་མདོར་བསྡུས་ཅིག་ཚིག་གཅིག་གཉིས་ཞུས་ན་བསམ་སོང་། གང་ཡིན་ཟེར་ན་ང་ཚོ་ད་ལྟ་དེ། ཟླ་བ་ལགས་གང་ཐུང་ཐུང་གསུང་རོགས་གནང་། ལགས། གང་ཐུང་ཐུང་གསུང་རོགས་གནང་། ལགས། ཐུང་ཐུང་རང་ཡིན། ད་ལྟ་རྩ་བའི་ང་རང་ཚོ་ག་རེ་ལབ་པ་ཡིན་ན་ད་ངས་མདོར་བསྡུས་ཅིག་ཞུས་པ་ཡིན་ན། འབྲས་བུ་ཡག་པོ་ཞིག་བཏབ་བྱས་བྱས་ས་བོན་ཡག་པོ་ཞིག་བཏབ་བྱས་བྱས་གང་ལྟར། དགོངས་དག་འདི་ས་བོན་ཡག་པོ་ཞིག་བཏབ་བྱས་བྱས་འབྲས་བུ་ཆེན་པོ་ཅིག་གི་རག་ཡག་གི་དམིགས་ཡུལ་གཙོ་བོ་འདྲ་པོ་ཅིག་གཞི་བཞག་བྱས་ང་ཚོ་ལས་ཀ་བྱེད་དགོས་ཀྱི་རེད་བསམ་གྱི་འདུག་ག་ང་རང་ཚོ་ཛ་དྲག་པོ་ཞེ་པོ་ཅིག་གི་དུས་ཚོད་སྒང་སླེབས་བསྡད་དུས་གཙོ་བོ་ང་རང་ཚོ་ཐུག་ས་དང་སྲོག་རྩ་འདི་ག་རེ་རེད་ལབ་པ་ཡིན་ན། ངས་ད་ལྟ་དེ་གསལ་པོ་ངོ་སྤྲོད་ཞུ་ཡ་ལ་དུས་ཚོད་ཐུང་ཐུང་ནང་ལོགས་ལ་ནང་དོན་རིག་པ་དང་གསོ་བ་རིག་པ་འདི་ང་རང་ཚོའི་གི་ཡོད་ན་མེད་ན་སྲོག་རྩ་འདྲ་པོ་གཙོ་བོ་ཅིག་ཆགས་བསྡད་ཡོད། ང་རང་ཚོ་བོད་པའི་རིག་གཞུང་གི་འདི་འདྲ་འདི་ཚོའི་ཐོག་ལ་ཡང་ང་ཚོས་ཀྱི་བདག་སྤྲོད་ཡག་པོ་བྱེད་ཡ་དང་། འདི་འདྲའི་གི་གནད་དོན་གྱི་གཞི་བཞག་པའི་ཐོག་ནས་ཨ་ནི་བོད་རྒྱ་ཞི་མོལ་གྱི་ཐབས་ལམ་འདི་ཨ་ནི་ག་འདྲས་ཡོང་ཐུབ་ཀྱི་འདུག་པས། འདི་ང་ཚོ་ཡག་པོ་ཞིག་གཟིགས་དགོས་རེད་བསམ་གྱི་འདུག་འདི་མ་ཡིན་པའི་ཆབ་སྲིད་པ་རེད། ད་ག་ནང་བཞིན་ཚོང་པ་རེད། དེ་འདྲའི་གི་བརྒྱུད་བྱས་བྱས་ད་ལྟ་གང་ལྟར་གནད་དོན་མང་པོ་ཞིག་ལས་འགུལ་སྤེལ་ཡ་གི་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། ང་རང་ལ་ཆ་བཞག་པ་ཡིན་ན་ཕྱི་རྒྱལ་ཁག་ལ་ཡ་འགྲོ་དུས་ཙམ་པ་གནད་དོན་མང་པོ་ཞེ་པོ་ཅིག་དེ་འདྲའི་འགྲོ་མྱོང་བྱས་ཞུ་ཡ། ཐུགས་རྗེ་གནང་། དུས་ཚོད་མི་འདུག་ལགས་སོ། ཐུགས་རྗེ་གནང་། ང་དྲི་བ་གཅིག་ཡོད། དྲི་བ་དེ་ཨ་ནི་ད་ལྟ་གི་ད་སྤྱི་འཐུས་ཀྱི་འོས་མི་གསར་པ་ད་ཚང་མ་ལ་ཨ་ནི་ཅིག་ཆ་བ་འདྲ་བོ་དང་ཚང་མ་གི་དེ་སྒང་ལ་དགོངས་ཚུལ་ཡོད་ན་ཚང་མ་ལ་གསུང་རོགས་བྱེད་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ད་ལྟ་ང་ཚོ་གི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོ་ཚབ་མཚོན་ཐུབ་ཡ་གི་ཨ་ནི་ཅིག་སྐུ་ཚབ་དེ་འདྲ་ཅིག་བཏང་ཐུབ་ཀྱི་རེད་པས། དེ་དང་ད་ལྟ་ཏཱ་ལའི་བླ་མ་གི་སྐུ་ཚབ་ལ་ཡ་དེ་གཉིས་བར་ལོགས་ལ་ཁྱེད་ཚོ་ཁྱད་པར་འདྲ་བོ་གང་མཐོང་གི་འདུག་ཨེ། དྲི་བ་ད་ག་རང་ཡིན། ཐུགས་རྗེ་ཆེ། སུ་ལ་ཡིན་ན་ཁྱེད་རང་དྲི་བ་སུ་ལ་བསྐུར་ན་ཡང་། དྲི་བ་ཨ་ནི་ཚང་མ་ལ་བཏང་ཡིན། ཚང་མ་ལ་ཡོད་མ་རེད། མི་ད་གིན་གོང་ལ་སོང་ལ། གཅིག་ལ་ཡིན། ད་ཁྱེད་རང་ད་ང་ཚོ་གནད་དོན་མང་པོ་ཅིག་འོག་ལ་འགྲོ་དགོས་རེད། ཆུ་ཚོད་1་ལས་རིམ་ཡིན་དུས་དེ་ཞིག་རེད་བ། ཁྱེད་རང་དྲི་བ་སུ་ལ་བཏང་ན་ཡང་དེ་མཚན་དང་ཐད་ཀར་གསུང་རོགས་གནང་། མདོ་སྟོད་ཀྱི་སྤྱི་འཐུས་ད་ལྟ་དཀོན་མཆོག་ཡར་འཕེལ་ལགས་ཡིན། རྒན་ལགས་ཀྱིས་ད་ངའི་མདོ་རིགས་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཟིན་ནས་འདི་མང་པོ་ཅིག་གསུངས་སོང་། དེ་འདྲ་ཡིན་པ་སོང་ཙང་རྒན་ལགས་ཐུགས་རྗེ་ཆེ། དེ་ད་དངོས་གནས་ཁོ་རང་ད་དོགས་པ་ཟ་དགོས་ཡ་འགྲོ་རེད། ད་རྒྱ་མི་གི་ཕྱོགས་གཅིག་ནས་ལབ་གི་ཡོད་རེད། ད་བོད་ཕྱི་ནང་ནས་བོད་མི་སུ་གཅིག་ལ་དཀའ་ངལ་མེད་ཟེར་ཏེ་སྐྱབས་མགོན་རིན་པོ་ཆེ་ཁྱེད་རང་གི་སྐུ་སྒེར་གྱི་ཐོག་ནས་སྐད་ཆ་བཤད་ཡ་དེ་རེད་མི་ཤེས། བོད་མི་ལ་དཀའ་ངལ་མེད་ཟེར་བོད་ནང་སྐྱིད་པོ་ཞིག་བསྡད་ཡོད་ལབ་གི་ཡོད་རེད། ཕྱོགས་གཞན་པ་ཅིག་ནས་ཡང་རྒྱ་མིས་ག་རེ་ལབ་གི་ཡོད་རེད་ལབ་ན། ཏཱ་ལའི་བླ་མ་ཁྱེད་རང་གི་སྐུ་ཚབ་གནང་རེད་མི་ཤེས། ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་གཞུང་ལ་དེ་འདྲ་སྐུ་ཚབ་མཉམ་དུ་སྐད་ཆ་བཤད་ཀྱི་མིན་ལབ་གི་ཡོད་རེད་ཡ། དེ་ང་ཚོ་གི་དཀའ་ངལ་མ་རེད། རྒྱ་མིས་བསམ་བློ་ཡག་པོ་བཏང་ན་རྒྱ་མི་དེ་སྤུ་གུ་འདྲ་བོ་ཅིག་རེད་ཡ། ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་ཁྱེད་རང་གི་དོན་དག་ཡིན་ལབ་གི་ཡོད་རེད་ཡ། ཕྱོགས་གཅིག་ནས་ཡིན་ར་ཡང་གཞན་པ་ཡིན་ལབ་གི་ཡོད་རེད། དེ་ང་ཚོ་གི་དཀའ་ངལ་མ་རེད། དེ་རྒྱ་མི་ཁོ་རང་ཚོ་གི་ཅིག་སྤུ་གུ་རྩེད་མོ་ནང་བཞིན་རྩེད་བསྡད་ཡ་དེ་གི་དཀའ་ངལ་རེད་ཞུ་ཡ་ཡིན། གོ་སྐབས་མཐའ་མ་གཅིག་ཕུལ་ཡིན། བློ་བཟང་ཆོས་འཕེལ་ལགས་སེང་སྐར་ཆ་30་ནང་གསུང་རོགས་བྱེད། ང་ཚོ་གནད་དོན་འདིའི་འོག་ལ་ཡང་མར་འགྲོ་ཡོད། ལགས་སོ། གྲོགས་པོ་ལགས་ད་ལྟ་དྲི་བ་དེ་དེ་གནད་འགག་ཆེན་པོ་རེད་བ། ཡིན་ནའི་ད་ལྟ་ང་ཚོ་བསམ་བློ་བཏང་ཕྱོགས་ཏོག་ཙམ་ཁ་ཕྱོགས་དེ་ཏོག་ཙམ་ནོར་གྱི་ཡོད་རེད་བསམ་གྱི་འདུག་མཚམས་མཚམས་ལ་རེད་བ། ད་ང་རང་ཚོའི་རྒྱལ་བ་རིན་པོ་ཆེ་གི་མཚན་གནས་དང་རྒྱལ་བ་རིན་པོ་ཆེ་གི་ནུས་པ་ཅིག་འདུག་ཨ། ཞེ་ས་མ་ཞུ་ན། དེ་ང་རང་ཚོའི་ཚད་གཞལ་ཡག་ཅིག་འདུག་ཨ། ཚད་གཅིག་ལ་གཞལ་ཡག་དང་ཚད་གཅིག་ལ་གཞལ་ཡག་འདི་གལ་ཆེ་ཤོས། གང་ལྟར་ང་ཚོ་འཛམ་བུ་གླིང་སྒང་ལ་རེད། རྒྱ་ནག་ལ་ཡིན་ན་རེད། ང་ཚོ་ཆབ་སྲིད་ཀྱི་ད་ལྟ་འགྲོ་སྟངས་དང་མ་འོངས་པའི་བོད་མི་རིགས་ཀྱི་མདུན་ལམ་གྱི་དང་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཕྲ་རགས་མང་པོ་ཅིག་རྟོགས་ཡག་གི་ཐབས་ཤེས་བྱེད་ཡག་དེ་ང་རང་ཚོའི་ཆབ་སྲིད་ཀྱི་རྩ་དོན་གྱི་ཡོད་ན་མེད་ན་རེད་བསམ་གྱི་འདུག་དེ་དང་རྒྱལ་བ་རིན་པོ་ཆེ་ང་ཚོ་ངེས་པར་དུ་བརྩི་བཀུར་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་གང་གསུངས་པ་དེ་ང་ཚོས་བྱེད་དགོས་རེད། ཁོ་གཉིས་ཁ་ཁ་རེད་བཞག་བྱས་ཙང་འདི་གི་ཐོག་ནས་ང་ཚོས་བསམ་བློ་ཅིག་བཏང་སྟེ་གལ་ཆེན་པོ་མིན་འགྲོ་བསམ་གྱི་འདུག་ཅེས། ལགས་སོ། དྲི་བ་ཡིན་ན། ཨ་ནི་ངའི་དྲི་བ་དེ་དེ་ལ་ཡིན། དཀོན་མཆོག་ཡར་འཕེལ་ལ་ཡ། ཨ་ནི་དགོངས་དག་ད་དྲི་བ་དེ་ག་རེ་ཡིན་ན། ད་ང་རང་ད་རྒྱ་གར་ད་མཐོ་སློབ་འདུག་སེ་འགྲོ་དུས་ཙམ་པ་ཡ། ཨ་ནི་བོད་པ་ལས་ད་སྐྱབས་མགོན་རིན་པོ་ཆེ་ངོ་ཤེས་དེ་ངས་ད་སྐྱབས་མགོན་རིན་པོ་ཆེའི་མཚན་ཐོག་ནས་ཡ། ཨ་ནི་ད་བོད་པ་ཁྱབ་བསྒྲགས་བཏང་ཡ་ད་བོད་པའི་གི་དཀའ་ངལ་སེལ་ཡ་དེ་འདྲས་ལ་ཡ། ད་བོད་པའི་གནད་དོན་ད་བཀྲམ་ཡ་དེ་འདྲས་ཕན་ཐོགས་ཆེ་འདུག་བསམ་གི་འདུག་ལ། ཕན་ཐོགས་ཆེན་པོ་ཡོད་གསལ་པོ་གསལ་རྐྱང་རེད་ཤག་ཡ། ཡིན་ནའི་ཉེ་ཆར་ད་སྐྱབས་མགོན་རིན་པོ་ཆེ་གི་དོན་གཅོད་ཁག་གི་ད་མཚན་གནས་དེ་ཚུར་བརྗེ་པོ་རྒྱག་ཡ་གི་ཨེ་འདྲས་འདྲ་བོ་གི་སྐད་ཆ་འདྲ་བོ་ཅིག་སླེབས་ཡོང་གི་འདུག་ར། དེའི་སྒང་ལ་ཡ་ཨ་ནི་ང་རང་སྒེར་གྱི་བསམ་ཚུལ་ག་འདྲ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེའི་མཚན་གནས་དེ་རང་འཇགས་བཞག་ན་བསམ་གི་འདུག་ར། དེ་ང་ཚོ་ལ་ད་ཕན་མང་ང་ཐོགས་ས་རེད་བསམ་གི་འདུག་ཡིན་ནའི་ཁྱེད་རང་གིས་འདིའི་སྐོར་ལ་བསམ་ཚུལ་ག་འདྲ་འདྲ་ཞུ་ཡོད་ཞུ། རེད། ད་ང་རང་ཚོ་བླ་ན་མེད་པའི་གི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་དེ་ད་འཛམ་གླིང་ཡོངས་ནས་ང་ཚོ་བོད་པ་ཡིན་ལབ་ནས་ངོ་མ་ཤེས་དུས་ཙམ་པ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མི་ཡིན་ལ་ལབ་གི་འདུག་དེ་ད་དེ་སྐྱབས་མགོན་རིན་པོ་ཆེ་གི་ཅིག་མཚན་སྙན་གྲགས་དང་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ལ་ཡོད་ར། ད་ང་ཚོ་མི་དཀྱུས་མ་ང་ཚོ་འདྲ་བོ་ཅིག་གི་ཚད་འཇལ་ཐུབ་ཡ་ཡོད་མ་རེད། ཁྱེད་རང་གི་ལབ་པ་ནང་བཞིན་རེད། ད་ཅིག་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་དེ་འདྲ་ཡིག་ཆ་ཅིག་འགྲོ་གི་འདུག་ཨ། ད་ཅིག་དེ་མཚན་གནས་དེ་འགྱུར་བ་གཏང་གི་རེད་ལབ་ནས། མཚན་གནས་འགྱུར་བ་གཏང་དགོས་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་ག་ཅིག་ང་ཚོ་སྐུ་ཚབ་དོན་གཅོད་ཚང་མ་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ཡོད་རེད། དེ་ཡོད་པ་མ་ཚད་དེ་བོད་མི་མང་བཅའ་ཁྲིམས་ནང་ལ་བྲིས་བཞག་ཡོད་རེད་ཡ། བཅའ་ཁྲིམས་ནང་ལ་ཡོད་དུས་ཙམ་པ་དེ་ང་ཚོ་སྤྱི་ཚོགས་དྲ་རྒྱ་གི་ཡིག་ཆ་གི་འགྱུར་བ་བཏང་ཐུབ་ཡ་དེ་འདྲ་ཡོད་མ་རེད། དེ་ཁོ་ཡི་གེ་སྤྱི་འཐུས་གྲོས་ཚོགས་ནང་ལ་འགྱུར་བ་བཏང་དགོས་ཀྱི་རེད། ནི་སྤྱི་འཐུས་གྲོས་ཚོགས་ནང་ལ་ང་འདྲ་བོ་ཅིག་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་དེ་རང་འཇགས་བཞག་དགོས་ཀྱི་འདུག་ལབ་གི་རྒྱབ་སྐྱོར་བྱེད་ནི་ཅིག་ཡིན་ཞུ་ཡ་ཡིན། ལགས་སོ། སྐུ་ཞབས་བློ་བཟང་ཆོས་འཕེལ་ལགས། ད་ངའི་དྲི་བ་ད་ག་རང་ཡིན། ད་སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་བཞེངས་མཁན་ཆགས་ཀྱི་ཡོད་རེད་བ། སྤྱི་འཐུས་བཞེངས་མཁན་བྱེད་དུས་གོང་པ་སྤྱི་འཐུས་ཀྱི་ངོས་ནས་བོད་རྒྱ་འབྲེལ་མོལ་གྱི་གནད་དོན་ཐོག་ལ་ཡ་ཤུགས་ག་རེ་སྐྱོན་ཐུབ་རེད། དེའི་སྒང་ལ་ཡ་གསུང་རོགས་གནང་། ལགས་སོ། ད་ལྟ་སྤྱི་འཐུས་ཀྱི་འཐུས་མི་ཅིག་ཆགས་པ་ཡིན་ན། ད་ལྟ་སྤྱིར་བཏང་ང་ཚོ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ཆབ་སྲིད་ཀྱི་ལངས་ཕྱོགས་ཡིན་ན་རེད། ལྟ་གྲུབ་ཡིན་ན་རེད། ཆ་ཚང་གི་བཟོ་མཁན་འདི་གྲོས་ཚོགས་ཡིན་ཙང་། ཨ་ནི་གྲོས་ཚོགས་ནང་ལ་ཐོབ་ཐང་དང་སྡིངས་ཆ་ཡག་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་རྒྱ་བོད་ཞི་མོལ་གྱི་ཐོག་ལ་ད་ལྟའི་ཆ་ལ་ང་ཚོའི་གཞུང་གི་འགྲོ་སྟངས་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ག་འདྲས་ཆགས་ཡོད་རེད་ལབ་ན། འཛིན་སྐྱོང་བཀའ་ཤག་གིས་ཐད་ཀར་གནང་ཡ་དེ་མ་གཏོགས་གཞན་པ་ཡོད་མ་རེད། རེད་བ། དེ་དང་འབྲེལ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཅིག་དེ་ཡིན་ཙང་ངའི་གྲོས་ཚོགས་ནང་སླེབས་པ་ཡིན་ན། མ་འོངས་པ་དེ་འདྲས་ཀྱི་འབྲེལ་ལམ་དེ་ཤུགས་ཆེ་རུ་བཏང་ཡ་དེ་གཙོ་ཆེ་ཤོས་དེ། ད་ལྟ་གྲོས་ཚོགས་དང་བཀའ་ཤག་མཉམ་འབྲེལ་གྱི་ཐོག་ནས་དེ་འདྲས་ཀྱི་རྒྱ་བོད་འབྲེལ་མཐུད་ཀྱི་རེད་བ། སྡེ་ཚན་ཁག་མང་པོ་ཅིག་བཟོ་ཡ་ཡོད་རེད་བསམ་གྱི་འདུག་རེད་བ། བཀའ་སྤྱི་མཉམ་འབྲེལ་གྱི་ཐོག་ནས་སྡེ་ཚན་མང་པོ་ཅིག་མཉམ་འབྲེལ། ལྷག་པར་དུ་རྒྱ་ནག་གི་དེ་འདྲ་གཞུང་གཅིག་པུ་མ་ཡིན་པ་བྱས། རྒྱ་ནག་གི་མི་མང་དང་ལྷག་པར་དུ་རྒྱ་ནག་གི་དེ་འདྲ་ཤེས་ཡོན་པའི་སྡེ་ཁག་ཅིག་འདུག་ཨ། དེ་ཚོའི་ནང་ལ་ཕར་འབྲེལ་བ་བྱས་ང་ཚོ་སྡེ་ཚན་མང་པོ་ཅིག་བཙུགས་པ་ཡིན་ན། ཨ་ནི་ཁྲིམས་སྒྲིག་དཔེ་དེ་གསར་བ་ཅིག་ཐོན་ཡ་ལ་ཧ་ཅང་ཤུགས་ཆེན་པོ་ཡོད་ཀྱི་རེད། བྱས་ཙང་གྲོས་ཚོགས་ནང་སླེབས་པ་ཡིན་ན་དེ་འདྲའི་གི་ཐོག་ལ་སྡིངས་ཆ་འདི་གི་ཐོག་ནས་ཨ་ནི་འདི་གོ་སྐབས་བཟུང་ནས་ར་ནུས་པ་གང་ཡོད་དེ་འདོན་ཡ་གི་འཆར་གཞི་ཡོད་ཟེར་ཞུ་ཡིན། དེ་རིང་གི་ད་ལྟ་ང་ཚོ་གནད་དོན་མཐའ་མ་དེ་སྐར་ཆ་30་ཞུས། ཨ་ནི་རིན་ཆེན་ལགས་གསུང་རོགས་གནང་། མཐའ་མ་ཡིན། འདི་དྲི་བ་མཐའ་མ་དེ་ཡིན། ཁྱེད་རང་འདི་གང་ག་རེ་གསུང་ཡ་ཡོད་ན། སྤྱི་འཐུས་གོང་ལ་གསུངས་པ་ཚོས་ཀྱི་མ་གསུང་བ་ཡང་གསར་པ་ག་རེ་གསུང་ཡ་ཡོད་ན་གསུང་རོགས་གནང་། མཐའ་མ་སྐར་ཆ་30་མ་ཞིག་མེད། གཏོང་རོགས་གནང་དེ། ལགས་སོ། ད་དེའི་སྐོར་ལ་ཡ་དཔེར་ན་ང་སྤྱི་འཐུས་ཆགས་པ་ཡིན་ན་བོད་རྒྱ་གྲོས་མོལ་སྐོར་ལ་ཡ། གྲོས་མོལ་ཚོགས་ཆུང་ལ་ཡ་ངའི་བསམ་ཚུལ་ག་རེ་ཕུལ་གྱི་ཡིན་ཟེར་བ་ཡིན་ན། ད་ལྟ་བར་དུ་ལ་ཡ་ང་ཚོ་རྒྱ་ནག་ལ་ཡ་ཕྱི་ལོགས་ཀྱི་རྒྱལ་ཁབ་ཀྱི་གནོན་ཤུགས་ཀྱི་སྤྲད་བྱས་ནས་ང་ཚོ་ལ་ཡ་སྐད་ཆ་བཤད་ཡ་གི་གནོན་ཤུགས་འདི་རྒྱ་ནག་ལ་ཡ་རྩ་བ་ཉིད་ནས་འགྲོ་གི་མེད་པ་དེ་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་སྒང་ལ་ཡ་རྒྱ་ནག་གི་ད་ལྟའི་ཁོ་རང་གི་མཐུན་ཕྱོགས་དེ། མཐུན་ཕྱོགས་ཟེར་ནས་མི་འདུག་ཁོ་རང་ཚོ་འབྲེལ་བ་ཡོད་དེ་ངན་འདི་ཐེ་ཝན་གྱི་རྒྱལ་ཁབ་དེ་རེད། ཐེ་ཝན་དེ་རྒྱལ་ཁབ་ཀྱི་སྤྱི་འཐུས་མང་པོ་ཅིག་གོ་མིན་ཏང་གི་སྤྱི་འཐུས་ཡིན་ནའི་རེད། མིན་ཅིན་ཏང་གི་སྤྱི་འཐུས། ད་ལྟ་རང་བཙན་ཚོགས་པའི་སྤྱི་འཐུས་ཡིན་ནའི་རེད། དེ་སྤྱི་འཐུས་གཉིས་ནང་ལོགས་ལ་ཡ་ཁོ་རང་ཚོ་ལ་འབྲེལ་བ་ཡོད་མཁན། སྐྱབས་མགོན་རིན་པོ་ཆེ་ལ་དད་གུས་བྱེད་མཁན་གྱི་སྤྱི་འཐུས་ཀྱི་ཨ་ནི་ཁག་གཉིས་དེ་གས་དེ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ང་ཚོ་བོད་རྒྱ་གྲོས་མོལ་གྱི་ཐོག་ལ་ཡ་ཚོགས་ཆུང་བཙུགས་རོགས་བྱེད་ཟེར་ནས་ངས་དེའི་ཐོག་ལ་ཡ་ཤུགས་ཆེན་པོ་ཞིག་རྒྱབ་དགོས་ཀྱི་རེད་དྲན་གྱི་འདུག་གང་ཡིན་ཟེར་ན་མ་འོངས་པ་ཕྱི་ཟླ་5་པ་ལ་ཡ་ཨ་ནི་དམངས་གཙོ་ཚོགས་པའི་གི་གཞུང་ཟིན་ཡོང་དགོས་རེད། ལགས་སོ། ད་ང་ཚོ་གོང་ལ་ཡ་བོད་རྒྱ་འབྲེལ་མོལ་གྱི་དུས་ཚོད་རྐྱེན་པས་ད་བོད་རྒྱ་འབྲེལ་མོལ་གྱི་གནད་དོན་སྐོར་ལ་ཡ་བགྲོ་གླེང་དང་གླེང་མོལ་ཞུ་ཡ་དེ་བཞག་གི་ཡིན། ཨ་ནི་ང་ཚོ་ད་ལྟ་བརྗོད་གཞི་ཁག་གཉིས་པ་དེའི་ཐོག་ལ་ཡ་འགྲོ་གི་ཡིན། ད་བརྗོད་གཞི་ཁག་གཉིས་པ་དེ་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཆགས་ཀྱི་ཡོད་རེད། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲིད་བྱུས་གསུང་དུས་སྒང་པ་ཡ་གོང་ལ་ང་ཚོ་ད་བོད་རྒྱ་འབྲེལ་མོལ་གྱི་གནད་དོན་སྐོར་ལ་ཡ་བགྲོ་གླེང་ཞུས་པ་རེད། ཨ་ནི་ང་ཚོ་བཙན་བྱོལ་བོད་མིའི་འབྲེལ་མོལ་གྱི་གནད་དོན་དེ་ཡག་པོ་ཡོང་ཡ་དང་བོད་རྒྱའི་དཀའ་རྙོག་སེལ་ཡ་ལ་ཡ་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་དང་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དེ་ཚགས་ཚུད་པོ་ཡོང་ཡ་དེ་གལ་ཆེན་པོ་ཆགས་གནང་གི་ཡོད་རེད། བྱས་ཙང་ངེད་ཀྱི་ད་ལྟ་དྲི་བ་དེ་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་གོ་སྐབས་ཕུལ་གྱི་ཡིན། ཨ་ནི་ཐུན་མོང་གི་དྲི་བ་ཆགས་ཀྱི་ཡོད། ཨ་ནི་དྲི་བ་དེ་ག་རེ་ཡིན་པ་ལབ་ཡིན་ན། ད་ལྟའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་རེད། འགྲོ་ལུགས་རེད། ད་ག་ནང་བཞིན་དེའི་ནང་ལོགས་ལ་ཡོད་པའི་སྡེ་ཚན་ཁག་སོ་སོའི་ནང་ལོགས་ཀྱི་སྲིད་བྱུས་འཛིན་སྟངས་དེ་ལ་ཡ་ཅིག་ཁ་ཚ་དགོས་གཏུགས་ཀྱི་འགྱུར་བ་གཏང་དགོས་ཡ་དང་བསྐྱར་ཞིབ་གནང་དགོས་ཡ་དེ་འདྲས་ཅིག་ཡང་ག་རེ་གཟིགས་གནང་གི་འདུག་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནས་གསུང་རོགས་གནང་། ད་ང་ཚོའི་སྲིད་བྱུས་སྐོར་ལ་ནམ་རྒྱུན་ག་དུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་སྐོར་ལ་སྐད་ཆ་བཤད་པ་ཡིན་ན་ལམ་སང་ལམ་དབུ་མའི་སྐོར་ལ་བཀའ་མོལ་གནང་གི་འདུག་ར། ཡིན་པ་ནས་ད་ད་རེས་འདིའི་སྐོར་ལ་ང་ཚོ་བགྲོ་གླེང་གནང་གྲུབ་པ་རེད། ངས་གཞིས་ཆགས་སྲ་བརྟན་སྐོར་ལ་བཀའ་མོལ་ཞུ་ན་བསམ། ཏན་ཏན་ང་ཚོའི་གི་ནམ་རྒྱུན་ང་ཚོ་གཞིས་ཆགས་སྲ་བརྟན་ཞུ་གི་ཡོད་རེད་དེ། ཡིན་པ་ནས་ང་ཚོ་ཚིག་གཞན་པ་ཞིག་བེད་སྤྱོད་བཏང་པ་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་སྲ་བརྟན་ཞུས་པ་ནས་འགྲིག་གི་འདུག་ཏན་ཏན་ང་ཚོའི་གི་དམིགས་ཡུལ་དེ་བོད་ལ་ཕར་ལོག་འགྲོ་ཡ་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་གནས་སྟངས་དེ་བཙན་བྱོལ་ནང་ལ་གནས་བསྡད་ཡོད་རེད། ཕྱི་རྒྱལ་ཁག་ཚང་མ་ལ་གནས་བསྡད་ཡོད་རེད། བྱས་ཙང་ང་ཚོ་བོད་ལ་ཕ་ཡུལ་ལ་ཕར་མ་འགྲོ་བར་དུ་ང་ཚོ་ནི་ག་འདྲས་གནས་གི། ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་མིག་བལྟས་པ་ཡིན་ན། ཨ་ནི་ག་རེ་ཞུ་དགོས་རེད། གཞིས་ཆགས་ཁག་དེ་ཚོ་གཟིགས་པ་ཡིན་ནའི་རེད། ང་ཚོའི་གཞིས་ཆགས་ཁག་གི་ཐོབ་ཐང་། གཞིས་ཆགས་ཁག་གི་སྲ་བརྟན་སྐད་བཤད་དུས་ལམ་ཁ་དང་ཆུ་དང་འདི་མ་གཏོགས་སྐད་བཤད་ཡ་མི་འདུག་ཡིན་པ་ཡིན་ན་ང་ཚོ་གཅིག་དགོངས་པ་བཞེས་པ་ཡིན་ན་གཞིས་ཆགས་ཁག་ཡིན་ད་ཡིན་ནའི་ཁ་ཐོག་ཡིན་པ་ཡིན་ནའི་ཁྲིམས་ཐོག་ནས་ང་ཚོ་ག་ཚོད་བརྟན་ལྷོད་འདུག་འདི་ང་ཚོ་དགོངས་པ་བཞེས་དགོས་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ཁྲིམས་ཐོག་ནས་ང་ཚོ་གཞིས་ཆགས་ཁག་ལ་ཡ་སྒེར་ལ་ཡིན་པ་ཡིན་ནའི་རེད། ཁྲིམས་ཐོག་ནས་ག་རེ་ཟ་ང་ཚོའི་གི་ཡུལ་མི་དེ་ཚོའི་ས་ཆ་ཟ་ཡ་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ཐོག་ནས་ང་ཚོའི་བོད་མིའི་སྒྲིག་འཛུགས་ངོས་ནས་ག་རེ་གནང་གི་ཡོད་ན། སྤྱི་འཐུས་ཁང་ངོས་ནས་ག་རེ་གནང་དགོས་རེད། དེ་ནང་བཞིན་ང་ཚོས་གཅིག་དགོངས་པ་བཞེས་དགོས་གཅིག་ག་རེ་འདུག་ཞུས་པ་ཡིན་ན། ད་ལྟའི་ཆ་ལ་ལོ་མང་པོའི་རིང་ལ་ཕྱི་རྒྱལ་ལ་འགྲོ་བ་ལས་ལྷག་ཞིག་བོད་ལ་ཡང་ལོག་འགྲོ་མཁན་མང་པོ་ཞིག་ཡོད་རེད། ལགས་སོ། གཉིས་པ་དེ་ཟླ་བ་ལགས་ཕུལ། ད་ལྟ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྲིད་བྱུས་སྐོར་ལ་ཡང་ད་ལྟ་གླེང་བསྡད་ཡོད་རེད་བ། ད་དེ་སྲིད་བྱུས་ཟེར་དུས་ཙམ་པ་ང་ཚོ་ཐད་ཀར་ཆབ་སྲིད་ཀྱི་སྲིད་བྱུས་གོ་དགོས་མ་རེད་བསམ་གྱི་འདུག་ཆབ་སྲིད་ཀྱི་སྲིད་བྱུས་ཡོང་སྲིད་ཀྱི་རེད། ད་ལྟ་དེ་ཤེས་ཡོན་གྱི་སྲིད་བྱུས་ཡོད་རེད། ད་ག་ནང་བཞིན་གཞིས་ཆགས་སྲ་བརྟན་ཡོད་རེད། དེ་མ་ཡིན་པའི་གི་སྲིད་བྱུས་ད་ཁག་མང་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི་ངས་དེ་མདོར་བསྡུས་བྱས་ཞུས་པ་ཡིན་ན་དུས་ཚོད་ཞེ་དྲག་མེད་དུས། གཙོ་བོ་དེ་ག་རེ་ལབ་པ་ཡིན་ན་ང་ཚོའི་གཞིས་ཆགས་སྲ་བརྟན་དང་གཅིག་དེ་འདྲའི་གི་བཀའ་མོལ་གནང་དུས་གཙོ་བོ་ང་ཚོ་ད་ལྟ་སྒྲིག་འཛུགས་འདི་སྲ་བརྟན་པོ་དགོས་ཡ་དེ་དོན་དང་པོ་དེ་རེད་བསམ་གྱི་འདུག་ང་ཚོ་སྒྲིག་འཛུགས་འདི་མ་གཏོར་བ་བྱས་བྱས་ཚགས་ཚུད་པོ་དང་ཡག་པོ་ཅིག་ཉར་མ་ཐུབ་པ་ཡིན་ན། ང་རང་ཚོ་མི་འབོར་ག་ཚོད་ཅིག་བཙན་བྱོལ་ནང་ལ་བསྡད་ཡོད་པ་ཡིན་ནའི་ང་རང་ཚོ་དེ་གའི་དེ་མཉམ་མཐུན་གྱི་ལས་ཀ་བྱེད་ཡ་དང་། ཨ་ནི་སྡིངས་ཆ་གཅིག་གི་སྒང་ནས་ལས་ཀ་བྱས་བྱས་བྱས་གང་ལྟར་ཆབ་སྲིད་ཀྱི་གྲུབ་འབྲས་སྟོན་ཐུབ་ཡ་དེ་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡག་གི་ཐབས་ཤེས་ལ་ཡ་གཙོ་བོ་ག་རེ་རེད་ཅེས་ཞུས་པ་ཡིན་ན། འདི་གནས་ས་དེ་རྒྱ་གར་ལ་གནས་ཡོད་དུས་གཞི་རྩའི་རྒྱ་གར་གྱི་མི་མང་དང་ཆབ་སྲིད་པ། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་འདི་གས་འདིའི་མཉམ་དུ་ལ་ཡ་ང་ཚོས་མུ་མཐུད་བྱས། འདས་པའི་གི་ང་རང་ཚོའི་གི་མི་ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་པ་འདི་ཚོའི་མཉམ་དུ་ལ་ཡ་གང་ལྟར་འབྲེལ་བྱས་བྱས་གང་ལྟར་ང་ཚོས་མུ་མཐུད་བྱས་འདི་འབྲེལ་བ་དམ་ཟབ་བཞག་ཡ་དང་། འདི་འདྲའི་གི་གནད་དོན་ཐོག་ནས་ང་ཚོས་གི་ཧྲ་ཏག་ཏག་ཡོང་ཡ་གི་ཁེ་ཕན་མང་པོ་ཅིག་ལེན་ཐུབ་ཡ་གི་ཐབས་ཤེས་བྱེད་དགོས་རེད་བསམ་གྱི་འདུག་འདི་ཁྲིམས་དང་སྒྲིག་གཞིའི་འོག་ལ་ཡ་བལྟས་བྱས་བྱས། ལགས་སོ། ཐུགས་རྗེ་གནང་། དུས་ཚོད། ད་བློ་བཟང་གྲགས་པ་ལགས་ལ་ཞུ་གི་ཡིན། ད་ལྟ་ངས་གོང་ལ་ཞུས་པ་ནང་བཞིན་གྱི་འདི་བོད་མིའི་སྒྲིག་འཛུགས་ཀྱི་སྡེ་ཚན་ཁག་ནང་ལོགས་ལ་ཡ་ཛ་དྲག་གི་ཅིག་བསྐྱར་ཞིབ་དང་ཁ་ཚ་དགོས་གཏུགས་ཀྱི་འགྱུར་བ་གཏང་དགོས་ཡ་ག་རེ་གཟིགས་འདུག་གང་ཐུབ་ཐུབ་གསུང་རོགས་གནང་། དང་པོ་དེ་ག་རེ་ཡིན་ཞུ་ཡ་ཡིན་ཟེར་ན། ལས་བྱེད་འདེམས་བསྐོ་ལྷན་ཁང་གིས་ནི་སྒྲིག་གཞི་དེ་ལ་ངེས་པར་དུ་བསྐྱར་ཞིབ་བྱེད་དགོས་འདུག་དེ་བསྐྱར་ཞིབ་མ་བྱས་པ་ཡིན་ན་ང་ཚོ་ལ་དགོས་ཡས་ཀྱི་ས་མིག་དེའི་སྒང་ལ་ཨ་ནི་ང་ཚོ་གི་དགོས་མཁོ་ཡོད་འཇོག་གི་ཆེད་ལས་པ་རག་མི་འདུག་དེ་མ་རག་ན་གྱོང་ཆེན་པོ་ཞེ་པོ་རེད་ཤག་ཟེར་བྱས་ཀྱི་དེ་གཅིག་བྱས། གཉིས་ས་ལ་ཤེས་ཡོན་སྲིད་ཇུས་དེ་གལ་ཆེན་པོ་ཞེ་པོ་རེད། སྐད་དང་ཡི་གེ་མི་རིགས་སོ་ཙར་དེ་རྣམ་པ་ཚང་མ་ཧ་གོ་རེད། དེ་ཡིན་དུས་ཤེས་ཡོན་སྲིད་ཇུས་དེ་དངོས་སུ་ལག་བསྟར་བྱེད་ཐུབ་པ་དེ་བྱེད་དགོས་འདུག་གསུམ་པ་དེ་ག་རེ་ཡིན་ཟེར་ན་2014་ལོ་ལ་རྒྱ་གར་གྱི་སྲིད་ཇུས་གཏན་འབེབས་བྱས་པ་རེད། དེ་ས་གནས་ས་ཐོག་ལ་ད་ལྟ་ཡིན་ན་ཡང་བབས་ཡོད་ལ་མ་ཡོད་ལ་དེ་འདྲའི་འདྲ་བོ་ཅིག་བྱེད་ཅིག་བསྡད་བསྡད་ཡོད་རེད། དེ་ངེས་པར་དུ་བབས་ཐུབ་པ་ཅིག་བྱེད་དགོས་འདུག་དེ་མ་ཐུབ་པ་ཡིན་ན་མ་འོངས་པ་ང་ཚོ་དཀའ་ངལ་འཕྲད་རེད་ཟེར་བྱས་བྱས་དེ་ཡིན། གསུམ་དེ་ལས་ལྷག་པ་ཅིག་མང་གཙོ་ས་གནས། བློ་བཟང་གྲགས་པ་ལགས་གནད་དོན་གཅིག་སྐོར་ལ་ཡང་གསུང་རོགས་བྱེད། ད་སྤྱི་འཐུས་གཞན་པ་ཚོ་ལ་རྣམ་པ་ཚང་མ་ལ་གོ་སྐབས་ཡོད་ར། ཁྱེད་རང་གིས་ཚང་མ་གསུང་བ་ཡིན་ན་ཁོང་ཚོ་རང་འཇགས་རྒྱབ་སྐྱོར་བྱེད་དང་། ཁྱེད་རང་གནད་དོན་ངས་ཁ་ཚ་དགོས་གཏུགས་ཀྱི་གནད་དོན་ག་རེ་སྒང་ལ་ཁྱེད་རང་གིས་གལ་ཆེ་ཤོས་ད་མ་ཁྱེད་རང་ལ་ཕུལ་བ་ཡིན་ན་གལ་ཆེ་ཤོས་ག་རེ་གཟིགས་འདུག་འདི་གསུང་རོགས་བྱེད། སྤྱི་འཐུས་གཞན་པ་ལ་གོ་སྐབས་ཡོད་ཡོང་གི་རེད་བ། ཁྱེད་རང་ཚང་མ་གསུངས་ན་གཞན་པ་ལ་མི་འདུག་ཡ་ཡ་ད། ད་ཚང་མ་གལ་ཆེན་པོ་རེད་དེ། ད་ང་དེའི་ནང་གཅིག་སྒྲུག་ཞུ་ཟེར་ན་ད་ངས་གཅིག་སྒྲུག་དགོས་རེད་བ་ད། དེ་ཡིན་དུས་ཙམ་པ་ལ་ངས་ག་རེ་བསམ་འདུག་ཟེར་ན། ད་ང་རང་ཁྲིམས་ལུགས་སྦྱང་མཁན་ཅིག་ཡིན་ཙང་། ངས་2014་ལོ་གི་རྒྱ་ནག་གི་སྲིད་ཇུས་ཟེར་བ་གཏན་འབེབས་བྱས་ཏེ་དངོས་སུ་ལག་ལེན་བསྟར་ཐུབ་པ་ཅིག་དང་། ཡག་པོ་བསྟར་ཐུབ་ཡས་ཅིག་ལ་འབད་བརྩོན་བྱེད་དགོས་འདུག་དེའི་སྒང་ངས་ནུས་པ་བཏོན་ཐུབ་པ་བྱས་ཡིན་ཞེས་ཅིག་འདི་ཞུ་ཡ་ཡིན། ལགས་སོ། ཉིན་ལྟར་ལགས་གསུང་རོགས་གནང་། ད་འདིའི་རྗེས་ལ་ཡང་ད་གཤམ་ལ་ཡང་མང་ཚོགས་ལ་དྲི་བ་ཕུལ་གྱི་ཡིན། འདིའི་རྗེས་ལ་འདི་ཡང་བསྐྱར་ད་སྤྱི་འཐུས་འོས་མི་གསུམ་ལྷག་མ་དེ་གསུམ་ལ་ཡང་གསུང་ཡ་གོ་སྐབས་ཕུལ་གྱི་ཡིན། ཉིན་ལྟར་ལགས་གསུང་རོགས་གནང་། སྤྱིར་བཏང་ད་བསྐྱར་ཞིབ་བྱེད་དགོས་ས། སྲིད་བྱུས་ནང་ནས་བསྐྱར་ཞིབ་བྱེད་དགོས་ས་དཔེ་མང་པོ་འདྲ་བོ་ཅིག་མཐོང་གི་ཡོད། ཡིན་ན་ང་རང་གི་གལ་ཆེ་ཤོས་དེ་ག་རེ་མཐོང་གི་ཡོད་ཟེར་ན། ཤེས་ཡོན་སྲིད་བྱུས་ལ་བསྐྱར་ཞིབ་བྱ་ཡ་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་ཡོད། རྒྱུ་མཚན་ག་རེ་རེད་ཞུ་ཡ་ཡིན་ན། ཤེས་ཡོན་སྲིད་བྱུས་ད་བཙན་བྱོལ་ནང་ལོགས་ལ་སྤྱིར་བཏང་མི་གྲངས་གང་ལ་གང་འཚམ་ཡོད་རེད་དེ། དེའི་ནང་ལོགས་ནས་གི་མང་པོ་ཅིག་བརྒྱ་ཆ་གི་མང་པོ་ཅིག་སློབ་ཕྲུག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོའི་ཤེས་ཡོན་སྲིད་བྱུས་དེ་ལག་བསྟར་ཕབ་ནུས་ཆ་ཡིན་ན་རེད། ཤེས་ཡོན་སྲིད་བྱུས་ཁོ་རང་གི་ངོ་བོ་ཡིན་ན་རེད། ཚང་མ་གི་ཕྱོགས་ལ་བསྐྱར་ཞིབ་ཅིག་འགྲོ་དགོས་ཡ། བརྒྱུད་རིམ་བསྐྱར་ཞིབ་ཅིག་འགྲོ་དགོས་ཡ། དེ་ད་དཔེ་གལ་ཆེན་པོ་ཅིག་མཐོང་གི་ཡོད། ལགས་སོ། དཀོན་མཆོག་མེ་ལགས་གསུང་རོགས་གནང་། ངས་ད་གཞིས་ཆགས་སྲ་བརྟན་ལབ་ཡ་དེ་རེད། ད་གཞིས་ཆགས་སྲ་བརྟན་ང་འདྲ་བོ་ཞིག་ན་ད་ཅིག་སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་ནས་ཅིག་ང་རང་ཚོ་མི་རབས་རྒན་པ་སེར་སྐྱ་མི་རབས་རྒན་པ་ཚོ་གི་དཀའ་ལས་མང་པོ་བརྒྱབ་ནས་གཞིས་ཆགས་ཚང་མ་ཁྲ་ཏིང་ཏིང་འདུག་ད་གཞིས་ཆགས་དེ་ལ་སྲ་བརྟན་འགོ་ནས་བྱེད་དགོས་ཡ་གང་ཡང་མི་འདུག་ད་ག་རེ་དགོས་ཀྱི་འདུག་ལབ་ན་གཞིས་ཆགས་གསར་པ་རྒྱག་དགོས་ཀྱི་འདུག་དཔེ་ཆ་བཞག་ན་ང་འདྲ་བོ་ཅིག་ཡིན་ན་རེད། གནས་ཐང་འདྲ་བོ་ཅིག་ཡིན་ན་རེད། བློ་བཟང་གྲགས་པ་འདྲ་བོ་ཅིག་ཡིན་ན། ང་ཚོ་ཁྲིད་དེ་ཡ་ད་ཕྱིས་སུ་བོད་ནས་སླེབས་ཡོང་རྒྱུ་ཚོ་ལ་གཞིས་ཆགས་ཁུངས་ཁོ་རང་ཡོད་མ་རེད། ད་སོ་སོ་ནང་ཡིན་ལབ་ས་ཡོད་མ་རེད། ང་འདྲ་བོ་ཅིག་ཡིན་ན་ངའི་སྒེར་གྱི་མི་ཚེ་ནང་ལ་ཕལ་ཆེར་ཁ་ཅིག་ཁང་པ་ད་10 20་ཙམ་སྤོས་ཚར་ཡིན། ལྡི་ལི་བསྡད་དུས་དམ་ས་གཞོན་ནུ་ནང་ཡར་ཡོང་གི་རེད་ལ། ཡང་དེ་ལས་གྲང་གློག་ཚ་གློག་ཧ་ཡང་ཕོར་པ་ཚང་མ་བཙོང་ཡར་འགྲོ། ཡང་ཡི་གེ་གཅིག་ནོར། ཡང་ཡི་གེ་ནས་མར་འགྲོ་གི་རེད་ལ། ཡང་མར་ཡོང་དེ་ནས་གཅིག་ནོར། དེ་འདྲ་རེད། ད་ང་ཚོ་ཡང་མི་ཡིན་དུས་མི་རྒས་ན་ག་རེ་ཟ་ནང་བྲལ། བྱ་རྒས་ན་ཚང་བྲལ་ལབ་ཡ་ཅིག་དེ་ང་ཚོ་བྲིས་ཀྱི་མི་ཅིག་ཕྱིས་སུ་བོད་ནས་ཡོང་རྒྱུ་དེ་ཚོ་ལ་གཞིས་ཆགས་གསར་པ་རྒྱག་དགོས་ཀྱི་འདུག་གཞིས་ཆགས་ཡོད་རྒྱུ་དེ་ཚོ་འགྲིག་ཐག་ཆོད་རེད་ཤག་ཡག་ད་དགོན་པ་དེ་ཚོ་ཁྲ་ཏིང་ཏིང་འདུག་གཞིས་ཆགས་དེ་ཚོ་རྦད་དེ་ཚ་ཚ་ཀུ་ཀུ་འདུག་དངོས་གནས་ཁོ་རང་ཧང་སང་ཁུངས་གཅིག་དང་ལུང་གཅིག་ཡོད་དུས་ཙམ་པ་གཞིས་ཆགས་ནང་ལ་ཅིག་ཐོབ་ཐང་ཡིན་ན་འདུག་སྤུ་གུ་ལ་སློབ་ཡོན་ཡིན་ན། ད་ང་ཚོ་ཁུངས་ལུང་ཆོད་ནས་ཡོད་མ་རེད། དེ་ནང་བཞིན་ཨ་ནི་དེ་དང་དེ་ནང་བཞིན་ད་ཁ་ཐོར་གཞིས་ཆགས་ཁག་ཡོད་རེད། དེ་ཚོ་ལ་ཁུངས་ལུང་ཡོད་མ། དེ་ཚོ་ལ་གཞིས་ཆགས་གསར་སྐྲུན་བྱེད་དགོས་ཀྱི་འདུག་ད་ཤེས་ཡོན་འདྲ་བོ་ཅིག་ཡིན་ན་ཕྱུགས་སུ་ང་ཚང་མ་གསར་པ་ཡིན་ཡོད། ཤེས་ཡོན་འདྲ་བོ་ཅིག་ཡིན་ན་བཙན་བྱོལ་ནང་ལ་ཤེས་ཡོན་འགྲིག་ཤག་ད་ཤེས་ཡོན་ག་རེ་བྱེད་ཀྱི་ལབ་ན་ཨ་རི་དང་། ལགས་སོ། ད་ཁྱེད་རང་གོ་སྐབས་ཚ་གཞིས་ཆགས་སྲ་བརྟན་སྒང་ལ་གསུངས་སོང་བ། ད་དེའི་རྗེས་བློ་བཟང་ཆོས་འཕེལ་ལགས་ཡིན། ད་ངའི་ངོས་ནས་རྣམ་པ་ཚོས་ད་གཅིག་བདམས་ཟེར་དུས་ར། ད་ལྟ་རྣམ་པ་ཚོས་གསུངས་པ་དེ་རེད། ང་ཚོས་བསྐྱར་ཞིབ་དང་གལ་ཆེན་པོ་མང་པོ་བྱས་ཡོད་རེད། ད་གལ་ཆེ་ཤོས་དེ་ད་གཅིག་བདམས་ན་ར་ཤེས་ཡོན་དེ་མཐོང་གི་ཡོད་རེད་བ། ཤེས་ཡོན་དེ་ཡར་རྒྱས་བཏང་ཡག་ལ་ཤེས་རིག་དང་ང་རང་ཚོ་བཀའ་ཤག་རང་གི་ཐོག་ནས་ཡར་རྒྱས་དང་ཨ་ནི་ཚགས་ཚུད་པོ་བཏང་ཡག་ལ་རྒྱུ་མཚན་གཉིས་མཐོང་གི་ཡོད་ར། གལ་ཆེ་ཤོས་གཅིག་དེ་བཀའ་ཤག་དང་གྲོས་ཚོགས་ནང་ང་རང་ངོས་ནས་བསམ་ཚུལ་དང་སྙན་ཞུ་དེ་འདྲ་མང་པོ་ཕུལ་མྱོང་། ད་ཡིན་ན་གལ་ཆེ་ཤོས་དེ་ག་རེ་ལབ་ན་གཞི་རིམ་གྱི་སློབ་གྲྭ་འཛིན་གྲྭ་12་བར་དུ་ཡོད་ཨ། ཤེས་ཡོན་གྱི་འགྲོ་སྟངས་དེ་འགྲིག་བསྡད་ཡོད་རེད། ཤེས་ཡོན་དང་འབྲེལ་ནས་སློབ་གསོ་གྱི་ཐོག་ཧ་ཅང་གི་ཚད་དམའ་བོ་རེད། དེའི་གི་ཁ་ཕྱོགས་དེ་ངེས་པར་དུ་ཤེས་རིག་གི་ཐོག་ནས་འགྱུར་བ་ཅིག་གཏང་དགོས་འདུག་ཟེར་ནས་བསམ་ཚུལ་གཅིག་དེ་ཡིན་རེད་བ། ལྷག་པར་དུ་ད་ལྟ་མཐོ་སློབ་ད་རྣམ་པ་ཚོའི་ནང་དེ་མཐོ་སློབ་ཕྲུ་གུ་མང་པོ་ཅིག་ཕེབས་ཡོད་རེད། ལྡི་ལི་ཡིན་ས་རེད། ད་ང་རང་ཚོ་མཐོ་སློབ་དེ་སྡེ་ཁག་ལྔ་ནང་ལ་ཆ་ཚང་ཅིག་བཀྲམ་འདུག་ར། ཆེན་པོ་བྱས་ན་ལྡི་ལི་ཅིག་རེད་བ། ཅན་དི་གར། ཨ་ནི་མ་དྷ་ར་སི། མེང་ལོར། སྦེང་ལོར། འདི་གི་གྲོང་ཁྱེར་ལྔ་ཡོད་རེད་བ། སྤུ་གུ་ཕལ་ཆེར་500 700་ལྷག་འདུག་ཚང་མ་ལ་རེད་བ། དེ་ཚང་མ་ལ་སྒྲིག་འཛུགས་འདུག་དེ་གི་ཐོག་ལ་ཤེས་རིག་རང་གི་ཐོག་ནས་ཤེས་ཡོན་གྱི་སློབ་གསོ་དེ་ང་རང་ཚོ་ཆབ་སྲིད་དང་རིག་གཞུང་དང་འབྲེལ་ནས་འགྲོ་ཡག་གི་མི་གཉིས་ནས་སྔོན་མ་འཆམ་མཐུན་གྱི་དེ་བཏོན་མྱོང་རེད་བ། བྱས་ཙང་གྲོས་ཚོགས་ནང་སླེབས་པ་ན་དེ་ཚོའི་ཐོག་ལ་ཤུགས་རྒྱག་གི་ཡིན་ཟེར་བ། རྒན་ལགས་གཉིས་གཉིས་གཏན་འཇགས་ཀྱི་བཞག་ཡག་ཅིག་མ་བྱུང་ན་རྒན་ལགས་གཅིག་གཅིག་ངེས་པར་དུ་བཞག་དགོས་ཀྱི་རེད་ཟེར་ནས། ད་གང་ལྟར་ཤེས་ཡོན་གྱི་ཁ་ཕྱོགས་ས་དེ་གཞི་རིམ་གྱི་སློབ་གྲྭ་དང་མཐོ་རིམ་སློབ་གྲྭ་དེ་ཚོའི་ཐོག་ལ་ཁ་ཅིག་ཞོག་ཡག་དེ་གལ་ཆེན་པོ་འདུག་ཟེར་ནས་དེ་བསམ་གྱི་ཡོད། ལགས་སོ། ཐུགས་རྗེ་གནང་། ཚེ་སྒྲོལ་མ་ལགས། ད། ལྟ་དེ་ངའི་ཛ་དྲག་དེ་ལ་ཨ་ནི་ད་ལྟ་ཁོ་རང་རྣམ་པ་ཚོས་གསུངས་སོང་། གཞིས་ཆགས་སྲ་བརྟན་བྱེད་དགོས་ལབ་ཀྱི་འདུག་གཞིས་ཆགས་སྲ་བརྟན་བྱེད་ཡ་གལ་ཆེན་པོ་རེད་དེ། ཡིན་ནའི་གཞིས་ཆགས་སྲ་བརྟན་བྱེད་པའི་སྐབས་ལ་ཨ་ནི་དེ་བུ་ལ་དེ་ངེས་ཅིག་དགོས་ར། ནང་མི་ཅིག་དགོས་ར། ཨ་ནི་ངའི་བསམ་ཚུལ་ལ་ད་ལྟ་ཛ་དྲག་གི་གལ་ཆེ་ཤོས་དེ་ང་ཚོ་མི་འབོར་དེ་རེད་ཤག་མི་འབོར་རྦད་ཁོ་རང་ང་ཚོ་ད་བོད་པ་དངོས་གནས་རྩ་བརླག་འགྲོ་འགྲོ་ཡོད་རེད། རྒན་པ་རྣམ་པ་ཚོ་ནི་ད་གྲོངས་ཀྱི་རེད་ཟེར། ཨ་ནི་ད་ང་ཚོ་ཡིན་ན་ད་མི་རབས་གཉིས་པ་འདི་རེད། ཨ་ནི་ད་འདི་རྗེས་ལ་ཨ་ནི་ད་མི་འབོར་འདི་དཔེ་ཉུང་དྲགས་འདུག་ཨ་ནི་མང་ཆེ་བ་ད་ལོ་ཆུང་བ་ད་ང་ཉེ་ཆར་གཞིས་ཆགས་ཅིག་སྐོར་ར་ཅིག་འགྲོ་ཡིན། སྐོར་ར་འགྲོ་དུས་ནང་ཆེན་པོ་བྱས་ཡང་བུ་ལ་བསྡད་མཁན་མི་འདུག་ཁྱི་དང་ཨ་ནི་རྨོ་མོ་ལགས་དང་སྤོ་བོ་ལགས་མ་གཏོགས་མི་འདུག་ཨ་ནི་ག་པར་འདྲ་ཅིག་འགྲོ་རེད་དྲིས་དུས་ག་ནི་ཨ་ནི་ཚང་མ་ཕྱི་རྒྱལ་ལ་འགྲོ་རེད་ལབ་ཀྱི་འདུག་ཨ་ནི་ཁོ་རང་ཚོ་ད་ནང་དཀྲུག་མཁན་འདྲ་ཅིག་རེད་ཤག་ཨ་ནི་དེ་འདྲ་བྱེད་དུས་ཨ་ནི་བློ་ཕམ་པོ་འདུག་འོ་ཅི་ངས་ད་ལྟ་གལ་ཆེ་ཤོས་འདི་ང་ཚོ་མི་འབོར་སྤར་ཡ། མི་འབོར་སྤར་དུས་ག་ནི་ཡང་འོ་འདི་སྒང་ལ་ཨ་ནི་ད་བུད་མེད་འདྲ་བོ་ཅིག་ཡིན་ན་དངོས་གནས་མི་འབོར་ད་ནང་ལ་སྤུ་གུ་འདྲ་བོ་ཅིག་དགོས་ན་ཨ་ནི་འདི་སྤར་ད་སྤུ་གུ་བཟོས་དུས་ག་ནི་ཨ་ནི་ག་ལ་བ་ད་འདི་ལ་འགྲོ་སོང་ཆེན་པོ་ཡོད་རེད། ད་ག་ལ་སློབ་སྦྱོང་དང་རེད། ཨ་ནི་འཕྲོད་བསྟེན་སྒང་ལ་རེད། འགྲོ་སོང་མང་པོ་ཡོད་རེད་བ། འདི་སྒང་ལ་ཨ་ནི་ང་ཚོས་ཀྱི་ལས་ཨ་ནི་ང་ཚོས་ཀྱི་ག་རེ་བྱེད་ཐུབ་ས་རེད། ཨ་ནི་འདི་ལས་སླ་པོ་བཟོ་ཡ་ཆེད་དུ་མི་འབོར་འདི་གལ་ཆེན་པོ་མཐོང་། ལགས་སོ། མང་ཚོགས་ནས་དྲི་བ་ཡོད་ན། ང་འབྲུག་ནས་ཡིན། ཨ་ནི་ངའི་དྲི་བ་འདི་འབྲུག་གི་དང་འབྲེལ་བ་ཡིན། འབྲུག་པའི་མི་སེར་2000་ཙམ་ཡོད་རེད། འདི་ལ་བོད་གཞུང་གི་སྲིད་བྱུས་ག་འདྲ་ཡོད་མེད། ཨ་ནི་དྲི་བ་འདི་དཀོན་མཆོག་ཡང་མེད་ལ་ཡིན། ནམ་རྒྱུན་ང་ཚོ་ག་འདྲས་གསུངས་ཡིན་ནའི་ཡིག་ཆ་ག་འདྲས་ཞིག་ནས་རྒྱ་བོད་འབྲུག་གསུམ་རྒྱ་བོད་འབྲུག་གསུམ་ཞུ་གི་ཡོད་རེད། ཡིན་ནའི་དོན་ངོ་མ་ལ་རྒྱ་བོད་འབྲུག་གསུམ་ནང་འབྲུག་འདི་འབྲེལ་བ་ཞེ་དྲག་མི་འགྱུར་འགྲོ་བ་ཞིག་མཐོང་གི་འདུག་ད་ལྟ་བར་དུ་སྤྱི་འཐུས་འབྲུག་ལ་སླེབས་རྒྱུ་མཐོང་མ་སོང་། སྲིད་སྐྱོང་སླེབས་མཁན་མཐོང་མ་སོང་། འོས་ཤོག་འབྲུག་གི་རེད། ཡིན་ནའི་སྤྱི་འཐུས་སོ་སོ་ལ་འགན་འབྲུག་ལ་ཡོད་མཁན་བོད་པ་མང་ཆེ་ཧ་གོ་གི་མ་རེད། འོས་བླུགས་ཡོད་མ་རེད། འདི་སྔོན་ལ་སྔོན་འགྲོ་བླུགས་ཡོད་མ་རེད། ད་འདི་ཡིན་དུས་རྣམ་པ་ཚོ་སུ་ཐོབ་པ་ཡིན་ནའི་རེད། ད་ལྟ་དམིགས་བསལ་དཀོན་མཆོག་ཡང་འཕེལ་ལ་ཡིན་དུས་འབྲུག་གི་བོད་མིའི་ཆེད་དུ་ཨ་ནི་གྲོས་ཚོགས་ནང་ལ་ཁ་ཁ་བཀའ་མོལ་གནང་གི་ཡིན་མེད། ད་ལྟ་བར་དུ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལྷག་པ་གཞན་པ་གསུང་མཁན་གྱི་གསུང་མཁན་ཡོད་མ་རེད། ལའོ། དངོས་གནས་རེད། ད་ཅིག་བོད་པ་གཞིས་ཆགས་མང་ཤོས་ནང་ད་དཀའ་ངལ་ཆེ་ཤོས་འབྲུག་བྱས། ཏེ་ཛུ་བྱས། མེའོ་བྱས། ལ་དྭགས་བྱས། བྱང་ཐང་བྱས། དེ་ཚོར་འགྲོ་ཡ་འགྲོ་ནས་དཔེ་ཉུང་ཉུང་བྱས། ཨ་ནི་དཀའ་ངལ་ཆེ་ཤོས་ཡིན་པ་གང་ཞིག་ལ་འགྲོ་ནས་ཉུང་ཉུང་། ཨ་ནི་འབྲུག་དགོས་ཀྱི་གནད་དོན་འདྲ་བོ་ཞིག་ན་ད་ཅིག་ཆབ་སྲིད་ཀྱི་འབྲེལ་བ་ཡོད་པའི་གནད་དོན་ལ་འགྲོ་བ་ཡིན་ན་ཅིག་ཕར་ལྐོག་ལ་འགྲོ་འདུག་དགོས་ཡ། ཨ་ནི་ཅིག་ཧ་གོ་འདུག་ན་ཨ་ནི་ཅིག་ཨིན་ནར་ལའིན་པར་མིཊ་མ་སྤྲད་ཡ་དེ་དཀའ་ངལ་ར་དེ་རིམ་པ་ཅིག་ཡོད་རེད། ཡིན་ན་ཡང་མ་འོངས་པ་གལ་སྲིད་ང་ཚོ་སྤྱི་འཐུས་ལྷན་ཚོགས་ནས་ཐོབ་པ་ཡིན་ན་ག་བ་ལ་ཐུག་གི་ན་ཐུག་ནས་ཆོག་མཆན་ཞུས་ནས་རྣམ་པ་ཚོ་གི་དཀའ་ངལ་སེལ་ཡ་དང་འབྲུག་ལ་ཡོང་གི་ཡིན་ཞུ་ཡ་ཡིན། ངའི་མིང་ལ་ཡ་ཕུན་ཚོགས་ཆོས་འཕེལ་ཡིན། ཨ་ནི་ངའི་དྲི་བ་འདི་ད་རིན་ཆེན་ལགས་ལ་ཡ་དྲི་བ་བཏང་མཁན་མི་འདུག་བྱས་ཙང་རིན་ཆེན་ལགས་ལ་དྲི་བ་ཞིག་བཏང་ཡིན། ད་ངའི་དྲི་བ་འདི་ག་རེ་ཡིན་ལབ་ཡིན་ན། ད་འདས་པའི་ད་ཤེས་ཡོན་སྲིད་བྱུས་དང་འབྲེལ་བ་ཆགས་ཀྱི་ཡོད། བྱས་ཙང་ད་དྲི་བ་འདི་མདོར་བསྡུས་ནས་བཏང་ན། སྔོན་མ་ནས་བྱས་ནས་ད་ལྟ་བརྩིས་པ་ཡིན་ན་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཡ་ད་བོད་ཀྱི་སྐད་དང་ཡི་གེ་ལ་ནི་ད་འདི་ཡར་རྒྱས་བཏང་ཡ་ལ་འབད་བརྩོན་ད་ཅིག་བོད་གཞུང་ངོས་ནས་འབད་བརྩོན་གང་ལ་གང་འཚམ་ཅིག་བྱས་ཡོད་རེད། སྔོན་མ་སློབ་དེབ་བཟོ་མཁན་འདྲ་བོ་ཡིན་ན་བདུད་འཇོམས་རིན་པོ་ཆེ་དང་ད་ག་ནང་བཞིན་གྱི་ད་མཁས་དབང་ཟམ་གདོང་རིན་པོ་ཆེ་ཁོང་ཚོས་སློབ་དེབ་བཟོས་ཡོད་རེད་ཡོད། བྱས་ཙང་ད་འདི་ག་ཞིག་ལོ་50འི་ནང་ལོགས་ལ་ཡ་སློབ་དེབ་འདི་འདྲའི་ཡག་པོ་བཟོས། ད་ག་ནང་བཞིན་གྱི་ད་བོད་ཡིག་ཡར་རྒྱས་བཏང་ཡ་འདི་འདྲའི་ད་ག་ལོ་བོད་ཡིག་ཡར་རྒྱས་བཏང་ཡ་སློབ་དེབ་ཡག་པོ་བཟོས་འདི་འདྲའི་མང་པོ་བྱས་ཡོད་རེད་དེ། ད་ལྟ་ཡིན་ནའི་ཡར་རྒྱས་མ་འགྲོ་ཡ་དེ། བོད་ཡིག་གི་ཆུ་ཚད་སློབ་ཕྲུག་ནང་ལོགས་ལ་ཡར་རྒྱས་མ་འགྲོ་ཡ་དེ་རྒྱུ་རྐྱེན་ག་བ་ལ་ཐུག་བསྡད་ཡོད་རེད། ཡང་ན་དགེ་རྒན་ལ་ཐུག་ཡོད་རེད། སློབ་གྲྭ་ལ་ཐུག་ཡོད་རེད། ཡང་ན་ཤེས་ཡོན་ད་ཅིག་སློབ་དེབ་བཟོ་མཁན་དེ་ཚོ་ལ་ཐུག་བསྡད་ཡོད་རེད། ག་རེ་ལ་ཐུག་བསྡད་ཡོད་རེད། འོ་འདི་ལ། ད་འདི་ཐུག་ཡས་གཙོ་བོ་དེ་བོད་ཡིག་དེ། ཁོང་བོད་ཡིག་སྦྱངས་ཚར་བའི་རྗེས་ལ་ཡ་བོད་ཡིག་གནས་ཚད་མཐོན་པོ་སླེབས་ཚར་བའི་རྗེས་ལ་ཡ་དེ་བེད་སྤྱོད་བྱེད་ས་དེ་རག་གི་མེད་པའི་གནད་འགག་འདི་ལ་ཐུག་གི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོའི་གི་ཤེས་ཡོན་སྲིད་བྱུས་འདི་ང་རང་ཚོ་གི་སྤྱི་ཚོགས་གཅིག་པོ་ལ་ཡར་རྒྱས་བཏང་ཡ་གི་མ་རེད། ང་ཚོ་ཤེས་ཡོན་འདི་བོད་པའི་གི་ཆོས་དང་རིག་གཞུང་འདི་རྒྱ་གར་ནང་ལོགས་ལ་ཡ་ཁྱབ་སྤེལ་བྱེད་དགོས་ཀྱི་ཡོད་རེད། རྒྱ་གར་གི་མཐོ་རིམ་སློབ་གྲྭའི་ནང་ལོགས་ལ་ཡ་ད་ལྟ་ཌི་པར་ཊི་མེན་ཊི་བཟོ་དགོས་ཀྱི་ཡོད་རེད། དེ་བཟོ་ཡས་གི་འགན་དེ་སུ་ལ་ཡོད་རེད། ཤེས་རིག་ལས་ཁུངས་ལ་ཡོད་རེད། ག་རེ་བྱས་ནས་བཟོ་ཐུབ་ཀྱི་རེད། རྒྱ་གར་ནང་ལོགས་ལ་ཡ་ད་ལྟ་ས་མཚམས་ཀྱི་ཁག་མི་རིགས་དེ་གའི་ཡོངས་རྫོགས་དེ་བོད་པའི་ཆོས་དང་རིག་གཞུང་ལ་ཡ་འཚོ་བསྡད་ཀྱི་ཡོད་རེད། དེའི་གནས་ཚུལ་གནད་འགག་དེ་རྒྱ་གར་གཞུང་ལ་ཞུ་དགོས་ཀྱི་ཡོད་རེད། བོད་རྒྱ་གཉིས་ཀྱི་ས་མཚམས་ཀྱི་གནད་འགག་དེ་གའི་ཚང་མ་བོད་ཡིག་ལ་བརྟེན་བསྡད་ཡོད་རེད། དེའི་གནད་འགག་དེ་རྒྱ་གར་གཞུང་ལ་ཞུས་བྱས་ནས་རྒྱ་གར་མཐོ་རིམ་སློབ་གྲྭ་འདི་གའི་ནང་ལོགས་ལ་ཡ་བོད་པའི་གི་ཌི་པར་ཊི་མེན་ཊི་བཙུགས་རོགས་བྱས། ཁྱེད་རང་ཚོ་ལ་ཁུག་གི་རེད། ཁྱེད་རང་ཚོ་ས་མཚམས་ག་འདྲས་བདག་པོ་རྒྱག་དགོས། ས་མཚམས་ལ་ཡ་བདག་པོ་རྒྱག་མཁན་དེ་གའི་དེ་བོད་ཡིག་ཤེས་ཀྱི་མེད་བ། བོད་སྐད་ཤེས་ཀྱི་མེད་བ། ག་འདྲས་སེ་མགོ་ཐོན་གྱི་རེད། དེ་གའི་ལ་ཡ་བོད་ཡིག་སློབ་སྦྱོང་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་གི་ས་མཚམས་ལ་ཡ་མི་རིགས་བརྒྱ་ཆ་འདི་ག་ཅིག་ང་ཚོའི་ཆོས་དང་རིག་གཞུང་ལ་བརྟེན་བསྡད་ཡོད་རེད། དེ་གའི་ལ་ཡ་ཆེད་དུ་ཡང་དགོས་ཀྱི་ཡོད་རེད། ལྷག་པར་དུ་རྒྱ་གར་གྱི་ད་ལྟ་སྐད་ཡིག་ནང་ལོགས་ལ་ཡ་བོད་ཡིག་བླུག་དགོས་ཀྱི་ཡོད་རེད། ཁོ་རང་ཚོ་གི་མི་རིགས་བརྒྱ་ཆ་མང་པོ་ཅིག་བོད་པའི་ཆོས་དང་རིག་གཞུང་ལ་བརྟེན་བསྡད་དགོས་གི། དེ་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་གི་སློབ་སྦྱོང་ལའོ། སྡོམ་རྒྱུ་རོགས་གནང་། དུས་ཚོད་མི་འདུག་སྡོམ་རྒྱུ་རོགས་གནང་། ཨ་ནི་ང་རང་ཚོ་གི་སློབ་གྲྭ་ནས་ཐོན་པའི་བོད་ཡིག་གི་སློབ་སྦྱོང་མཁས་པ་དེ་གས་དེ་ཕྱག་ལས་གནང་ས་ཅིག་རག་གི་རེད། བེད་སྤྱོད་བྱེད་ས་ཅིག་རག་གི་རེད། གནད་འགག་དེ་གས་ལ་ཐུག་གི་ཡོད་རེད་བསམ་གི་འདུག་ངས། ལགས་སོ། དགེ་བཤེས་ལགས་འདི་གོ་སྐབས་ཕུལ་ཡིན། སྙན་དར་ལགས། སྙན་དར་ལགས་ཡིན་པ་ཡིན་ད་ལྟ་བྷ་ན་ར་སི་གཙུག་ལག་སློབ་གཉེར་ཁང་ལ་ཡ་ཁྱེད་རང་ད་འབུམ་རམས་པའི་སློབ་སྦྱོང་གནང་གི་འདུག་ད་ལྟ་སྤྱི་འཐུས་ནང་ལ་བཞེངས་ཀྱི་ཡོད་རེད། ཁྱེད་རང་སློབ་མ་ཅིག་ཆགས་ཀྱི་ཡོད་རེད། ཁྱེད་རང་གིས་ད་ཤེས་ཡོན་སྲིད་བྱུས་སྒང་ལ་ཡ་ཁྱེད་རང་ལ་ཡ་ད་ཐད་ཀར་འབྲེལ་བ་ཆགས་གནང་དུས་ཁྱེད་རང་གིས་གནད་དོན་འདིའི་སྐོར་ལ་ཁྱེད་རང་ག་རེ་གསུང་ཡ་ཡོད་ན་ཅིག་བསྐྱར་ཞིབ་དགོས་ཡོད་ན་ག་འདྲས་དགོས་འདུག་དེ་རྐྱང་གསུང་ཡ། སྤྱིར་བཏང་ཤེས་ཡོན་གྱི་སྲིད་བྱུས་ལ་བསྐྱར་ཞིབ་དགོས་རྒྱུ་དེ། འདི་ཤེས་རིག་གི་ཕྱོགས་ཡོངས་ནས་ཀྱི་བསྐྱར་ཞིབ་ཅིག་དགོས་གི་བསམ་ནས་ཞུ་གི་ཡོད་རེད། མཐོ་རིམ་སློབ་མ་ནས་བྱས་ནས་ད་འཛིན་རིམ་དམའ་རིམ་ནས་བྱས་ནས་མཐོ་རིམ་བར་དུ་ཚང་མ་ལ། གཅིག་ནས་ག་རེ་ཟེར་ན་འཛིན་རིམ་དང་པོ་གཉིས་པ་ནས་བྱས་ནས་ཡར་བསླབ་རྒྱུ་སློབ་གྲྭ་ཁག་ཚང་མ་ལ་ཤེས་རིག་གི་ག་རེ་ཟེར་ད་འདི་ཤེས་ཡོན་སྲིད་བྱུས་ཀྱི་སློབ་གསོ་དེ་ལག་བསྟར་གྱིས་ག་ཚོད་ཅིག་བྱེད་ཐུབ་ཀྱི་ཡོད་མེད་དང་ཨ་ནི་སློབ་ཚན་གྱི་ཕྱོགས། དེ་མ་ཡིན་པ་ཅིག་ནི་ད་ལྟ་རིན་ཆེན་ལགས་གསུངས་ནང་བཞིན་སྤྱིར་བཏང་ཤེས་རིག་ལས་ཁུངས་ཀྱི་མ་འོངས་པ་ན་ད་རང་གི་ད་ཆོས་དང་རིག་གཞུང་སྐད་དང་ཡི་གེ་ཟེར་ནས་མང་པོ་ཅིག་བཤད་ཀྱི་ཡོད་རེད། དེ་ལ་མདུན་ལམ་གྱི་ཕྱོགས་ནས་ག་ཚོད་ཅིག་བསྐྲུན་ཡོད་གི། ཨ་ནི་དེའི་སྦྱང་རྒྱུ་གི་ཐབས་ལམ་ག་ཚོད་གྲ་སྒྲིག་བྱས་ཡོད་གི། འདི་ཅི་མོ་འདི་ཚང་མ་ཐོག་ལ་བསྐྱར་ཞིབ་ཅིག་བྱེད་དགོས་བསམ་གི་འདུག་དཔེར་ན་ང་ཚོས་ཕྱོགས་གཅིག་ནས་མི་གཅིག་གི་སྐད་ཡིག་གཉིས་སྦྱང་ཡ་དེ་ཡོང་དེ་ད་ཆོ་ངེས་འདྲ་བོ་ཅིག་རེད། ཡིན་དུས་སྒང་ལ་གཅིག་སྒང་ནས་ཅིག་ང་ཚོས་རང་གི་སྐད་ཡིག་དེ་བེད་སྤྱོད་ཡོད་དང་མེད་ཅིག་བཤད་ཡ་དེ་མ་ཡིན་པ་ཅིག་ནས། དེ་ལ་རང་གི་མཐོང་སྤྲད་ཡ་དང་རང་གི་དེ་ལ་ལམ་ཁ་སྤྲད་ཡ་དང་དེ་ལ་མཐུན་རྐྱེན་སྦྱར་ཡ། ཐ་ན་དེའི་སྐོར་ལ་ཞིབ་འཇུག་བྱེད་ཡ་ལ་སོགས་པའི་ད་བྱ་བ་འདྲ་བོ་མང་པོ་ཅིག་སྤེལ་རྒྱུ་གི་དེ་ད་གཞུང་དང་ཤེས་རིག་ལས་ཁུངས་ངོས་ནས་གི་སྲིད་ཇུས་སྒང་ནས་ལས་དགོས་རེད་བསམ་ཞུ་ཡ་ཡིན། ད་ལྟ་བོད་ཡིག་ཉམས་ཆག་འགྲོ་ཡ་གི་ད་ལྟ་ཁོང་ལ་ངས་ལན་ཅིག་ཕུལ་བཞག་ན་ར། དེ་གལ་ཆེན་པོ་ཅིག་མཐོང་སོང་ད་ལྟ། ང་དེ་གང་ཡིན་ཟེར་ན་ངས་ལོ་12 13་ཙམ་དགེ་རྒན་བྱས་བསྡད་ཡོད་རེད། ད་ངས་དགེ་རྒན་བྱས་དེ་ཡང་ད་ལྟ་སྤུ་གུ་ཆེན་པོ་རྐྱང་རྐྱང་རེད། ངོ་མ་ཡུལ་ཐོག་སུ་ཀྲར་ལྡི་ལི་ལ་དགེ་རྒན་བྱས་ནས་དེ་ར་ཅི་ནས་དེ་ར་དུ་སྤུ་གུ་ཆེན་པོ་རྐྱང་རྐྱང་རེད། ཡིན་ན་ངས་འཛིན་གྲྭ་དྲུག་པ་ནས་འཛིན་གྲྭ་12་སྐབས་ཀྱི་སློབ་ཚན་ཆ་ཚང་ཅིག་བསྐྱར་ཞིབ་བྱས་ནས་བལྟ་མྱོང་རེད་བ། དེ་དང་འབྲེལ་ནས་ངས་ཤེས་རིག་ལྷན་ཁང་ལ་སྙན་ཞུ་ཅིག་ཕུལ་མྱོང་། ག་རེ་ཟེར་དུས་གཙོ་བོ་ཉམས་ཆག་འགྲོ་ཡ་དེ་ང་ཡིན་ན་རྒྱུ་མཚན་གཉིས་མཐོང་གི་ཡོད་རེད་བ། ང་རང་ཚོ་བོད་ཡིག་ཉམས་ཆག་འགྲོ་ཡ་དེ་སློབ་གྲྭ་ཁག་ལ། རྒྱུ་མཚན་གཅིག་དེ་སློབ་ཚན་སྒྲིག་སྟངས་ཀྱི་ཐོག་ནས་སློབ་ཚན་དཔེ་ཡག་པོ་རེད། ང་ཚོ་ལྟ་གི་ཡིན་ན་རེད་བ། ཡག་པོ་དཔེ་ཡོད་རེད། ཚད་ལྡན་རེད། ཡིན་ན་ར་སྤུ་གུ་གི་ད་ལྟ་ལོ་ཚོད་དང་ཤེས་ཡོན་གྱི་ནུས་ཚད་གཉིས་དང་དེ་དང་མཉམ་པ་ཅིག་ང་ཚོ་སྒྲིག་ཐུབ་ཡོད་མ་རེད། འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་ནང་ལ་ར་ཧ་ཅང་གི་དཔེ་དེ་ང་ཚོ་དགོས་ཡ་ཚང་མ་བླུགས་བཞག་ཆོག་རེད་ཅེས་ཡོད་རེད། བྱས་ཙང་སྤུ་གུ་གི་བསམ་བློ་དང་ཤེས་ཡོན་དང་བསྟུན་པ་བྱས་ནས་སློབ་ཚན་དེ་སྒྲིག་ཐུབ་མེད་དུས་སློབ་ཚན་ཆ་ཚང་ཅིག་ལ་བསྐྱར་ཞིབ་འགྲོ་དགོས་ཀྱི་འདུག་ཟེར་ནས་འདི་གནད་འགག་གཅིག་རེད། ཨ་ནི་ཉམས་ཆག་འགྲོ་ཡག་གི་རྒྱུ་མཚན་གཅིག་ག་རེ་ཟེར་ན། སློབ་ཁྲིད་ཅིག་དང་པོ་འགོ་ཁྲིད་མཁན་ཅིག་དགོས་ཀྱི་རེད། འགོ་ཁྲིད་མཁན་དེ་རྒན་ལགས་རེད། སློབ་གྲྭ་ཁག་ནང་ལ་རྒན་ལགས་ཡག་པོ་མང་པོ་ཅིག་འགྲོ་ཤེས་དགོས་རེད། འགྲོ་ཡག་གི་རྐྱེན་རྩ་བ་སྤྱིར་བཏང་མང་པོ་ཡོད་ཅེས་དང་ང་རང་འདི་ཉམས་མྱོང་གི་ཐོག་ནས་བལྟས་བསྡད་དུས་ང་རང་འདི་སློབ་གྲྭ་ཁག་གི་འཛིན་སྐྱོང་དེ་ཧ་ལས་པ་གི་ཉམས་ཆག་འགྲོ་བ་རེད། ཧ་ལས་པ་གི་ཉམས་ཆག་ཉམས་ཆག་འགྲོ་བ་ལ་བརྟེན་ནས་རྒན་ལགས་དངོས་གནས་རང་གནས་ཚད་ཡོད་རྒྱུ་དང་ལག་འཁྱེར་ཡོད་རྒྱུ་དེ་ཡར་སླེབས་དགོས་ས་ལ་མ་སླེབས་པ་བྱས། ཨ་ནི་གཞན་པ་མང་པོ་ཅིག་སླེབས་བསྡད་ཡག་གི་བརྒྱུད་རིམ་ཅིག་སླེབས་འགྲོ་དུས་རྒན་ལགས་མང་པོ་ཅིག་བརླག་འགྲོ་དུས་རྒན་ལགས་མཚན་ལྡན་མང་པོ་ཅིག་ད་ག་རང་གི་བརླག་འགྲོ་གི་རེད། མིང་ཐོག་བརླག་སེམས་རེད་དེ། དེ་གཉིས་ཀྱི་ཐོག་ལ་འཛིན་སྐྱོང་ལ་བསྒྱུར་བཅོས་བཏང་ཡག་དང་སློབ་ཚན་རང་ལ་བསྒྱུར་བཅོས་ཅིག་བཏང་གི་ན་ང་ཚོའི་བསླབ་གཞི་རིམ་སློབ་གྲྭ་དེ་ཡར་རྒྱས་ད་ག་རང་འགྲོ་གི་རེད་བསམ་གི་འདུག་ལགས་སོ། མང་ཚོགས་དྲི་བའི་ནང་། མཐའ་མ་དེ་ལ་ཡང་ད་རིན་ཆེན་ཚེ་རིང་ལགས་ད་གིན་ངས་ཀྱི་གོ་སྐབས་དེ་ཕུལ་ཡོད་མ་རེད། རིན་ཆེན་ཚེ་རིང་ལགས་བྱས། འདིའི་ཆེད་ལ་ང་ཚོ་བརྗོད་གཞི་གསུམ་པའི་ཐོག་ལ་ཡང་མར་བགྲོ་གླེང་ཞུ་ཡ་ཡིན། རིན་ཆེན་ཚེ་རིང་ལགས་གང་ཐུབ་ཐུབ་གསུང་རོགས་གནང་། ལགས་སོ། ད་འདི་ད་མང་པོའི་ནང་ནས་གཅིག་བདམས་པ་ཡིན་ན་ང་ཚོས་ད་ལྟ་གྲོས་ཚོགས་ཀྱི་སྒྲོམ་གཞི་དེ་བརྗེ་པོ་རྒྱབ་དགོས་འདུག་བསམ་གྱི་འདུག་ང་ཚོ་ལ་ཡང་གྲོས་ཚོགས་ཀྱི་སྒྲོམ་གཞི་དེ་ག་འདྲས་བརྗེ་པོ་རྒྱབ་དགོས་འདུག་བསམ་པ་ཡིན་ན། ང་ཚོ་ལ་ཡང་གྲོས་ཚོགས་གོང་འོག་གཉིས་སུ་དགོས་འདུག་བསམ་གྱི་འདུག་གྲོས་ཚོགས་གོང་འོག་གཉིས་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཆོས་ལུགས་ཀྱི་རྙོག་དྲ། ཆོས་ལུགས་ཀྱི་སྤྱི་འཐུས་དགོས་རེད་དགོས་མ་རེད་ཟེར་སྐད་དཀའ་ངལ་དེ་གས་དེ་དེ་ནས་སླེབས་འོང་གི་རེད་བསམ་གྱི་འདུག་དཔེར་ན་རྒྱ་གར་ནང་ལོགས་ལ་ཡང་རཱ་ཇྱ་ས་བྷ་ཡོད་རེད། ཨིང་ལན་ལ་ཡང་House of Lords ཟེར་གྱི་ཡོད་རེད། མ་འོངས་པ་ལ་གྲོས་ཚོགས་གཉིས་ཡོད་པ་ཡིན་ན་ཆོས་ལུགས་དང་དེ་མིན་པའི་གི་ཨ་ནི་འཐུས་མི་དེ་གས་དེ་གྲོས་ཚོགས་གོང་མ་ནང་ལོགས་ལ་ཡང་བཞག་ཨ་ནི་གཞིས་ཆགས་ཁག་ནས་འཐུས་མི་ཡང་དགོས་ཀྱི་འདུག་གཞིས་ཆགས་ལ་ལྟ་རྟོག་བྱེད་མཁན་ད་ལྟ་སྤྱི་འཐུས་ནི་སུས་ལྟ་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་དུས་སྒང་ལ་ང་ཆོལ་ཁ་ནས་ཡོང་པ་ཡིན། ཨ་ནི་གཞིས་ཆགས་ལ་ཡང་གཟིགས་སྐོར་ཕེབས། སྐྱིད་སྡུག་དེ་གཟིགས་ཡ་སྙན་ཐོ་ཞིག་ཕུལ་བཞག་པའི་རྗེས་ལ་ཨ་ནི་གཞིས་ཆགས་དེ་བརྗེད་འགྲོ་གི་ཡོད་རེད། གང་ཡིན་ཟེར་ན་གཞིས་ཆགས་ནས་ཡོང་མཁན་སྤྱི་འཐུས་དེ་དཔེ་དཀོན་པོ་རེད། དེ་འདྲ་ཡིན་དུས་གཞིས་ཆགས་མི་མང་ཐོག་ནས་གྲོས་ཚོགས་གོང་མ་ལ་ཡ་མི་འབོར་དགོས་ཀྱི་འདུག་ག་རེ་ཟེར་འཐུས་མི་དགོས་ཀྱི་འདུག་བསམ་གྱི་འདུག་དེའི་ཐོག་ལ་ཡ་རྩ་བའི་ང་ལ་ཡ་བསམ་བློ་མང་པོ་ཅིག་ཡོད། དེ་ནས་ད་དུས་ཚོད་མེད་པ་ཡིན་དུས་ཞུ་ཡ་མི་འདུག་དགོངས་དག་ལགས་སོ། ང་ཚོ་བརྗོད་གཞི་གསུམ་པ་དེ་མ་འགྲོ་གོང་ལ་ཡ་ང་ད་རྣམ་པ་ཚང་མ་ལོག་ལ་ཡ་ད་དྲི་བ་ཅིག་ཕུལ་ཡ་ཡོད། འོ་དེ་སྐར་ཆ་30་ནང་ལ་གསུང་རོགས་བྱེད། དུས་ཚོད་མི་འདུག་ང་ཚོ་ད་གནད་དོན་མདོ་གཅིག་འགྲོ་རྒྱུ་རེད་བ། ན་བཀའ་སྤྱི་གཉིས་ཀྱི་འོས་བསྡུ་ལས་རིམ་ཐོག་འགྲོ་རྒྱུ་རེད། ཨ་ནི་སྐར་ཆ་30་ནང་གསུང་རོགས་གནང་རེད་བ། དང་པོ་དེ་དྲི་བ་འདི་ཡིན། གལ་སྲིད་རྣམ་པ་ཚོ་སྤྱི་འཐུས་མ་ཆགས་པ་ཡིན་ན། ག་རེ་གནང་ཡ་ཡིན་པ། སྤྱི་འཐུས་མ་ཆགས་ན་ག་རེ་གནང་། སྐར་ཆ་30་ནང་གང་ཐུབ་ཐུབ་གསུང་ཐུབ་རེད། ལགས་སོ། ཟླ་བ་ལགས་གསུང་རོགས་གནང་། དང་པོ་དེ་ལ་ཡང་ངས་གསལ་པོ་ཞུ་ཡ་ཅིག་ག་རེ་ལབ་པ་ཡིན་ན། སོ་སོ་བཙན་བྱོལ་ལ་ཡ་གྱར་ཨ་ནི་ང་རང་ཚོ་ཛ་དྲག་པོའི་གནས་སྟངས་ཅིག་གི་འོག་ལ་ཡ་བསྡད། ཕ་མ་བུ་ཕྲུག་ཚང་མ་བསྡད་ལ་ཡ་འདུག་བཙན་བྱོལ་ནང་བསྡད་བསྡད་དུས་ང་ཚོ་སྤྱི་འཐུས་ཀྱི་རྐུབ་བཀྱག་ལ་ཡ་ཧབ་ཐོབ་རྒྱག་མཁན་བཟོ་འདྲ་ཅིག་དང་ཅིག་བསྡད་ལ་ཡ་རྐུབ་བཀྱག་ལ་ཡ་དབང་ཚད་འཐབ་རྩོད་བྱེད་མཁན་བཟོ་འདྲ་ཅིག་ཆགས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ད་ལྟའི་དྲི་བ་འདིའི་ཐོག་ནས་རེད་བ། ཡིན་རྩ་བའི་དྲི་བ་འདི་མ་རེད། ཡིན་པ་ཡིན་ནས། ད་ངས་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན་སྤྱི་འཐུས་ཆགས་ནས་མ་ཆགས་ནས་དོ་བདག་སོ་སོས་ལྕོགས་ཚོད་ཀྱི་འགན་འཁྱེར་བྱས་ནུས་པའི་ལྕོགས་ཚོད་ཀྱི་འགན་འཁྱེར་བྱས་ཕྱག་ལས་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེའི་གྲུབ་འབྲས་ཐོན་པ་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་སྤྱི་འཐུས་ཆགས་ནས་ལས་ཀ་བྱེད་ཡ་རེད། སྤྱི་འཐུས་མ་ཆགས་ནས་མུ་མཐུད་བྱས་ལས་ཀ་བྱེད་ཡ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། གསུང་རོགས་གནང་། སྤྱི་འཐུས་ཆགས་ཡོང་བསམ་གྱི་དངུལ་ཆ་ཤས་གང་མེད། ཨ་ནི་ད་ལྟ་ཆགས་མི་ཡོང་བསམ་གྱི་དེ་ཆགས་མ་ཆགས་ནས་ཆ་ཤས་གང་མེད། ཡིན་ནའི་ད་ཇི་སྲིད་ད་སོ་སོ་ཤི་ཤི་བར་དུ་ཨ་ནི་བོད་མི་བཙན་བྱོལ་བ་ཞིག་ཡིན་ཚེ་འཐབ་རྩོད་བྱས་ནས་མུ་མཐུད་ནས་འཐབ་རྩོད་བྱས་ནས་བསྡད་ཀྱི་ཡིན་ཞུ་ཡ་ཡིན། སྤྱི་འཐུས་གལ་སྲིད་མ་ཆགས་ཡིན་ན། ད་ག་རང་རང་གི་འདོད་པ་ཅིག་མི་རིགས་ལ་ཞབས་ཕྱི་ཞུ་ཡ་ཡིན་ན་རེད། རིག་གཞུང་ལ་ཞབས་ཕྱི་ཞུ་ཡ་ཡིན་ན་རེད། དེ་དག་མུ་མཐུད་དུ་ཤུགས་བརྒྱབ་ནས་འགྲོ་ཡ་ཡིན་ཞུ་ཡ་ཡིན། ང་སྤྱི་འཐུས་ཆགས་ན་རེད་མ་ཆགས་ན་རེད། ཨ་ནི་སྤྱི་བཏང་གི་ང་རྒྱ་གར་ལ་སྐྱེས་རེད་དེ། ཡིན་ན་ང་རང་བོད་ལ་ཉི་མ་གཅིག་འགྲོ་ཡ་གི་དངོས་གནས་རེ་བ་དང་སྨོན་ལམ་ཡོད་བྱས། ཨ་ནི་ད་ལྟ་ང་རང་ས་གནས་འཐུས་ཚོགས་ཚོགས་གཙོ་ཡིན། ཨ་ནི་འདི་བབས་པའི་ཨ་ནི་ང་རང་གི་གཞིས་ཆགས་ལ་ཨ་ནི་གང་ཐུབ་ཐུབ་བོད་དོན་སྒང་ལ་ག་རེ་བྱེད་ཐུབ་འདུག་འོ་འདི་ཉི་མ་ཉིན་གང་རྟག་པ་100%སྤྲད་ཡ་ཡིན། ངས་ག་རེ་ཞུ་ཡ་ཡིན་ཟེར་ན་སྤྱི་བཏང་སྤྱི་འཐུས་ཆགས་ཐུབ་ན་ཡག་པོ་འདུག་ནུས་པ་མང་པོ་ཞིག་བཏོན་ཐུབ་ས་རེད། གལ་སྲིད་ད་དེའི་གོ་སྐབས་དེ་མ་གནང་པ་ཡིན་ན་ངས་སོ་སོ་གི་འཇོན་ཚོད་ཕར་ཚུར་སོ་སོ་དགོས་མཁོ་ག་ལ་ཡོད་ན་དེའི་སྒང་ལ་ཞབས་ཞུ་100%ཞུ་ཡ་ཡིན་དེ་ཞུ་ཡ་ཡིན། སྤྱི་འཐུས་ཀྱི་ཐོག་ལ་སླེབས་པ་ཡིན་ན་ད་གིན་གོང་ལ་ཞུས་པ་ནང་བཞིན་རེད། འདི་སྡིངས་ཆ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་བ། སྤྱི་ཚོགས་ཁོ་རང་གི་མི་རིགས་ཀྱི་དོན་དག་ཁ་ལོ་བསྒྱུར་ཡག་གི་ཐོག་ལ་སྡིངས་ཆ་ཧ་ཅང་གལ་ཆེན་པོ་ཅིག་མཐོང་གི་ཡོད་རེད་བ། འབད་བརྩོན་ད་ག་རང་བྱེད་ཡ་དེ་རྒྱུ་མཚན་དེ་ཡིན། ཆགས་ན་མ་ཆགས་ན་ང་མཚོན་ན་ད་ལྟ་ལོ་15་16ཙམ་ད་ལྟ་སྤྱི་ཟླ་12ལ་བྱོན་ཡིན་རེད་བ། ང་རང་ཚོ་ཆོས་དང་རིག་གཞུང་དང་འབྲེལ་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཀྱི་སྒྲོམ་གཞིའི་འོག་ལ་ད་ལྟ་བར་ལོ་15་16ཙམ་ལ་སྤྱི་ཚོགས་རང་གི་ཐོག་ལ་འདི་ནས་ཞབས་ཕྱི་ཞུས་ནས་བསྡད་པ་ཡིན། མ་འོངས་པའི་ནས་སྤྱི་འཐུས་ཐོབ་ན་རེད་མ་ཐོབ་ན་རེད། འདི་གི་སྒྲོམ་གཞི་གི་བསམ་བློ་དང་ད་ལ་འགྱུར་བ་བྱས་མེད་ཟེར་ཞུ་ཡིན། ང་སྤྱི་འཐུས་ཆགས་ན་བསམ་པའི་བསམ་བློ་མ་གཏོགས་མ་ཆགས་ན་བསམ་པའི་བསམ་བློ་ད་ལྟ་འཁོར་མ་སོང་། དེ་ཡིན་དུས་ད་ཁོང་གིས་བཀའ་འདྲི་གནང་དུས་སྒང་ལ་ཡང་ང་ད་ལྟ་མངའ་རིས་ཚོགས་པའི་སྤྱི་མཐུན་ཚོགས་པའི་གི་ཚོགས་གཞོན་ཡིན། མ་ཆགས་པ་ཡིན་ན་ང་བོད་ཆོལ་ཁ་གསུམ་འདི་གཅིག་སྒྲིལ་ཡོང་བའི་ཆེད་དུ་ངས་ག་རེ་ཞབས་ཕྱི་ཞུ་ཐུབ་ན་ཞུ་ཡས་དེ་དང་། ལྷག་པར་དུ་མངའ་རིས་ད་ལྟ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཡ་གྱལ་མངའ་རིས་སྤྱི་མཐུན་ཚོགས་པ་དང་དབུས་གཙང་ཚོགས་པ་གཉིས་འདི་ལྷག་པར་དུ་མཐུན་འབྲེལ་ཡོང་བའི་གི་ཆེད་དུ་ངས་འབད་བརྩོན་ཞུ་ཡས་ཡིན། ལགས་སོ། རྣམ་རྒྱལ་ལགས་མཐའ་མ་གསུང་རོགས་གནང་། ངས་སྤྱི་འཐུས་འོས་མི་ལངས་ཡ་འདི་ངའི་བསམ་པ་ལ་ང་འདི་ཡིན་ག་རེ་ཟ། བོད་མི་འཐབ་རྩོད་ལ་ཞབས་ཕྱི་ཞུ་ཡས་ཀྱི་སྡིངས་ཆ་ཆེན་པོ་དེ་ང་བེད་སྤྱོད་བཏང་པ་ཅིག་ཡིན་པས་ན། གལ་ཏེ་ང་སྡིངས་ཆ་འདི་བེད་སྤྱོད་བཏང་མ་ཐུབ་པས་ན་ངས་ཏན་ཏན་ངས་སྡིངས་ཆ་གཞན་པ་ཞིག་བེད་སྤྱོད་བཏང་བྱས་འཐབ་རྩོད་ཆེད་དུ་ང་ཞབས་ཕྱི་མུ་མཐུད་ནས་ཞུ་གི་བསམ་པའི་ང་གདེང་ཚོད་བྱོས། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་གནང་། ང་ཚོ་འདི་ད་རིང་གི་བགྲོ་གླེང་གི་བརྗོད་གཞི་གསུམ་པ་འདི་སྒང་ལ་ཡང་མར་འདུག་བྱས་ནས་འགྲོ་གི་ཡིན། ཨ་ནི་ད་ལྟ་ང་ཚོ་ད་ལྟ་ང་ཚོ་བགྲོ་གླེང་བྱེད་བཞིན་པ་དེ་འོས་བསྡུའི་ལས་རིམ་འོས་བསྡུ་དང་འབྲེལ་བའི་སྐོར་ལ་ཆགས་ཀྱི་ཡོད་རེད། རྣམ་པ་ཚང་མ་འདིར་ཕེབས་ཡོད་རེད། ཨ་ནི་ད་ལྟ་བཀའ་སྤྱི་གཉིས་ཀྱིས་སྤྱི་ལོ་2016ལོའི་གི་ད་སྐྱབས་མགོན་རིན་པོ་ཆེ་སྐུ་དབང་མར་གསོལ་སྩལ་གནང་ནས་འོས་བསྡུ་ཐེངས་དང་པོ་དེ་གནང་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་མང་ཚོགས་ཚོ་ཚ་ཚ་འུར་འུར་གྱིས་འདིའི་ཐོག་ལ་ཡ་ཅིག་ཆ་ཤས་ལེན་གནང་ཡ་ད་དེ་འདྲའི་ཆགས་ཀྱི་འདུག་ངའི་དྲི་བ་དེ་ག་རེ་ཡིན་པ་ཡིན་ན། ད་ལྟའི་ཆ་ལ་ཡ་ད་ཅིག་ག་ལབ་དགོས་རེད། ང་རང་ཚོ་ལ་བོད་པའི་བཙན་བྱོལ་བོད་མི་ལ་ཡོད་པའི་དམངས་གཙོའི་གི་འགྲོ་ལུགས་འདིའི་འོག་ལ་ཡ་མང་ཚོགས་མང་པོ་ཅིག་གིས་ད་གང་ཟག་སོ་སོའི་སྤྱི་འཐུས་ལ་ཡ་རྒྱབ་སྐྱོར་གནང་མཁན་རེད། སྲིད་སྐྱོང་ལ་རྒྱབ་སྐྱོར་གནང་མཁན་ཡིན་པ་ཚང་མ་ལོག་གིས་ཚང་མ་ལོག་ཞུས་པ་ཡིན། ད་མང་པོ་ཅིག་གིས་ད་ག་རེ་ཞུ་དགོས་ན་སྤྱི་ཚོགས་འབྲེལ་མཐུད་བརྒྱུད་ལམ་མང་པོ་ཅིག་ནང་ལོགས་ལ་ཡ་ཨ་ནི། གང་ཟག་སོ་སོ་དངོས་སུ་མར་ཐོན་ནས་ཡིན་ནའི་རེད། མ་ཐོན་པ་ཡིན་ནའི་རེད། དེ་འདྲའི་བརྒྱུད་ལམ་འདྲ་མིན་ཅིག་བེད་སྤྱོད་གནང་ནས་ཕན་ཚུན་ཕར་ཚུར་ད་སྐྱོན་བརྗོད་གནང་ཡ་རེད། དེ་འདྲའི་ཤུགས་ཆེན་པོ་ཞིག་ཡོང་ནས་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་དང་འཁྲུག་གཞི་ལངས་ཡ་གི་གནད་དོན་ཅིག་ཆགས་ཡོང་གི་འདུག་དེ་འདྲ་སོང་ཙང་ངའི་དྲི་བ་དེ་ག་རེ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོགས་ལ་ཕུལ་ཡིན། གལ་སྲིད་རྣམ་པ་ཚོ་སྤྱི་འཐུས་ཅིག་བཞེངས་མཁན་ཅིག་ཡིན་པའི་ཆ་ནས་གནད་དོན་འདིའི་ཐོག་ལ་ཁྱེད་རང་ཚོ་ལ་ཡ་མི་སྒེར་སོ་སོ་ལ་ཡ་འགན་ག་རེ་ཡོད་རེད་དགོངས་ཀྱི་འདུག་གནད་དོན་དེ་འདྲའི་དེ་སྒང་ལ་ཡ། ལགས་སོ། དཀོན་མཆོག་ཡ་མེད་ལགས་གསུང་རོགས་གནང་། རེད། ད་ང་ཚོ་ད་རྣམ་པ་ཚང་མ་གིས་མཁྱེན་གྱི་ཡོད་རེད། ང་ཚོ་ལ་འགན་གལ་ཆེ་ཤོས་དེ་ད་ཅིག་ང་ཚོ་འདྲ་བོ་ཡིན་ན་སྤྱི་བཏང་བོད་ཆོལ་ཁ་གསུམ་ལ་འཁྲུག་འདུག་གས་གལ་ཡོད་མ་རེད། ད་མདོ་སྟོད་མདོ་སྟོད་རེད། ཨ་ནི་མདོ་སྨད་མདོ་སྨད་རེད། དབུས་གཙང་དབུས་གཙང་རེད། ཡིན་ན་ཡང་ཅིག་ཡང་མདོ་སྟོད་ནང་ལ་ཅིག་ཡང་ལུང་ཚན་དང་ཨ་ནི་ཤོག་ཁག་ལས་དེ་ཚོ་ལ་དབྱེ་བ་མ་ཕྱེ་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་དེ་ལས་གལ་ཆེ་ཡ་དེ་ང་ཚོ་དེ་སྤྱི་ཚོགས་ནང་བརྡབ་གསིག་མ་ཐེབས་ཡ་དེ་གལ་ཆེ་ཤོས་དེ་ང་ཚོ་འོས་བསྡུ་ལྷན་ཁང་གི་དུས་ཚོད་དེ་ཅིག་དངོས་གཞི་དང་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་བར་དུ་གི་དུས་ཚོད་མང་དྲགས་ཤག་མི་ལ་དུས་ཚོད་མང་དྲགས་ན་དུས་ཚོད་ག་ཚོད་མང་ཡིན་ན་རྙོག་དྲ་དེ་ག་ཚོད་མང་ང་ཐོན་གི་འདུག་དངོས་གནས་བྱས་ན་ཡག་ཤོས་བྱུང་བ་ཡིན་ན་དེ་འོས་བསྡུ་དེ་གཅིག་མི་ཤེས་གཉིས་མ་བྱས་ན་ཡང་འགྲིག་ས་རེད། གཅིག་རང་བྱས། དང་པོ་ཁོ་རང་འོས་བསྡུ་ལྷན་ཚོགས་ཀྱི་ཡ་ཐོ་བསྡུ་དགོས་ན་སྤྱི་འཐུས་སོ་སོ་སོ་ཆོལ་ཁ་སུ་ལངས་ཡ་ན་ཐོ་བསྡུ། དེ་གི་མ་མིང་གཞུང་ཅིག་བཏོན། ཁ་ཐུག་ཁོ་རང་རྟགས་རྒྱག་ཡ་ཅིག་བཟོ་བ་ཡིན་ན་སྤྱི་ཚོགས་ཉུང་བ་ཐེབས་ས་རེད། ཨ་ནི་དེ་ལས་གལ་ཆེ་ཡ་ཅིག་སྤྱི་ཚོགས་ནང་རྙོག་དྲ་གལ་ཆེ་ཤོས་དེ་སྲིད་སྐྱོང་ག་ཅིག་འོས་མི་སྒང་སླེབས་ཀྱི་འདུག་སྲིད་སྐྱོང་གི་འོས་མི་ནང་ནས་ང་ཚོ་ད་ང་ཚོ་འདྲ་བོ་ཅིག་ད་མ་འོངས་པ་ཆགས་ཟིན་ན་གལ་ཆེ་ཤོས་དེ་ཆོལ་ཁ་དེ་ཚོ་གི་སྲིད་སྐྱོང་བཏོན་ཡ་ཅིག་འདུག་ཨ། ད་དཔེ་ཆ་བཞག་ན་ཆོལ་ཁ་དེ་དང་ཆོས་ལུགས་དང་ཆོས་བརྒྱུད། ད་དཔེ་ཆ་བཞག་ན་ད་དེ་ང་ཚོ་དེ་ནོ་བེལ་རླུང་འཕྲིན་ཁང་རེད། འགྲོ་བ་མིའི་ཐོབ་ཐང་རེད། རྣམ་པ་ཚོ་གི་གནང་བ་ནང་བཞིན་གྲོས་གླེང་དེ་འདྲ་གནང་བ་ཡིན་ན་ཚོགས་པ་རྙོག་དྲ་མེད་ཅོག་ཚོགས་པ་རེད། དེ་དཀའ་ངལ་ཡོད་མ་རེད། ཨ་ནི་དེ་ལས་གལ་ཆེ་ཡ་ཅིག་ང་ཚོ་སྲིད་སྐྱོང་ལངས་ནས་རྣམ་པ་གཉིས་ཡོད་ར། དང་པོ་སྔོན་ལ་གཅིག་འགྲོ། ལགས་སོ། སྐད་ཆ་གཅིག་བཤད། རྗེས་གཅིག་ནས་སྐད་ཆ་བཤད། ལགས་སོ། དུས་རོགས་གནང་། སྡིངས་ཆ་གཅིག་སྒང་ལ་སྐད་ཆ་བཤད་དགོས་ཀྱི་འདུག་སྲིད་སྐྱོང་ལངས་ནས་དེ་ཚོ་སྡིངས་ཆ་གཅིག་སྒང་ལ་སྐད་ཆ་བཤད་རོགས་བྱེད་ཟེར། ལགས་སོ། སྐྱོན་ཡོན་ཏན་ག་རེ་བགྲང་ཡ་ཡོད་ན་དཀའ་ངལ་སངས་ཡ་བྱེད་དོ། དུས་རོགས་གནང་། ལགས་སོ། ད་ངས་ད་དེ་ཞུ་གི་ཡིན། རིན་ཆེན་ལགས་ལ་ཡང་ཞུ་གི་ཡིན། རིན་ཆེན་ལགས་ཁྱེད་རང་སྤྱི་འཐུས་ལངས་འགན་བྱེད་དུས་ཙམ་པ་གནད་དོན་འདི་སྒང་ཁྱེད་རང་སྒེར་གྱི་ངོས་ནས་འགན་ག་རེ་འཁྱེར་ཡོད་ན་ད་ལྟ་བར་དུ། ངས་ཀྱི་འདིའི་ཐོག་ལ་ཡ་ད་ང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ཆབ་སྲིད་འདི་ཕྱོགས་འགལ་གྱི་ངོ་བོ་ཐོག་ལ་ཡ་ཤུགས་ཆེན་པོ་རྒྱུག་འགྲོ་གི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་ད་ང་ཚོས་གཟབ་མ་གཟབ་ན་འགྲིག་ས་མ་རེད། གལ་ཆེ་ཤོས་དེ་མ་འོངས་པ་ལ་ཡ་ང་ཚོ་ཆབ་སྲིད་ཚོགས་པའི་གི་ངོ་བོའི་ཐོག་ནས་འགྲོ་དགོས་འདུག་བསམ་གྱི་འདུག་ཆབ་སྲིད་ཚོགས་པའི་ངོ་བོའི་ཐོག་ནས་ཕྱིན་པ་ཡིན་ན་ཨ་ནི་ཆབ་སྲིད་ཚོགས་པ་ལ་ཡ་འགན་ཅིག་ཡོད་རེད། མི་དེ་གི་མ་རུང་བ་ཅིག་ལབ་པ་ཡིན་ན་ཆབ་སྲིད་ཚོགས་པ་དེའི་མི་དེ་གས་ཀྱིས་སྟངས་འཛིན་བྱེད་ཀྱི་རེད། ད་ལྟ་ང་ཚོ་སྟངས་འཛིན་བྱེད་མཁན་སུ་གང་ཡོད་མ་རེད། ཨ་ནི་སོ་སོའི་ཕྱོགས་འགལ་ངོ་བོའི་ཐོག་ལ་ཡ་ང་ཚོས་དེང་སང་ཅིག་ཕྱོགས་ཞེན་དང་ལ་ཞེན་གཉིས་འདི་ནོར་བྱས་ནས། ལ་ཞེན་ཟེར་ཡ་དེ་སོ་སོའི་ཆོལ་ཁའི་ཐོག་ལ་ཡ་ཨ་ནི་གཞན་དག་གི་ཆོལ་ཁ་གི་མིག་དཔེ་ཡོང་བའི་གི་ལས་ཀ་བྱེད་ཡ་ཅིག་འདུག་ན་དེ་བྱས་པ་ཡིན་ན་ལ་ཞེན་རེད། ཨ་ནི་ཕྱོགས་རིས་བྱས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་མ་འོངས་པ་ལ་ཆབ་སྲིད་ཚོགས་པའི་ངོ་བོའི་ཐོག་ནས་དེའི་ཐོག་ལ་ངས་བསམ་བློ་མང་པོ་བཏང་པ་ཡིན། སྤྱི་འཐུས་ཆགས་པ་ཡིན་ན་དེའི་ཐོག་ལ་ཡ་ངས་ཅིག་རྒྱུ་མཚན་དང་སྦྲགས་བྱས་མི་མང་རྩ་ལ་ཕྱིན་བྱས་ནས་མི་མང་གི་མངོན་འདོད་དེ་སྒྲུབ་བྱས་ནས་ངས་སྤྱི་འཐུས་ལྷན་ཁང་ནང་ལ་སྐྱེལ་གྱི་ཡིན། ཨ་ནི་ཆབ་སྲིད་ཚོགས་པའི་ངོ་བོ་ནས་ཕྱིན་པ་ཡིན་ན་ཨ་ནི་དེ་ལ་ཡ་འགན་གཅིག་དང་དབང་གཉིས་ཡོད་རེད། ལགས་སོ། ཟླ་བ་རིན་ཆེན་ལགས་ལ་ང་འདི་ཞུ་གི་ཡིན། ད་ཟླ་བ་རིན་ཆེན་ལགས་ལྟ་བུ་ཡིན་ན་གནད་དོན་འདིའི་སྐོར་ལ་ཁྱེད་རང་ཡིན་ན་སྤྱི་འཐུས་ནང་ལོགས་སྤྱི་འཐུས་བཞེངས་གནང་དུས་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་དྲག་གནང་བ་རེད། གནད་དོན་འདིའི་ཐོག་ལ་ཁྱེད་རང་སྒེར་གྱི་ངོས་ནས་ཅིག་འགན་ག་རེ་འཁྱེར་ཡོད་ན་སྤྱི་ཚོགས་ནང་ལ་འཁྲུག་གཞི་མ་བྱུང་ཡ་ད་ཅིག་ད་མང་ཚོགས་ཀྱི་འདིའི་ཐོག་ལ་ཡ། ལགས་རེད། ད་ལྟ་ང་ཚོ་འོས་བསྡུ་དང་འབྲེལ་བའི་བཀའ་མོལ་གནང་དུས་ཙམ་པ། 2011་ལ་ཡ་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་རྩིས་སྤྲོད་གནང་ཚར་བའི་མི་མང་རྩིས་སྤྲོད་གནང་ཚར་བའི་རྗེས་ལ་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་པ་རེད་བ། དེ་ཡིན་དུས་འདི་ལ་ཡ་འཁྲུག་ཆ་དོད་པོ་ཆགས་ཡ་དེ་མི་མང་གི་སེམས་འཚབ་ཡོད་རེད། མི་མང་གི་འགན་འཁྱེར་གྱི་ཡོད་རེད། འགོ་ཁྲིད་ཚོས་འགན་འཁྱེར་གྱི་ཡོད་རེད། འོས་ལ་ལངས་མཁན་ཚོས་འགན་འཁྱེར་གྱི་ཡོད་རེད། འདི་མངོན་གསལ་དོད་པོ་ཞེ་པོ་ཅིག་རེད། འདི་ང་ཚོ་ལེགས་པའི་ཆ་རེད་བསམ་གྱི་འདུག་ཡིན་ནའི་འདི་ལ་ཡ་ཉེན་ཚབས་ཅིག་ཡོང་གི་ཡོད་པ་དེ་ང་ཚོས་གསལ་པོ་ཅིག་ཤེས་དགོས་ཀྱི་རེད་བསམ་གྱི་འདུག་འདིའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་དཀྲོག་གཏམ་སྤེལ་བསྡད་ཡ། ཨ་ནི་ཅིག་གི་མཐུན་སྒྲིལ་མེད་པ་བཟོ་ཡ། ད་ག་ནང་བཞིན་གྱི་ཨ་ནི་ཅིག་ཆོལ་ཁ་ཆོས་ལུགས་དང་གཙོས་པའི་གི་ཨ་ནི་ང་རང་ཚོའི་གི་གཅིག་སྒྲིལ་གཏོར་ཡ། དེ་འདྲས་ཀྱི་གནད་དོན་འདི་ག་དུས་ཡོང་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་འོས་ལ་ཡ་ལངས་པའི་སྐབས་དང་འོས་བསྡུའི་སྐབས་ལ་ཡ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་དོ་བདག་སོ་སོ་འོས་ལ་ཡ་ལངས་མཁན་ཅིག་ཡིན་པ་ཡིན་ན་རང་ཚུགས་ཟིན་པོ་བྱེད་ཡ་དང་། ཨ་ནི་ཅིག་གཡས་སྐྱོར་གཡོན་སྐྱོར་མེད་པའི་གི་ཨ་ནི་སྤྱི་པའི་ལས་དོན་རང་ལ་ཡ་དམིགས་བྱས་བྱས་ལངས་དགོས་ཡ་དང་། ཨ་ནི་རང་ཚུགས་བརྟན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ད་ག་ནང་བཞིན་མི་མང་གིས་འདི་འགན་འཁུར་དགོས་ཡ་དེ་གཙོ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་དེ་ཚོའི་གནད་དོན་གྱི་ཐོག་ལ་མ་འོངས་པ་ལ་ཡིན་པ་ཡིན་ནའི། མཐུན་སྒྲིལ་དང་གཅིག་སྒྲིལ་གྱི་ནུས་པ་མ་གཏོར་ཡ་ལ་ཡ་ངས་ནུས་པ་བཏོན་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚེ་རིང་ལགས་གསུང་རོགས་གནང་། ང་རང་ཐོག་ནས་ཡིན་ན་ད་བསམ་འཆར་འདི་ཡིན། ད་ད་ལྟ་ང་ཚོ་བོད་མི་མང་ཆེ་བ་100་ནས་90་དེ་ད་བོད་ལ་ཡོད་རེད། ཨ་ནི་ད་རྒྱ་གར་ལ་10་འདྲ་བོ་རྩིས་རྒྱག་བྱས་ན་འགྲིག་གི་རེད། ཨ་ནི་ད་ལྟ་འདི་ལ་ཨ་ནི་གཅིག་གིས་ད་སོ་སོ་ངོ་སྤྲོད་བཏང་དེ་ནི་ད་སོ་སོ་ངོ་སྤྲོད་བཏང་བ་བྱས། ཕར་ཕྱོགས་འདི་ལ་ཨ་ནི་ཅིག་ཁུངས་དང་ལུང་གང་བསྟན་ཡ་མེད་པ་ལ་ཨ་ནི་ཁོ་རང་གིས་འདི་བརྗོད་མི་འདུག་འདི་བརྗོད་མི་འདུག་ལབ་དུས་ཀ་ནི་ཨ་ནི་འདི་ཡག་པོ་འདྲ་ཅིག་མཐོང་མི་འདུག་ག་ཅི་ན་བོད་ཀྱི་བོད་པ་བོད་ལ་ཡོད་མཁན་བོད་མི་ཚང་མ་དངོས་གནས་རྒྱ་གར་ལ་ད་རེ་བ་འདྲ་ཅིག་བརྒྱབ་ནས་བསྡད་ཡོད་རེད། ད་སྨོན་ལམ་མ་སོང་ན་ད་མ་འོངས་པ་ད་ག་རེ་ཕྱིན་ན་ཡང་དངོས་གནས་རྒྱ་གར་ལ་ཡོད་མཁན་ཨ་ནི་བོད་པ་འདི་ཚོ་གིས་བྱེད་ཀྱི་རེད་ལབ་ནས་བསྡད་པའི་སྐབས་ལ་ཨ་ནི་ང་ཚོ་གི་བོད་ཀྱི་གནས་སྟངས་འདི་འདི་ཁ་ལོ་རེ་འོས་ཤོག་གཅིག་ཡིན་ན་ཡིན་ད་སྲིད་སྐྱོང་ལངས་དུས་ཀ་ནས་ཡིན་ན་རེད། སྤྱི་འཐུས་ལངས་དུས་ཀ་ནས་རེད། གཅིག་གིས་གཅིག་ལ་མཛུབ་གུ་བཙུགས་བྱས་སྐྱོན་བརྗོད་བཏོན་བྱས་ན་ཨ་ནི་འདི་ཡག་པོ་མཐོང་གི་མི་འདུག་སྐྱོན་བརྗོད་གཏོང་བ་ཡིན་ན་ཡིན་ར་ཨ་ནི་ཁུངས་དང་ལུང་ཡོད་རྒྱུ། ག་ཅི་ན་འདི་བོད་དོན་སྒང་གི་འདི་ལ་འགྲོ་གོ་ར། འོ་འདི་བྱས་ནས་ཨ་ནི་སྐད་ཆ་ག་རེ་བཤད་ན་སེམས་བློ་གཉིས་བཏང་ན་ཡག་པོ་འདུག་བསམ་གྱི་འདུག་འོ་འདི། ལགས་སོ། ཨ་ནི་ད་སྙན་ཐར་ལགས་ད་ནི་གོ་སྐབས་མ་ཕུལ་རྒྱུ་ཞིག་མར་ཕུལ་གྱི་ཡིན་ར། ཨ་ནི་གོང་ལ་ཡ་སྤྱི་འཐུས་རྣམ་པ་ཚོས་མ་གསུངས་རྒྱུ་ཡང་རྣམ་པ་ཚོས་འདིའི་ཐོག་ལ་ཡ་སྤྱི་འཐུས་སོ་སོའི་འགན་ག་རེ་འཁྱེར་དགོས་གསུང་རོགས་གནང་སྙན་ཐར་ལགས། ད་ད་ལྟ་སྤྱི་འཐུས་ཀྱི་ད་འོས་བསྡུ་གི་བརྒྱུད་རིམ་གྱི་ཁྲོད་ནས་ཀྱི་ལྷག་པར་དུ་སྲིད་སྐྱོང་གི་སྐོར་འདྲ་བོ་ཡིན་པ་ཡིན་ན་མང་ཚོགས་ནང་ནས་ད་དཔེ་དེ་གཙོ་བོ་གཅིག་མི་སྒེར་གྱི་ལྟ་བ་ཅན་སྐྱོན་ཆ་དོན་འདྲི་ཞེ་པོ་ཅིག་བྱུང་གི་ཡོད་རེད། འདི་གཅིག་ནི་འདི་ཞན་ཆ་དེ་ཡོང་ས་འདྲ་བོ་ཡིན་ན་ང་ཚོ་མི་མང་གི་ནང་ལོགས་ལ་མང་གཙོ་གི་གོ་རྟོགས་དེ་མ་འདང་བའི་ཞིག་འདྲ་བོ་ཡིན་གྱི་རེད་བསམ། ང་ངོས་འཛིན་འདྲ་བོ་དེ་འདྲ་ཅིག་ཡོད། དེ་འདུག་ག་ལ་ད་གང་ལྟར་གནས་སྟངས་འདིའི་འོག་ནས་ཀི་སྲིད་སྐྱོང་བཞེངས་མཁན་ཡིན་པ་ན་རེད། སྤྱི་འཐུས་ལ་བཞེངས་མཁན་ཡིན་པ་ན་རེད། རང་ཉིད་ཀྱི་ངོས་ནས་ཀི་རང་ཚུགས་བརྟན་པོ་བྱེད་ཡ་དང་། དེ་འགན་འཁྱེར་དགོས་ཡ་ཅིག་ཕྱོགས་ཞེན་དང་ཅིག་མི་སྒེར་ལ་ཞེ་པོ་ཅིག་གཟིགས་བྱས་ནས་རྙོག་གླེང་ངོ་བོ་ཧར་མི་འགྱུར་ཡ་གི་ཐབས་ཤེས་བྱས་ནས་རང་གི་ངོས་ནས་ཀི་སྐུལ་སློང་འདྲ་བོ་དེ་བྱེད་རྒྱུ་དེ་གལ་ཆེན་པོ་རེད་བསམ་གི་འདུག་བློ་བཟང་ཆོས་འཕེལ་ལགས། ལགས། ད་ལྟ་གང་ཐུབ་ཐུབ་གསུང་རོགས་གནང་། གང་ཐུབ་ཐུབ་སྲིད་སྐྱོང་ནང་ལ་བཞེངས་མཁན་ཡིན་ན་རེད། ད་སྤྱི་འཐུས་ནང་ལ་བཞེངས་མཁན་ཡིན་ན་རེད། ད་འདི་འདྲས་ཀྱི་ད་སྤྱིར་བཏང་ང་ཚོ་འདི་འཁྲུག་པོ་ཅིག་འགྲོ་བསྡད་དེ་དམངས་གཙོ་གི་འཕེལ་རིམ་གྱི་ཐོག་ནས་ཁྱད་ཆོས་ཅིག་རེད་བསམ་གྱི་ཡོད་ར། སྤྱིར་བཏང་ནས་འདི་བྱས་ཨ་ནི་ཆོལ་ཁ་གསུམ་དང་ཚོགས་སྡེ་མང་པོ་ཅིག་ཡོད་དེ་ངའི་ངོས་ནས་བལྟས་པ་ཡིན་ན་ད་ག་རང་ལ་སྐྱོན་ཟེར་མཁན་མཐོང་གི་མེད་རེད་བ། གཙོ་བོ་དེ་མི་མང་གི་བསམ་བློ་འཁྱེར་ཕྱོགས་ལ་རག་ལས་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་ཙང་སྲིད་སྐྱོང་དང་སྤྱི་འཐུས་འོས་མི་བཞེངས་མཁན་སུ་ཡིན་ན་རེད་བ། མ་འོངས་པ་ལ་བཞེངས་ཡ་དེ་བོད་མི་མང་གི་སྲིད་སྐྱོང་རེད། འཐུས་མི་ལ་ལངས་ན་ཡ་ར་དབུས་གཙང་དང་མདོ་སྟོད་མདོ་སྨད་ག་བ་ནས་ལངས་ཀྱི་ཡོད་ན་བོད་མི་མང་གི་འཐུས་མི་རང་ཡིན་རྒྱུ་གི་འདུ་ཤེས་དེ་འདྲས་ཅིག་དགོས་ཀྱི་རེད་བསམ་གྱི་འདུག་ལངས་མཁན་ཚང་མ་ལ་རེད་བ། ཆོལ་ཁ་སོ་སོ་མ་ཡིན་པ་བྱས་མི་མང་གིས་གལ་ཆེ་ཤོས་དེ་ག་རེ་གནང་དགོས་རེད་ལབ་ན། སྲིད་སྐྱོང་ཅིག་ལ་ཁྱད་ཆོས་ག་རེ་ཚང་དགོས་ཀྱི་ཡོད་རེད། བོད་མི་མང་སྤྱི་འཐུས་ཅིག་ལ་ཁྱད་ཆོས་ག་རེ་ཚང་དགོས་ཀྱི་ཡོད་རེད། འདི་གཞི་ལ་བཞག་ནས་ཨ་ནི་དེ་འདྲས་ཀྱི་ཐོག་ལ་ཅིག་འགྲོ་གི་ཡིན་ན་རྨོངས་ཞེན་གྱི་དབང་དུ་མ་འགྲོ་ན་འདི་འདྲས་ཀྱི་ཅིག་རྙོག་དྲ་མང་པོ་ཅིག་ཡོང་གི་མ་རེད་བསམ་གྱི་འདུག་ཨ་ནི་ང་རང་ལ་ཆ་མཚོན་ན་དེའི་སྒང་ལ་འགན་ཆེན་པོ་འདུག་དེ་རིང་ངས་སྡིངས་ཆ་འདི་བརྒྱུད་བྱས་ཨ་ནི་ངས་རྒྱ་ཆེའི་མང་ཚོགས་ལ་འགན་འདི་ཁྱེར་ཅིག་ཅིག་ཞུ་ཡས་ཡོད། དེ་ག་རེ་ཡིན་ཟེར་ན། རྩ་བའི་ཡང་དག་པའི་མང་གཙོ་ཟེར་དུས་ཡང་དག་པའི་མང་གཙོ་གི་ཨ་ནི་སྒྲོམ་གཞི་ཅིག་དགོས་རེད་ལ། མི་མང་ལ་ག་ཡང་དག་པའི་མང་གཙོ་གི་གོ་རྟོགས་ཅིག་དགོས་རེད། དེ་གཉིས་ཀ་ཆ་མ་ཚང་བ་ཡིན་ན་མང་གཙོ་ནི་ཉེན་ཁ་ཚ་བོ་ཞེ་པོ་རེད་ཅེས་དེ་ཞུ་འདོད་བྱུང་མང་ཚོགས་ལ། གཉིས་པ་དེ་ག་རེ་ཞུ་འདོད་བྱུང་ཟེར་ན། སྲིད་སྐྱོང་དེ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཧྲ་ཏག་ཏག་གནས་ཐུབ་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་དོན་ཇི་བཞིན་སྒྲུབ་ཐུབ་ཆེད་བོད་དོན་བདེན་མཐའ་གསལ་ཐུབ་པ་ལ་ནུས་པ་བཏོན་ཐུབ་མཁན་གྱི་མི་གཅིག་གདམ་དགོས་རེད། དེ་མ་གཏོགས་ང་འདི་ལ་དགའ་དང་དེ་ལ་མི་དགའ་ལབ་ཀྱི་སྐད་ཆ་དེ་འདིའི་ནང་ཡོང་མ་རེད། དེ་རྣམ་པ་ཚོ་གིས་ཡག་པོ་ཧ་གོ་དགོས་རེད། གསུམ་པ་དེ་དྲ་ཐོག་ནང་ལོགས་ལ་དེང་སང་ཡིག་ཆང་དང་གཏམ་ཆང་མང་པོ་ཞེ་པོ་ཅིག་འགྲོ་ཡོད་རེད། རྒྱ་ནག་གིས་ཡིན་ན་ཡང་ང་ཚོའི་དཀྲུག་ཡས་ཀྱི་ཐབས་ཤེས་རབ་དང་རིམ་པ་བཏང་འདུག་ང་ད་ལྟ་ནོར་ཝེ་རླུང་འཕྲིན་ཁང་རྒྱ་སྐད་སྡེ་ཚན་གྱི་གསར་འགོད་པ་ཡིན། དེའི་ནང་ཉི་མ་རེ་ལ་རྩོམ་ཡིག་རེ་བྲིས་འོང་འདུག་རྒྱ་ནག་གིས་དེ་དཀྲུག་ཡས་ཆེད་དུ། རྩོམ་ཡིག་བྲི་ས་གི་རྒྱུ་ཆ་ཆ་ཚང་མེ་ཊི་རི་ཡལ་ཚང་མ་ང་ཚོ་ཕར་སྤྲད་འཇོག་འགྲོ་འདུག་གྲྭ་པ་ལགས་འགྲིག་སོང་། ད་དུས་ཚོད་མི་འདུག་ར་བ། དེ་ཡིན་དུས་རྒྱ་ཆེའི་མང་ཚོགས་ལ་ག་རེ་ཞུ་ཡ་ཡིན་ཟེར་ན། བསམ་བློ་ཡག་པོ་ཞིག་བཏང་སྟེ་སྤྱི་དང་སྒེར་གཉིས་ཀྱི་དབྱེ་བ་ཤེས་པའི་ཐོག་ནས་ཡག་པོ་ཞིག་གདམ་ཤོག་ཨ་ཟེར་ལབ་ཡིན། དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ང་ཚོ་ད་དུས་ཚོད་ཞེ་དྲག་མི་འདུག་མང་ཚོགས་ལ་དྲི་བ་ཕུལ་གྱི་ཡིན་ར། དྲི་བ་གཉིས་ཤིག་ཕུལ་རོགས། དྲི་བ་གཉིས་ལས་མེད། ད་སུ་ཕུལ་ནས་དྲི་བ་དེ་ལྡབ་སྐྱོར་མ་རྒྱག་རོགས་གནང་། ངའི་དྲི་བ་འདི་བློ་བཟང་གྲགས་པ་ལགས་ལ་ཡིན་ར། ཨ་ནི་ང་རང་ཚོའི་སྲིད་སྐྱོང་གི་ཅིག་འོས་མི་ད་བཞེངས་མཁན་གཉིས་ད་ལྟ་མ་གཏོགས་ད་སྡིངས་ཆ་འདི་འདྲའི་མཉམ་དུ་བེད་སྤྱོད་བཏང་ནས་ཨ་ནི་འདི་འདྲའི་འདྲ་བོ་ད་གྲོས་གླེང་འདྲ་བོ་གནང་ཐུབ་མི་འདུག་ར། འདི་གནང་མ་ཐུབ་ཡ་གི་ད་རྒྱུ་རྐྱེན་ག་པར་ཐུག་བསྡད་ཡོད་རེད་ཞུ་ཡ་ཡིན། ད་ལྟ་ད་དངོས་གཞིའི་འོས་བསྡུ་སླེབས་འགྲོ་ཡོད་ར། ད་མ་འོངས་པ་ལ་ཨ་ནི་ཁོང་གཉིས་སྡིངས་ཆ་གཅིག་སྒང་ལ་ཕེབས་ནས་འོས་གཞི་གནང་ག་ད་གནང་ད་གྲོས་གླེང་འདི་ཡོང་གི་རེད་ཞུ་ཡ་ཡིན། གང་ཐུང་ཐུང་གསུང་རོགས་གནང་། དུས་ཚོད་མི་འདུག་གང་ཐུང་ཐུང་གསུང་རོགས་གནང་། གྲོགས་པོ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་ཏན་ཏན་ཨ་ནི་བགྲོ་གླེང་ཅིག་ཡོང་རེད་བསམ་འདུག་དེ་ང་ཡིད་ཆེས་ཡོད། གལ་སྲིད་སྲིད་སྐྱོང་ད་ལྟ་འོས་མི་གཉིས་ཀྱི་བགྲོ་གླེང་ཅིག་མ་ཚོགས་པ་ཡིན་ན་དེ་ངས་སྡིངས་ཆ་འདིའི་སྒང་ལ་ཞུ་ཡ་ཡིན། སྐབས་དེ་དུས་སྲིད་སྐྱོང་འོས་མི་གཉིས་ཀ་གིས་བོད་རྒྱ་ཆེའི་མི་མང་ལ་ཆེ་མཐོང་སྤྲད་ཡོད་མ་རེད། བོད་རྒྱ་ཆེའི་མི་མང་གི་མངོན་འདོད་ལ་ཨ་ནི་འགན་འཁུར་ཡོད་མ་རེད་ཅེས་ཞུ་ཡ་ཡིན། དེ་ནས་ཡིན་དུས་ཨ་ནི་ངེས་པར་དུ་ཨ་ནི་རྒྱ་ཆེའི་བོད་རིགས་ཨ་ནི་སྤུན་ཟླ་རྣམ་པ་གི་སྲིད་སྐྱོང་དེ་བྱེད་དགོས་ན་སྡིངས་ཆ་དེ་དགོས་རེད། བགྲོ་གླེང་དེ་ངེས་པར་ཚོགས་དགོས་རེད། དེ་ཚོགས་ཡ་ལ་ང་ཡིད་ཆེས་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ལྷ་རྒྱལ་རི་རྣམ་རྒྱལ་རོགས་ལ་ད་མཇུག་སྡོམ་སྐྱོན་རོགས་གནང་། ང་ཚོ་གི་དམངས་གཙོ་ཅིག་ཚགས་ཚུད་པོ་བྱུང་ཡ་ལ་ཤེས་དགོས་ག་རེ་གལ་ཆེན་པོ་ཤོད་ན་ག་རེ་ཟ། མི་མང་ངོས་ནས་འགན་འཁྱེར་གལ་ཆེན་པོ་ཆགས་ཡོད། འདི་ནང་བཞིན་རྐུབ་བཀྱག་རྩོད་མཁན་ཁོ་རང་ཚོའི་ངོས་ནས་འགན་འཁྱེར་གལ་ཆེན་པོ་ཆགས་འགྲོ་གི་འདུག་མི་མང་ངོས་ནས་འགན་ག་རེ་གལ་ཆེན་པོ་ཆགས་ཞུས་པ་ཡིན་ན། འོས་ལངས་མཁན་ཁོ་རང་ཚོ་གི་ག་རེ་ཟ་ད་དོན་མེད་ཀྱི་ཕར་ཚུར་སྐྱོན་བཙུགས་ཡས་དང་སྐད་ཆ་འདི་མ་བལྟ་བ་ཞིག་རྒྱབ་ལོགས་ཀྱི་རྒྱབ་ལྗོངས་ཀྱི་ཁོ་རང་གི་ལས་ཀ་ག་རེ་བྱས་ཤག་འཇོན་པ་དེ་འཇོན་པ་མི་འདུག་བས། འདི་མ་གཏོགས་ག་རེ་ཟ་དོན་མེད་སྐྱོན་འཛུགས་བྱས་དེ་ཚོ་ང་ཆོ་ཞེ་དྲག་མཐོང་གི་མི་འདུག་རེད་བ། འདི་ནང་བཞིན་ག་རེ་ཟ་སྒང་ལ་ཡ་འགན་འཁྱེར་མཁན་ཁོ་རང་ཚོ་ཡིན་ནའི་བགྲོ་གླེང་དེ་ཚོ་འཛུལ་ཞུགས་གནང་དགོས་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ལྟ་བར་དུ་ངས་དོ་སྣང་ག་རེ་བྱུང་ཞུས་པ་ཡིན་ན། ང་ཚོ་སྤྱི་འཐུས་ནང་ལོགས་ལ་ཡ་ང་ཚོ་བགྲོ་གླེང་དེ་འདྲ་ལ་ཤོག་ལབ་རེད་དེ། ཡིན་པ་ནི་མང་པོ་ཞིག་ཕེབས་ཀྱི་མི་འདུག་ངས་བྱས་ཙང་དེ་ཚོ་ངས་འགན་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་འདྲ་བོ་ཡིན་པ་ནས་ད་ལན་རྒྱག་ཐུབ་ནས་མ་ཐུབ་ནས་རེད། མི་མང་མདུན་སླེབས་བྱས་ངའི་བསམ་ཚུལ་ག་རེ་ཡིན་པ་ཅིག་གསལ་པོ་བཤད་དེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ང་རང་འགན་ཆགས་ཀྱི་ཡོད། དེ་ནང་བཞིན་མི་མང་ངོས་ནས་འགན་འཁྱེར་ཏེ་དངོས་གནས་དཔྱད་ཞིབ་ཡག་པོ་བྱས་བྱས་དེ་འཇོན་པ་དེ་འཇོན་པ་མི་འདུག་བས། འོས་པ་དེ་འོས་པ་མི་འདུག་བས། དེའི་ཐོག་ལ་དཔྱད་ཞིབ་གནང་ཡ་ང་ཚོ་དམངས་གཙོ་ཡང་དག་པ་ཅིག་བཟོ་ཡ་ཡིན་པ་ན་གལ་ཆེན་པོ་ཞེ་པོ་ཆགས་ཀྱི་རེད་བསམ་གྱི་འདུག་ག་ཅི་ཞུས་ན་ང་ཚོ་དམངས་གཙོ་འཛམ་གླིང་ནང་གཟིགས་པ་ཡིན་ན་དམངས་གཙོ་ཆེད་དུ་དམག་འཁྲུག་མང་པོ་བྱུང་རེད། དཀའ་ལས་མང་པོ་བྱུང་རེད། ང་ཚོ་ཡིན་ན་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་གསོལ་གནང་བའི་དམངས་གཙོ་རང་ཆགས་འགྲོ་གི་འདུག་བྱས་ཙང་འདི་ཡང་དག་པ་ཡག་པོ་ཞིག་བེད་སྤྱོད་གཏང་དགོས་ཡ་དེ་ང་ཚོ་ཏན་ཏན་གལ་ཆེན་པོ་ཆགས་འགྲོ་གི་རེད་བསམ་གྱི། ལགས་སོ། དེ་རིང་ང་ཚོ་ད་དུས་ཚོད་རྐྱེན་པས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ལས་རིམ་མཇུག་སྒྲིལ་མ་ཞུས་གོང་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡང་ངེད་ཀྱི་ད་ཐུན་མོང་གི་དྲི་བ་ཅིག་ཡོད། འདི་སྙན་ཐར་ལགས་ནས་མར་གསུང་རོགས་གནང་ཞུ་གི་ཡིན་རེད་བ། ཐོག་མ་དེ་ངའི་དྲི་བ་དེ་ག་རེ་ཡིན་ཞུས་པ་ཡིན། ད་ལྟ་བར་དུ་ད་སྤྱི་འཐུས་བཞེངས་མཁན་ཡིན་ནའི་རེད། སྲིད་སྐྱོང་བཞེངས་མཁན་ཡིན་ནའི་ཚང་མ་ལོག་གིས་ངས་འདི་བྱེད་ཀྱི་ཡིན། ངས་ཕ་གི་བྱེད་ཀྱི་ཡིན་གསུང་གི་འདུག་ཁྱེད་རང་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན་ག་རེ་གནང་གི་མིན་གསུང་ཡ་ཡིན་པ་ད། གལ་སྲིད་ང་སྤྱི་འཐུས་ཆགས་པ་ཡིན་ན་ངས་ཆོལ་ཁ་གི་ཕྱོགས་ཞེན་རྩ་བ་ཉིད་ནས་བྱེད་ཀྱི་མིན། ཚེ་སྒྲོལ་མ་ལགས་གསུང་རོགས་གནང་། སྐར་ཆ་30་མ་ཞིག་མེད། གང་ཐུབ་ཐུབ། ང་ཡི་ད་ག་རང་ཡིན། རྡོག་རྩ་གཅིག་སྒྲིལ་ཐོག་ནས་ལས་ཀ་བྱེད་ཡ་ཡིན། ཨ་ནི་ཆོལ་ཁ་ཆོས་ལུགས་ཐོག་ནས་མ་ཡིན་པ་བྱས། མདོ་སྟོད་མདོ་སྨད་དབུས་གཙང་ཚང་མ་གཅིག་ཏུ་སྒྲིལ་ཡ་གི་ཨ་ནི་ང་རང་སྨོན་ལམ་དང་ཨ་ནི་རེ་བ་ཡོད། ངས་ག་རེ་ཞུ་ཡ་ཡིན་ཟེར་ན། དུས་ནམ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་དོན་དང་འགལ་བ་གི་བྱ་བ་ཅིག་རྩ་བ་ཉིད་བྱས་མེད་གསུངས་ཡ་ཡིན། ཞུ་ཡ་ཡིན། ང་ཡི་དེ་འདྲ་ཡིན། ད་ཅིག་བོད་མི་གི་གཅིག་སྒྲིལ་གཏོར་ཡ་དང་། ཨ་ནི་ཅིག་སྤྱི་འཐུས་ནང་སླེབས་ནས་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་བཟོ་ཡ་བཟོ་གི་མེད། ཨ་ནི་མ་འོངས་པ་ལ་ད་ཅིག་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་ཐོག་ནས་བོད་མིའི་སྒྲིག་འཛུགས་དེ་སྔར་ལས་སྲ་བརྟན་ཡོང་ཡ་གི་འབད་བརྩོན་ཞུ་གི་ཡིན་ལ་ཞུ་ཡ་ཡིན། ང་སྤྱི་འཐུས་ལ་ཡ་ཐོབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་བཀའ་དང་མ་འགལ་བ་དང་དགོངས་པ་མ་དཀྲུག་ཡ་གི་དམ་བཅའ་བརྟན་པོ་ཡོད་ཅེས་ཞུ་ཡ་དང་། དེ་དང་ཆབས་ཅིག་ཨ་ནི་ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་ཐོག་ནས་བོད་མི་སྤྱི་ཡོངས་ཀྱི་མངོན་འདོད་སྒྲུབ་ཐུབ་པའི་གི་ལས་ཀ་ཧུར་ཐག་པ་ཐག་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ང་ཡིན་ན་གང་ལྟར་འདི་འདྲ་བཙན་བྱོལ་སྤྱི་ཚོགས་ཀྱི་འདི་འདྲ་ཆབ་སྲིད་ཀྱི་སྒྲོམ་གཞི་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་གི་ཆབ་སྲིད་ཀྱི་སྒྲོམ་གཞི་ཅིག་ཡོད་རེད་བ། དེའི་འཐོར་བཤིག་འགྲོ་ཡག་གི་ཕྱོགས་ལ་ག་དུས་ཡིན་ན་སྐར་ཆ་གཅིག་བསམ་བློ་བཏང་མ་མྱོང་ལ། ད་ལྟ་ཡིན་ན་འདི་གི་ཐོག་ལ་འབད་བརྩོན་བྱེད་ཡག་དང་། ལྷག་པར་དུ་གྲོས་ཚོགས་ནང་ལ་ང་ཚོ་ཕྱོགས་སྒྲིལ་གྱི་ད་ལྟ་གཤིས་ཀ་ཏོག་ཙམ་སླེབས་བསྡད་ཀྱི་ཡོད་ང་མཐོང་གི་ཡོད་རེད་བ། བྱས་ཙང་དེ་ཡིན་ཙང་ཕྱོགས་སྒྲིལ་གྱི་གཤིས་ཀ་ཐོག་ལ་ཕྱོགས་སྒྲིལ་ཡང་ན་གང་ཟག་བྱེ་བྲག་པ་ཡང་ན་ཚོགས་པ་བྱེ་བྲག་པ་དེ་འདྲའི་ཅིག་གི་འོག་ལ་འགྲོ་མི་དགོས། རང་ཉིད་ཀྱི་ལྟ་ཚུལ་ཅིག་གི་ཐོག་ནས་མཐའ་གཅིག་ཏུ་འགྲོ་ཡག་མ་གཏོགས་ཕྱོགས་སྒྲིལ་ལ་མ་འགྲོ་ཡག་གི་དམ་བཅའ་ཡོད་ཞུ་ཡ་ཡིན། སྐྱབས་མགོན་རིན་པོ་ཆེ་བཀའ་ཅི་གསུང་སྒྲུབ་པའི་ཐོག་ལ་ཡང་བོད་པའི་གི་བདེ་སྡུག་ནམ་ཡང་བརྗེད་ཀྱི་མེད་ཞུ་ཡ་ཡིན། ང་གལ་ཏེ་སྤྱི་འཐུས་ཆགས་པ་ཡིན་ན་ངས་ལས་ཀ་ག་རེ་བྱེད་ཡོད་དེ་ཁ་རི་ཁ་ཐུག་དང་དྲང་པོ་དྲང་བཞག་བྱས། དེ་མ་གཏོགས་ཨ་ནི་ག་རེ་ཟ་སོ་སོའི་གི་ཆོལ་ཁ་ཆོས་ལུགས་སྐོར་ལ་སྐད་བཤད་དང་ཨ་ནི་སོ་སོའི་སྒེར་དོན་གྱི་གནས་ཚུལ་ལ་ཡང་དེའི་སྐོར་ལ་ང་རྩ་བ་ཉིད་ནས་བྱེད་ཀྱི་མེད་ཞེས་བྱས་དམ་བཅའ་ཞུ་གི་ཡིན། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལོ་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པར་ངས་ང་གོ་སྒྲིག་ཚོགས་ཆུང་ཐུན་མོང་གི་ཚབ་ཞུས་ཏེ་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ད་ག་ནང་བཞིན་ལས་རིམ་འདིའི་ཐོག་མཉམ་ཞུགས་གནང་མཁན་མང་ཚོགས་ཚོ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་དང་མཐའ་མ་དེ་ལ་ཡ་ང་ཚོ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་འགན་འཛིན་བསྟན་འཛིན་དཔལ་སྒྲོན་ལགས་ནས་མཇུག་བསྡོམས་གསུང་བཤད་ཞིག་གནང་རོགས་གནང་ཞུ་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངེད་ཀྱིས་ཚིག་ཁ་ཤས་ཞུ་ཡ་ཡོད། འདི་སྤྱིར་བཏང་ནས་ད་ལྟ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་དང་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གཉིས་ཀྱིས་ཨ་ནི་ཐུན་མོང་གི་ཐོག་ནས་ཨ་ནི་ང་ཚོ་ད་རྩ་བའི་ཆ་ནས་ང་ཚོ་ད་འདས་པའི་ཟླ་བ་གཉིས་གོང་ནས་ང་ཚོའི་ལས་རིམ་ཁག་གཉིས་བང་བསྒྲིགས་ཡོད་རེད་བ། ལས་རིམ་གཅིག་དེ་ང་ཚོ་སྲིད་སྐྱོང་གི་བགྲོ་གླེང་ཞིག་བང་འཆར་གཞི་བྱས་པ་ཡིན། ད་ག་ནང་བཞིན་ང་ཚོའི་སྤྱི་འཐུས་འོས་མི་གསར་པའི་བར་གྱི་བགྲོ་གླེང་འདི་ང་ཚོས་དེ་སྔ་ནས་ང་ཚོས་འཆར་གཞི་བྱས་པ་ཞིག་ཡིན། ད་ཡིན་ནའི་ང་ཚོའི་སྲིད་སྐྱོང་འོས་མི་རྣམ་པ་གཉིས་ཀ་ལ་ང་ཚོས་ཐེངས་མང་པོ་ཡ་དངོས་སུ་བཅར་ཡིན། ཡིག་འབྲེལ་བརྒྱུད་ནས་འབྲེལ་ལམ་ཞུས་ཡིན་ཏེ། ད་མཐའ་མ་ཁ་སང་ལོ་གསར་གོང་དེ་ལ་ནི་ད་ལྟའི་ང་ཚོ་སྲིད་སྐྱོང་ལས་ཐོག་མཆོག་གིས་ནི་ད་ལྟ་མཛད་འཕྲིན་རྐྱེན་པས་ནི་ཁོམ་ཡས་མི་འདུག་ཟེར་ནས་ང་ཚོ་ལ་འདུག་སེ་ལན་གསལ་གནང་སོང་། ཁོ་རང་གིས་རྩ་བའི་ཆ་ནས་ང་ཚོ་ཚོགས་པ་གཞན་དག་ཁག་ཅིག་དང་མཉམ་འབྲེལ་བྱས་ན་ག་འདྲས་འདུག་ཟེར་ནས་གསུངས་ཏེ། ཡིན་ནའི་ནི་ང་ཚོ་གསར་འགྱུར་བརྒྱུད་ལམ་ཅིག་ཆགས་ཀྱི་ཡོད་རེད། ཆབ་སྲིད་ཚོགས་པ་ཞིག་དང་མཉམ་འབྲེལ་བྱས་པ་ཡིན་ན་ང་ཚོའི་ཚོགས་པའི་གི་དགོས་དམིགས་དང་ཐོག་ནས་གང་ཅིའི་ཐོག་ནས་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ཡིན་པ་ཡིན་ན་ཉམས་ཞིབ་ཀྱི་ཚོགས་པ་ཅིག་རེད། ཆབ་སྲིད་ཚོགས་པ་ཅིག་མ་རེད། བྱས་ཙང་ང་ཚོ་སྲིད་སྐྱོང་གི་བགྲོ་གླེང་འདི་ང་ཚོ་གོ་སྒྲིག་ཞུ་ཐུབ་མ་སོང་། འདི་སྡིངས་ཆ་འདིའི་ཐོག་ནས་ང་ཚོས་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ངས་གསལ་བཤད་ཞུས་པ་ཡིན་ན་དྲན་སོང་ར། ད་ག་ནང་བཞིན་ད་ལྟ་ང་ཚོ་སྤྱི་འཐུས་ཀྱི་བགྲོ་གླེང་འདིའི་ནང་ལོགས་ལ་ཡ། ང་ཚོའི་ད་ད་གིན་གོང་ལ་དབང་གྲགས་ལགས་ཀྱིས་གསུང་བཤད་ངོ་སྤྲོད་གནང་པའི་སྐབས་ལ་གསུངས་རེད། ང་ཚོ་ཆོལ་ཁ་རེ་རེ་བྱས་ནས་སྔོན་འགྲོའི་འོས་མི་གཞིར་བཟུང་གསར་དུ་བཞེངས་མཁན་གྱི་ད་མི་གསུམ་གསུམ་ལ་ང་ཚོས་ཡ་བཅར་བ་ཡིན། ཨ་ནི་མང་པོ་ཅིག་གིས་ང་ཚོ་ལ་ད་སྤྱིར་བཏང་ནས་སྤྱི་འཐུས་བཞེངས་མཁན་ད་མི་100་ལས་ལྷག་ག་འདུག་ར། ད་ཡིན་ནའི་བགྲོ་གླེང་ལ་ཕེབས་རོགས་བྱེད་ཟེར་ནས་གདན་འདྲེན་ཞུས་པའི་སྐབས་ལ་མང་པོ་ཅིག་གིས་མར་ཕྱིར་འཐེན་གནང་སོང་། ད་རྒྱུ་མཚན་མང་པོ་ཅིག་བགྲངས་གནང་གི་འདུག་སྟེ། ཧ་ལམ་མང་པོ་ཅིག་གིས་ང་ཚོ་མར་ཕྱིར་འཐེན་གནང་སོང་། བྱས་ཙང་ངས་དེ་རིང་གི་ཨ་ནི་དུས་ཚིགས་འདིའི་ཐོག་ནས་ཨ་ནི་དེ་རིང་གི་བགྲོ་གླེང་འདིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་ང་ཚོ་དེ་སྤྱི་འཐུས་གསར་དུ་བཞེངས་མཁན་བརྒྱད་ཡོད། རྣམ་པ་ཚོ་བརྒྱད་ཀ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོ་དེ་ཕེབས་པ་འདི་ང་ཚོའི་གི་ད་ཅིག་ཁ་ཤོག་རེད། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དེ་ད་ཅིག་ཁ་ཤོག་རེད། ད་བསྔགས་བརྗོད་ཡོད་ཟེར་ནས་འདི་ཞུ་ཡ་ཡིན། འདིའི་ཐོག་ནས་ནི་ལྷག་པར་དུ་དེ་རིང་གི་ནི་བགྲོ་གླེང་འདིའི་ཐོག་ལ་ནི་མཉམ་ཞུགས་གནང་མཁན་ཨ་ནི་གཙོ་བོ་ཅིག་ང་ཚོ་ད་ལྟ་ལྡི་ལི་ལ་སློབ་སྦྱོང་འགྲིམ་བཞིན་པའི་སློབ་ཕྲུག་རྣམ་པ། རྣམ་པ་ཚོ་འདིར་ཕེབས་ནས་བགྲོ་གླེང་འདིའི་ཐོག་ལ་ནི་མཉམ་ཞུགས་ད་ལྷུག་པོ་ཞེ་དྲག་གནང་སོང་། རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་ཆབས་ཅིག་ཨ་ནི་མཚམས་འདི་ནས་ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནི་ཡ་གདན་འདྲེན་ཞུས་བྱས་ཨ་ནི་དེ་རིང་གི་ཨ་ནི་བགྲོ་གླེང་འདིའི་ནང་ལྷན་ཞུགས་གནང་མཁན་ཆ་ཚང་ལ་ཡ་ཨ་ནི་ཐུགས་རྗེ་ལེགས་འབུལ་ཞིག་ཕུལ་རོགས་ཞེས་ཞུ་གི་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན།